ཅིག་འདན་མ་མི་མི་འདྲ་མང་པོ་ཡོད་རེད་ད། ངོ་མ་བསོད་ནམས་ཡག་པོ་གཏོང་ཤེས་ན་ད་གོང་དུ་དམ་ཚིག་པ་དང་ཡེ་ཤེས་པ་དེ་ཚང་མ་དེ་ད་རེས་དེ་འདྲ་བྱས་ནས་སྐམ་ཚར་དུས། ད་འདི་འོག་ནས་དམ་རྒྱ་ཆོས་རྒྱ་ལས་རྒྱ་སྐུ་ཕྱག་རྒྱ་ཆེན་པོ་ཟེར་ནས་ད་ཕྱག་རྒྱ་བཞི་འོང་ཚུལ། ད་དེའི་ཕྱག་རྒྱ་བཞི་པོ་དེ་གི་རང་གི་སྒོམ་སྡོད་རྒྱུ་གི་དམ་ཚིག་པ་དེ་དང་། དེ་ནས་ཡེ་ཤེས་པ་གཉིས་པོ་དེ་དབྱེར་མེད་རོ་གཅིག་ཏུ་ཕར་བསྲེས། བསྲེས་ནས་ད་གཏན་ནས་ཁ་འབྲལ་མི་ཆོག་པའི་སྒོ་ནས་རྒྱས་བཏབ་དགོས་པ་རེད། དེ་རྒྱས་འདེབས་བཞི་ལ་དེ་འདི་ཕྱག་རྒྱ་བཞི་ཟེར་གྱི་དེ་འོང་གི་ཡོད་པ་དེ་འདྲའི་ཅིག་རེད་འདུག་ཕྱག་རྒྱ་བཞི། ད་ཕྱག་རྒྱ་བཞི་དེ་ལ་གཞི་ཡི་ཕྱག་རྒྱ་བཞི། ལམ་གྱི་ཕྱག་རྒྱ་བཞི། འབྲས་བུའི་ཕྱག་རྒྱ་བཞི་ཟེར་ནས་དེ་གཞི་ལམ་འབྲས་གསུམ་གྱི་སྟེང་ནས་དབྱེ་བ་ཕྱེ་ན་དེ་རིགས་བཞི་ཡོད་རེད། གཞི་ཡི་ཕྱག་རྒྱ་བཞི་ཟེར་གྱི་དེ་ག་རེ་རེད་ཟེར་ན། ད་འདི་ཡོ་ག་གི་ལུགས་ལྟར་དུ་བྱས་ནས་ང་ཚོ་གོ་བ་ལེན་དགོས་ཟིན་འདུག་ད་རྣལ་འབྱོར་བླ་མེད་ཀྱི་ལུགས་ལ་ཡང་རེད་དང་ཏོག་ཙམ་གོ་བ་མི་འདྲ་བ་མང་པོ་འོང་སྲིད་འདུག་དེ་ཡོ་ག་དང་རྣལ་འབྱོར་གྱི་བརྒྱུད་ལུགས་ལྟར་དུ་བྱས་ནས་འགྲོ་དུས། གཞི་ཡི་ཕྱག་རྒྱ་བཞི་ཟེར་འོང་དུས། གཞི་ཡི་དམ་རྒྱ། གཞི་ཡི་ཆོས་རྒྱ། གཞི་ཡི་ལས་རྒྱ། གཞི་ཕྱག་རྒྱ་ཆེན་པོ་ཟེར་ད་བཞི་འོང་ཚུལ་ཡོད་རེད། དེ་ནས་གཞི་ཡི་དམ་རྒྱ་ཟེར་གྱི་དེ་ག་རེ་རེད་ཟེར་ན། རང་གི་སེམས་དེ་རེད། ད་རང་གི་སེམས་དེ་ལ་གཞི་ཡི་དམ་རྒྱ་ཟེར་སྲོལ་ཡོད་རེད། དེ་ནས་རང་གི་ངག་དེ་ལ་གཞི་ཡི་ཆོས་རྒྱ་ཟེར་སྲོལ་ཡོད་རེད། རང་གི་ལུས་དང་ངག་གཉིས་ཀྱི་བྱ་བ་དང་སྤྱོད་པ་ཅིག་ཡོད་རེད་ལ། དེ་ལ་གཞི་ཡི་ལས་རྒྱ་ཟེར་སྲོལ་ཡོད་རེད། དེ་ནས་ང་རང་གི་ད་ལྟ་ལུས་ཧྲིལ་བོ་འདྲ་པོ་དེ་ལ་གཞི་ཕྱག་རྒྱ་ཆེན་པོ་གསུངས་སྲོལ་ཡོད་རེད། གཞི་ཕྱག་རྒྱ་ཆེན་པོ། དེ་ཡིན་དུས་ལ་མདོ་རྡོག་རྡོག་བཤད་ན་གཞི་ཡི་ཕྱག་རྒྱ་བཞི་དེ་རང་གི་ལུས་དང་གཅིག་ངག་དང་གཉིས། སེམས་དང་གསུམ། དེ་ནི་ལུས་ངག་ཡིད་གསུམ་གྱི་བྱ་སྤྱོད་དུ་བྱས་ཏེ་དེ་བཞི་པོ་དེ་ལ་གཞི་གི་ཕྱག་རྒྱ་བཞི་ཟེར་འོང་དུས། དེ་ནི་གཞི་ཡི་ཕྱག་རྒྱ་བཞི་པོ་དེ་ལས་གསུངས་ཟིན་ཏོ། ལམ་གྱི་ཕྱག་རྒྱ་བཞི་ཟེར་འོང་དུས། རྣམ་པར་ཐར་པའི་སྒོ་སྟོང་པ་ཉིད་རྟོགས་པའི་ལམ་དང་གཅིག་རྣམ་པར་ཐར་པའི་སྒོ་མཚན་མ་མེད་པར་རྟོགས་པའི་ལམ་དང་གཉིས། རྣམ་པར་ཐར་པའི་སྒོ་སྨོན་པ་མེད་པར་རྟོགས་པའི་ལམ་དང་གསུམ། རྣམ་པར་ཐར་པའི་སྒོ་མངོན་པར་འདུ་བྱེད་པ་མེད་པར་རྟོགས་པའི་ལམ་དུ་བྱས་ཏེ་དེ་བཞི་པོ་དེ་ལ་ལམ་གྱི་ཕྱག་རྒྱ་ཆེན་པོ་བཞི་གསུངས་སུ་ཡོད་རེད་ད། དོན་དག་ཆོས་ཐམས་ཅད་སྟོང་པ་ཉིད་རྟོགས་པའི་གི་མངོན་རྟོགས། དེ་ནི་འབྲས་བུ་ལ་མཚན་མ་མེད་པར་རྟོགས་པའི་མངོན་རྟོགས། དེ་ནི་མ་རེད། རྒྱུ་ལ་མཚན་མ་མེད་པར་རྟོགས་པའི་མངོན་རྟོགས། འབྲས་བུ་ལ་སྨོན་པར་བྱ་བའི་གི་ཡུལ་རང་གི་ངོ་བོ་མ་གྲུབ་པར་རྟོགས་པའི་གི་མངོན་རྟོགས། ལམ་ལ་དེ་ནི་བསྒོམ་པར་བྱ་བའི་རང་བཞིན་མ་གྲུབ་པར་རྟོགས་པའི་མངོན་རྟོགས་རེད་ཅེས་དེ་བཞི་པོ་དེ་རེད་དེ་ཡོད་རེད་ད། མདོར་བསྡུས་བྱས་ན། དེ་ཡིན་དུས་གཞི་སྟོང་པ་ཉིད་རྟོགས་པ། རྒྱུ་མཚན་མ་མེད་པར་རྟོགས་པ། ལམ་མ་རེད། འབྲས་བུ་སྨོན་པ་མེད་པར་རྟོགས་པ། ལམ་མངོན་པར་འདུ་བྱ་བ་མེད་པར་རྟོགས་པའི་གི་རྣལ་འབྱོར་བཞི་ཡོད་རེད། དེའི་རྣལ་འབྱོར་བཞི་པོ་དེ་ད་ལམ་གྱི་གནད་འགག་ཆེ་དེ་ནི་ཕྱག་རྒྱ་ཆེན་པོ་བཞི་ཟེར་དེ་རེད། ད་འབྲས་བུ་གི་ཕྱག་རྒྱ་བཞི་ཟེར་དེ་ག་རེ་རེད་གསུངས་སུ་ཡོད་རེད་ཟེར་ན། སངས་རྒྱས་ཀྱི་སྐུ་དེ་སྐུ་ལུས་དེ་ལ་ད་སྐུ་ཕྱག་རྒྱ་ཆེན་པོ་གསུངས་སུ་ཡོད་རེད། གསུང་དེ་ལ་གསུང་ཡན་ལག་60་ལ་སོགས་པ་སངས་རྒྱས་ཀྱི་གསུང་དེ་ལ་ད་གསུང་ཆོས་ཀྱི་རྒྱ་ཟེར། གསུང་ཆོས་རྒྱ་ཟེར་གསུངས་སུ་ཡོད་རེད། དེ་ནས་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་དེ་ལ་ཐུགས་དམ་རྒྱ་ཟེར་གསུངས་སུ་ཡོད་རེད། ད་སྐུ་གསུང་ཐུགས་གསུམ་གྱི་མཛད་སྤྱོད་དེ་ལ་དེ་ནས་མཛད་པ་ལས་ཀྱི་ཕྱག་རྒྱ་ཟེར་གསུངས་སུ་ཡོད་རེད་ད། དེ་ཡིན་ཙང་དུས། སངས་རྒྱས་ཀྱི་སྐུ་གསུང་ཐུགས་མཛད་པ་འཕྲིན་ལས་དང་བཅས་ཏེ་དེ་བཞི་པོ་དེ་ལ་མདོར་བསྡུས་བྱས་ན་འབྲས་བུའི་ཕྱག་རྒྱ་བཞི་ཟེར། དེ་ནི་ལམ་གྱི་གནས་སྐབས་སུ་གཞི་སྟོང་པ་ཉིད། རྒྱུ་མཚན་མ་མེད་པ། འབྲས་བུ་སྨོན་པ་མེད་པ། ལམ་མངོན་པར་འདུ་བྱ་བ་མེད་པ་རྟོགས་པའི་ཏིང་ངེ་འཛིན་བཞི་པོ་དེ་ལ་ལམ་ཕྱག་རྒྱ་བཞི་ཟེར། དེ་ནས་གཞིའི་གནས་སྐབས་ཀྱི་ད་ལྟ་ང་ཚོའི་གི་རྒྱུད་ཀྱི་གཞི་འཁོར་བའི་གནས་སྐབས་ཀྱི་གང་ཟག་སེམས་ཅན་རྣམས་ཀྱི་རྒྱུད་ཀྱི་ལུས་དང་ངག་དང་ཡིད་དང་ལུས་ངག་ཡིད་གསུམ་གྱི་སྤྱོད་པ་རེ་བྱས་ཏེ་དེ་བཞི་པོ་དེ་ལ་དེ་ནས་གཞིའི་ཕྱག་རྒྱ་བཞི་ཟེར་ཏེ་དེ་གསུངས་སུ་ཡོད་རེད། ད་ཕྱག་རྒྱ་བཞི་གི་རྒྱས་འདེབས་འོང་དུས་དེ་ན་ལ་ག་རེ་བྱས་ནས་རྒྱས་འདེབས་རྒྱུ་རེད་ཟེར་ན། གཞིའི་ཕྱག་རྒྱ་བཞི་པོ་དེ་ལ་ལམ་གྱི་ཕྱག་རྒྱ་བཞི་པོ་དེའི་སྟོབས་ཀྱིས་འབྲས་བུའི་ཕྱག་རྒྱ་བཞི་པོ་དེ་རྒྱས་བཏབ་པའི་སྒོ་ནས་དེ་ནི་གཞིའི་ཕྱག་རྒྱ་བཞི་གི་སྟེང་དུ་འབྲས་བུའི་ཕྱག་རྒྱ་བཞི་པོ་དེ་འགྲུབ་པར་བྱེད་པ། དེ་ལྟ་བུ་ཅིག་བྱེད་པ་དེ་ལ་ད་ནི་ཕྱག་རྒྱ་བཞི་གི་རྒྱས་བཏབ་ཟེར་ན་ད་དེ་རེད་དེ་ཡོད་རེད་ད། ད་གཞིའི་ཕྱག་རྒྱ་བཞི་ལ་འབྲས་བུའི་ཕྱག་རྒྱ་བཞི་གི་རྒྱས་འདེབས་ཟེར་དེ་ཅི་འདྲ་ཅིག་རེད། དཔེར་ན་ད་རེས་སྐུ་རིམ་རྣམ་པར་སྣང་མཛད་གང་ཡག་ག་ཟེར་ན། ང་རང་གི་ལུས་དེ་བཅོམ་ལྡན་འདས་སྐུ་རིམ་རྣམ་པར་སྣང་མཛད་ཀྱི་སྐུ་ཡི་ངོ་བོ་ལ་སྒོམ་དགོས་ཡོད་པ། དེ་ཡིན་དུས་གཞི་ཡི་ཕྱག་རྒྱ་འབྲས་བུ་སྐུ་ཕྱག་རྒྱ་ཆེན་པོའི་ངོ་བོ་ལ་སྒོམ་སོང་བ་ཡིན་དུས་ད་དེ་ཡི་སྟེང་དུ་ལམ་གྱི་རྒྱས་ཅིག་འདེབས་འོང་དུས་དེ་ཅིག་རེད། ང་རང་གི་གསུང་མ་རེད། ང་རང་གི་ངག་དེ་བཅོམ་ལྡན་འདས་སྐུ་རིམ་རྣམ་པར་སྣང་མཛད་ཀྱི་གསུང་དབྱངས་ཡན་ལག་60་གི་ངོ་བོ་ལ་སྒོམ་དགོས་ཡོད་པ། དེ་ཡིན་དུས་དེ་ནས་གཞི་ད་ལྟ་ཆོས་རྒྱ་དེ་ད་ལྟ་འབྲས་བུའི་ཆོས་རྒྱ་གི་ངོ་བོ་ལ་སྒོམ་ན་ད་དེ་དང་མི་འདྲ་བ་ཞིག་ཡོང་དུས་དེ་ཅིག་རེད། དེ་ནས་གཞིའི་སྐབས་སུ་ང་རང་གི་སེམས་དེ་བཅོམ་ལྡན་འདས་སྐུ་རིམ་རྣམ་པར་སྣང་མཛད་ཀྱི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་དངོས་ཀྱི་ངོ་བོ་ལ་ཡར་སྒོམ་འོང་དུས་ད་གཞི་ཡི་དམ་རྒྱ་དེ་ད་ལྟ་འབྲས་བུའི་དམ་རྒྱའི་ངོ་བོ་ལ་ཡར་སྒོམ་འོང་སྲིད་ཡོད་རེད། དེ་ཡིན་དུས་དེ་གཅིག་རེད། དེ་ནས་གཞི་ཡི་གནས་སྐབས་སུ་ང་ཚོ་གི་ལུས་ཀྱི་སྤྱོད་པ་ངག་གི་བྱ་བ་སེམས་ཀྱི་མཛད་སྤྱོད་འདྲ་མི་འདྲ་དེ་འདྲ་ཡོད་རེད། དེའི་ལུས་ངག་ཡིད་གཉིས་ཀྱི་བྱ་སྤྱོད་དེ་བཅོམ་ལྡན་འདས་སྐུ་རིམ་རྣམ་པར་སྣང་མཛད་ཀྱི་མཛད་པ་འཕྲིན་ལས་ཀྱི་ངོ་བོ་ལ་ཡར་སྒོམ་རྒྱས་བཏབ་འོང་སྲིད་ཡོད་རེད། དེ་དེ་རྒྱས་འོང་དུས་དོན་དག་དེ་ངའི་ལུས་ངག་ཡིད་གསུམ་བྱ་བ་དང་བཅས་པ་བཞི་པོ་དེ་བཅོམ་ལྡན་འདས་སྐུ་རིམ་རྣམ་པར་སྣང་མཛད་ཀྱི་སྐུ་གསུང་ཐུགས་མཛད་པ་འཕྲིན་ལས་དང་བཅས་པ་བཞི་གི་ངོ་བོ་ལ་ཡར་བཞུར་ནས་དེ་ནི་དེ་འགྲུབ་པར་བྱེད་པའམ་དེ་ལས་མི་འདྲ་བར་བྱེད་པ། ད་ཉག་ག་ཀ་ཡང་ག་བྱས་ན་དེ་བཞི་པོ་དེ་ལས་མི་འདྲ་བའི་སྒོ་ནས་དེ་ནི་རྒྱས་འདེབས་པ་དེ་ལ་ཕྱག་རྒྱ་བཞི་གི་རྒྱས་འདེབས་ཟེར་དུས་འོ་དེ་འདྲའི་བྱུང་ཟིན་འདུག་ཕྱག་རྒྱ་བཞི་གི་རྒྱས་འདེབས་ཟེར་དུས། ད་དེ་གི་ཕྱག་རྒྱ་དེ་ལ་འོག་ནས་ད་ལྟ་ཕྱག་རྒྱ་བཞི་བཤད་འོང་དུས་ཕྱག་རྒྱ་བཞི་དེ་ལ་དང་པོ་དམ་རྒྱ་ཞེས། གཉིས་པ་ཆོས་རྒྱ་ཞེས། གསུམ་པ་ལས་རྒྱ་ཞེས། བཞི་པ་སྐུ་ཕྱག་རྒྱ་ཆེན་པོ་ཞེས་འོང་དུས་དེ་ནི་ཕྱག་རྒྱ་བཞི། དེའི་ཕྱག་རྒྱ་བཞི་པོ་རེ་རེ་ལ་ཡང་ད་གཞི་བཅའ་བ་ལུས་ཀྱི་ཕྱག་རྒྱ་ཟེར་མི་གཅིག་ དེ་ནས་སྒོམ་པ་སེམས་ཀྱི་ཕྱག་རྒྱ་ཟེར་མི་གཅིག་བརྗོད་པ་ངག་གི་ཕྱག་རྒྱ་ཟེར་མི་གཅིག་དེ་བྱས་ཏེ་གསུམ་རེ་གསུམ་རེ་འོང་སྲོལ་ཡོད་རེད། ད་ཕྱག་རྒྱ་བཞི་པོ་རེ་རེ་ལ་གསུམ་རེ་གསུམ་རེ་འོང་སྲོལ་ཡོད་རེད། ཡིན་དུས་ད་དེ་གི་ནང་ནས་དང་པོ་ཕྱག་རྒྱ་བཞི་གི་རྒྱས་གདབ་པ་ཟེར་ཏེ་ད་གོ་དོན་དེ་འདྲ་བོ་ཅིག་རེད་འདུག་ད། དེ་ནས་ཕྱག་རྒྱ་བཞི་གི་རྒྱས་ཡག་པོ་བཏབ་ཐུབ་ན། ད་གཅིག་ན་ལྷ་དམ་ཚིག་པ་དང་ཡེ་ཤེས་པ་གཉིས་པོ་དེ་དབྱེར་མེད་ཀྱི་སྒོ་ནས་རྒྱས་ཡག་པོ་ཅིག་བཏབ་ཐུབ་ན། དེ་ནས་རང་གི་གསོལ་བ་བཏབ། སྨོན་ལམ་འདེབས། དངོས་གྲུབ་ཞུ། དེ་འདྲ་བྱས་ཡོང་དུས་དེ་ནས་མཆོག་གྲུབ་ཐུན་མོང་གི་དངོས་གྲུབ་མ་ལུས་པ་དེ་ཁོ་ཀ་བ་ཀ་བ་ལས་བདེ་བླག་ཏུ་སྩོལ་ཚུགས་པ་གི་དེ་ནས་དགེ་མཚན་ཆེན་པོ་ཡོད་གསུངས། དེ་ནས་གཅིག་དེ་རེད། གཉིས་པ་ད་ལྟ་རང་གི་ང་ཚོ་གཞི་འཁོར་བའི་གནས་སྐབས་ཀྱི་ལུས་ངག་ཡིད་གསུམ་བྱ་སྤྱོད་དུ་བཅས་པ་སྣང་བསྡད་པ་དེ་མ་འོངས་པ་ཡི་དམ་ལྷ་གི་སྐུ་གསུང་ཐུགས་མཛད་པ་འཕྲིན་ལས་དང་བཅས་པའི་ངོ་བོ་དེ་ཡང་བདེ་བླག་ཏུ་འགྲོ་ཐུབ་པ་དང་བདེ་བླག་ཏུ་དེའི་ངོ་བོ་ལ་ཡང་བཞུར་ཐུབ་པ་བྱེད་པ་ཡིན་དུས་དེའི་རྒྱུ་མཚན་གྱི་དགོས་པ་ཆེན་པོ་ཡོད་གསུངས། འོ་དེ་འདྲའི་གསུངས་འདུག་དེ་ནས་ཀ་བ་ལ་ང་ཚོ་གཙོ་བོ་ད་གོང་དུ་དམ་ཡེ་དབྱེར་མེད་བྱས་ནས་སྒོམ་དེ་འདྲའི་གནང་ཚར་དུས། ད་དེ་དམ་ཡེ་དབྱེར་མེད་ཀྱི་ལྷ་ལ་བརྟེན་ནས་དེ་ནས་དངོས་གྲུབ་ཞུ་བཟླས་པ་བྱེད། དེ་ནས་ཚེ་འདས་ཀྱི་དོན་དག་འདྲ་བོ་ཅིག་ལ་འདོན་ཁ་བྱས་ན། དེ་ལྟ་བུ་གི་དམ་ཡེ་དབྱེར་མེད་ཀྱི་ལྷ་གི་ང་རྒྱལ་དང་མ་འདྲ་བའི་སྒོ་ནས་ད་ཚེ་འདས་དེ་ཚོ་གི་ལུས་ངག་ཡིད་གསུམ་གྱི་སྡིག་སྒྲིབ་དེ་ཚོ་སྦྱོང་། ངན་སོང་གི་འཇིགས་པ་ལས་གྲོལ་ཐུབ་པ་བྱེད། གནས་སྐབས་འཁོར་བའི་བདེ་འབྲས་དེ་ཚོ་ལ་བཞག་དེ་ནས་མཐར་ཐུག་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་གི་གནས་སུ་བཀོད་ཐུབ་པའི་མཆོག་གྲུབ་ཐུན་མོང་གི་དངོས་གྲུབ་མང་པོ་ད་ང་ཚོ་ལེན་དགོས་རེད་ལ། ད་དེའི་དངོས་གྲུབ་དེ་ཚོ་ཚང་མ་ལེན་ས་དེ་ད་ལྟ་གོང་དུ་བསྒོམས་པའི་དམ་ཡེ་དབྱེར་མེད་ཀྱི་ལྷ་གི་དཀྱིལ་འཁོར་དེ་རེད་དེ་ཡོད། ད་དེའི་ལྷ་གི་དཀྱིལ་འཁོར་དེ་ནི་དེ་ལ་བརྟེན་ནས་ཚུར་ལེན་དགོས་པ་ཡིན་ན། དེ་ནི་ཕྱག་རྒྱ་བཞི་པོ་དེ་གི་རྒྱས་འདེབས་ཡག་པོ་ཅིག་བྱེད་མ་ཐུབ་ན། དེ་ནི་ང་རང་གི་སེམས་ཀྱི་སྒོམ་བསྡད་པ་གཅིག་པུ་གི་འོང་ཚུལ་ཡོད་མ་རེད། དེ་ཡིན་ཙང་ཕྱག་རྒྱ་བཞི་པོ་དེ་གི་རྒྱས་འདེབས་ཡག་པོ་ཅིག་དེ་ལ་སྔགས་ཕྱག་རྒྱ་ཏིང་ངེ་འཛིན་གསུམ་པོ་ཆ་ཚང་བ་ཅིག་བྱེད། དེ་ནི་དེ་གི་སྟེང་དུ་ལ་དམ་རྒྱ་བཏབ་པའི་ཁ་བྱས་ན་ལུས་ཀྱི་བྱ་བ་ངག་གི་བརྗོད་པ། དེ་ནི་སེམས་ཀྱི་བསམ་བློ་གཏོང་བ་གསུམ་ཀ་དེ་ཚང་བ། ཆོས་རྒྱ་བཏབ་པའི་ཁ་བྱས་ན་ལུས་ཀྱི་བྱ་བ་ངག་གི་བརྗོད་པ་སེམས་ཀྱི་བསམ་བློ་གཏོང་བ་གསུམ་ཀ་དེ་ཚང་བ། ལས་རྒྱ་ལ་དེ་གསུམ་ཀ་ཚང་བ། སྐུ་ཕྱག་རྒྱ་ཆེན་པོ་ལ་དེ་གསུམ་ཀ་ཚང་བ་བྱས་ནས་རྒྱ་བཞི་པོ་རེ་རེ་ལ་ད་ལུས་ངག་ཡིད་གསུམ་གྱི་སྔགས་ཕྱག་རྒྱ་ཏིང་ངེ་འཛིན་གསུམ་པོ་གསུམ་ཀ་དེ་ཆ་ཚང་པོ་གི་སྒོ་ནས་སྒོམ་དགོས་པ་དེ་འདྲ་ཅིག་ཡིན་གསུངས། འོ་དེ་འདྲ་གསུངས་འདུག་དེ་ཡིན་དུས་དེ་ནི་འདི་ནས་ཕྱག་རྒྱ་བཞི་ཟེར་གྱི་དེ་ཅུང་ཟད་གལ་ཆེ་བ་དེ་འདྲ་ཅིག་རེད། བདེ་དབང་ཆོས་འཕེལ་གྱིས་གསུངས་འདུག་ད་དེང་སང་རྒན་པ་དེ་ཚོ་གི་ཀུ་རེ་འདོན་ཡོང་དུས་ག་འདྲ་གསུངས་ཀྱི་འདུག་ཟེར་ན། དེ་ནས་མགོ་གི་སྲུང་འཁོར་འདོན་ཡོང་དུས་ད་ནི་ད་ཡེ་ཤེས་ཀ་བ་དེ་ལ་དཔེ་མེད་པ་གི་གདངས་དབྱངས་སྙན་པོ་དེ་འདྲ་བརྗོད་ནས་གསུངས་ཀྱི་འདུག་གསུངས། དེ་ནས་བུམ་པ་འདོན་ཡོང་དུས་ད་ནི་ཆོས་དབྱིངས་ཡེ་ཤེས་རྣམ་པར་དག་ཟེར་གྱི་དེ་ལ་གདངས་ཀྱི་ཕར་རྫིག་པོ་དེ་འདྲ་གནང་གི་འདུག་གསུངས། དེ་ནས་མ་ལུས་མ་གོང་འོག་གཉིས་འདྲ་ལས། དེ་ནས་རྡོ་རྗེ་སྟོད་རས་མ་འདྲ་ད་དེ་ཚོ་འདོན་ནས་དཔེ་མེད་དབྱངས་སྙན་པོ་དེ་ཚོ་གྱིས། དེ་ནས་ལག་པ་གི་ཕྱག་རྒྱ་འདྲ་མ་འདྲ་དེ་ཚོ་བྱས་ནས་ཕར་ཡུ་བ་དེ་ཚོ་གི་སྐད་འབྱིན་ཡོང་ག་བྱས་ན་ད་དཔེ་མེད་གཟི་བརྗིད་དང་ལྡན་པ་དེ་ལྟ་བུ་ཅིག་ཡིན་ས་རེད་བསམ་ནས། ཨེ་མ་ཧོ་སངས་རྒྱས་ཨེ་སངས་རྒྱས་ཨེ་མ་སངས་རྒྱས་མཛད་པ་ལ་ཟེར་གི་ཐུག་ས་རེད་བསམ་ས་རེད་ནས་དེ་འདྲ་ཤོད་དེ་རེད་གསུངས། ཡིན་ན་ཡང་ད་ངོ་མ་གི་གནད་འགག་ཆེ་ས་དེ་ནི་བརྩི་ཡོང་དུས་ཚང་མ་དེ་ནི་མགྱོགས་པ་དྲག་མོ་འདོན་རེད་འདུག་གསུངས། ད་མགྱོགས་པ་དྲག་མོ་འདོན། དཔེར་ན་ད་སྙིང་རྗེ་གི་ནང་ནས་ཡི་ག་བྱས་ན་ཡུལ་གི་གནད་འགག་ཆེ་བ་གཅིག་དེ་ད་ལྟ་ང་ཚོ་ཕྱག་རྒྱ་གི་སྐོར་དེ་རེད་དེ། ད་དེ་ཚོ་སྔགས་དེ་ཚོ་ཡིན་ན་དེ་མ་འདོན། ཕྱག་རྒྱ་དེ་ཚོ་དེ་མ་ཅིག་བྱ། དེ་ནས་སེམས་ཀྱི་བསམ་བློ་དེ་ཚོ་ཚང་མ་དེ་ཞིབ་ཚགས་པོ་དང་ཆ་ཚང་བ་བྱས་ནས་དེ་ནས་ཚུར་བསམ་བློ་བཏང་ཐུབ་དགོས་སུ་ཡོད་རེད། དེ་ནས་དེ་བཞིན་དུ་ལ་བུམ་པ་སྒྲུབ་པའི་སྐབས་ཡིན་ཁ་བྱས་ན་རྩ་ལྷ་37གྱི་རྣམ་པ་ཚོ་སྒོམ་འོང་དུས་དེ་ཚོ་ཞིབ་ཚགས་དགོས་སུ་ཡོད་རེད། དེ་ནས་འདུ་ཤེས་མཆོད་པའི་སྐབས་ཡིན་ཁ་བྱས་ན་ཀུ་རེ་གི་རས་རིས་ཀྱི་དཀྱིལ་འཁོར་གྱི་སྟེང་དུ་རྟེན་དང་བརྟེན་པར་བཅས་པའི་དཀྱིལ་འཁོར་གྱི་ལྷ་ཚོགས་ཚོ་སྒོམ་འོང་དུས་དེ་ཚོ་ཞིབ་ཚགས་དགོས་སུ་ཡོད་རེད། དེ་ནས་ལྷག་པར་དུ་ད་ལྟ་འདུ་ཤེས་མཆོད་པའི་ནང་གི་འཕྲིན་ལས་མ་གི་སྐབས་སུ་ལ་དེ་ནས་རྒྱ་བཞི་གི་རྒྱས་འདེབས་པའི་སྒོ་ནས་ད་འཕྲིན་ལས་ཀྱི་ལས་བྱ་བྱེད་འོང་དུས་དེ་གི་སྐབས་སུ་ལ་དཔེ་མེད་སེམས་ལུས་ངག་ཡིད་གསུམ་པ་གི་བསམ་བློ་ཞིབ་ཚགས་དང་འདོན་པ་དེ་དེ་མ་བྱས་ནས་དེ་ནས་ཞིབ་ཚགས་དྲག་མོ་དགོས་གསུངས་འདུག་ད་དེ་འདྲའི་མེད་ན་གདུང་རུས་སྙིང་རྗེ་དང་ལྡན་པ་ཅི་ཙམ་བྱས་ན་དེ་ནི་དེའི་འབྲས་བུ་ནི་དེ་ཁོ་ན་ཡིན་ནོ་ཟེར་ཁོང་རང་ཡང་ཡང་གསུངས་འདུག་དེ་ནང་བཞིན་ཡིན་དེ་ལ་ང་ཚོ་དེ་འདོན་པ་དེ་ཚོ་དེ་མ་བྱས་ནས་ད་དུས་ཚོད་ཀྱི་བྲེལ་བ་དྲག་མོ་མེད་ན་དེ་ནི་འདོན་པ་དེ་ཚོ་དེ་མ་བྱས་ནས་ཡག་པོ་བཀླག་རྒྱུ་དེ་ད་ཤིན་ཏུ་གལ་ཆེ་བ་དེ་འདྲ་ཅིག་ཡིན་ས་རེད། ཡང་ཅིག་ཉི་མ་རེ་རེ་དོ་ཁ་གཉིས་གསུམ་རེ་ཚར་ནས་འདོན་དགོས་ལེ་འདྲ། དེ་ནི་སྔ་རུ་འདོན་ལོང་ཡོད་ལ་ཕྱི་རུ་འདོན་ལོང་མེད་ལེ་འདྲ། ད་དུས་ཚོད་ལ་ཀ་རེ་འགའ་དེ་ནི་ལྟ་དགོས་པ་དེ་འདྲ་ཡོང་ཤེས་དོ་ཡོད་ཡོད་རེད་ལས། དེ་ནི་མཐའ་གཅིག་ཏུ་དེ་མ་བྱུང་བྱུང་བྱེད་དགོས་རེད་སེམས་ས་མ་རག་རེད་དེ། ཡིན་ན་ད་དཔེར་ན་དགོན་པ་སོ་སོ་གི་ད་སྒྲུབ་མཆོད་ཡག་པོ་ཚུགས་པའི་གི་སྐབས་འདྲ་བོ། ཀུ་རེ་གི་སྒྲུབ་མཆོད་ང་ཚོ་བཙུགས་པའི་གི་སྐབས་འདྲ་དེ་ཚོ་ཡོད་པ་ཟེར་ན་ད་སྔ་ཕྱི་རུ་འདོན་པ་དེ་ཚོ་དཔེ་འདོན་པ་དེ་མ་བྱེད། དེ་ནི་སྔགས་ཕྱག་རྒྱ་ཏིང་ངེ་འཛིན་དེ་ཚོ་ཚང་མ་དེ་ཆ་ཚང་བ་ཞིག་སེམས་ཀྱི་སྟེང་ནས་ལྷག་པར་དུ་ཏིང་ངེ་འཛིན་དེ་ཚོ་ཚང་མ་དེ་ཆ་ཚང་བ་དམིགས་རིམ་དེ་ཡག་པོ་འགྲོ་ཐུབ་ཚད་ཞིག་དེ་དེ་འདྲའི་ཡག་པོ་འདོན་ན་དེ་ནི་རྣལ་འབྱོར་ཡོད་མེད་འབུམ་འགྱུར་ཡིན་ཟེར་བ་ནང་བཞིན་ད་ཀུ་རེ་ཚར་གཅིག་འདོན་བཞག་ན་དེ་ནི། དགེ་བ་བསམ་གྱིས་མི་ཁྱབ་པ་ད་ཕན་བསམ་གྱིས་མི་ཁྱབ་པ་འབྱུང་བ་དེ་ལྟ་བུ་ཡིན་གསུངས། དེ་ནི་འདི་ཚོ་གནད་འགག་ཆེན་པོ་ཡིན་ས་རེད། གནད་འགག་ཆེན་པོ་ཡིན་དུས་དེའི་རྒྱུ་མཚན་ལ་བརྟེན་ནས་འོག་ནས་དམ་བཅའ་བཞི་པོ་དེ་རིམ་པ་བཞིན་དུ་འགྲོ་དུས་དེ་ནི་འདོན་པ་དེ་ཚོ་ག་ཚད་ཡིན་ན་དེ་མ་ཞིག་ཕྱག་རྒྱ་དེ་ཚོ་ཡག་པོ་ཞིབ་ཚགས་པོ་བྱས་ནས་བཅའ། དེ་ནི་སེམས་སྔགས་དེ་ཚོ་ཚང་མ་དེ་དག་པོར་བྱས་ནས་བཀླག་དག་དང་མ་དག་སྟོང་འགྱུར་ཡིན་གསུངས་འདུག་ལ། ད་སྔགས་དག་པོ་མ་བཀླགས་པ་གཅིག་གིས་ཚར་སྟོང་ཕྲག་གཅིག་འདོན་ལས་དེ་དང་སྔགས་དག་པོར་བཀླགས་པའི་སྒོ་ནས་ཚར་གཅིག་འདོན་པ་ནི་ཕན་ཡོན་མཉམ་གསུངས་འདུག་ལས། དེ་ཡིན་དུས་སྔགས་དེ་ཚོ་དག་པོར་བྱས་ནས་བཀླག་རྒྱུ་དེ་གལ་ཆེ་བ། དེ་ནས་དེའི་སྟེང་ནས་སེམས་ཀྱི་ཏིང་ངེ་འཛིན་དེ་དམིགས་རིམ་དེ་ཚོ་ད་ཤིན་ཏུ་གཙོ་བོ་འདྲ་དེ་དེ་རེད་དེ་ཡོད་རེད། དེ་ཡིན་ཙང་ཏིང་ངེ་འཛིན་གྱི་དམིགས་རིམ་དེ་ཚོ་ད་ཡག་པོ་བྱས་ནས་ཡོང་ཐུབ་པ་དེ་འདྲ་དགོས་གསུངས། དེ་ཡིན་དུས་དེ་ཕྱག་རྒྱ་གི་རྒྱས་འདེབས་ཀྱི་སྐབས་སུ་ལ་ང་ཚོ་སྙིང་རྗེ་གི་སྐབས་སུ་ད་ཤིན་ཏུ་ཞིབ་ཚགས་ཡག་པོ་ཞིག་འགྲོ་ཐུབ་དགོས་རྒྱུ་དེ་གལ་ཆེ་བ་རེད། དེ་ཡིན་དུས་དེ་ནས་ཕྱག་རྒྱ་གི་རྒྱས་གདབ་པ་ལ་གསུངས། དེ་རེད། ད་དངོས་དེ་ཞེས་བཤད་ན། དང་པོ་དམ་བཅའ་ནི་གསུངས། ད་དམ་བཅའ་ཟེར་གྱི་དེ་ཁ་སང་གོང་དུ་ད་ལྟ་གོང་དུ་ཞུས་པ་ནང་བཞིན་འབྲས་བུའི་སྐབས་སུ་སངས་རྒྱས་རྣམས་ཀྱི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་དེ་ལ་དམ་བཅའ་ཟེར་སྲོལ་ཡོད་རེད། ལམ་གྱི་སྐབས་སུ་ལ་དེ་ནས་ད་ལྟ་རྒྱུ་མཚན་མ་གཞི་སྟོང་པ་ཉིད་རྒྱུ་མཚན་མ་མེད་པ་འབྲས་བུ་སྨོན་པ་མེད་པ་ཞེས་འོང་དུས། འབྲས་བུ་སྨོན་པ་མེད་པ་སྒོམ་པའི་ད་ཏིང་ངེ་འཛིན་དེ་དམ་བཅའ་རེད་དེ་འདུག་ལས། དེ་ནས་བཞི་ཡི་སྐབས་སུ་ང་ཚོ་གི་སོ་སོ་གི་སེམས་དེ་ད་དམ་བཅའ་རེད་བསྡད་ཡོད་རེད། ད་དམ་བཅའ་གཞི་ལམ་འབྲས་གསུམ་གྱི་སྟེང་ནས་དབྱེ་བ་ཕྱེ་ན་དེ་རེད་འདུག་དེ་ནས་ད་ཀ་བ་གི་དམ་བཅའ་དེ་དང་པོ་དམ་བཅའ་ནི། ད་ལུས་ཀྱི་བྱ་བ་ལ། འདི་ལ་ཡོད། ད་ལུས་ཀྱི་བྱ་བ་ངག་གི་བརྗོད་པ་སེམས་ཏིང་ངེ་འཛིན་གྱི་བསམ་བློ་གཏོང་བ་རེ་བྱས་ཏེ་གསུམ་རེ་དགོས་ཤེས་འདུག་ད་འོ་དེ་ན་ང་ཚོ་ཅིག་ཟེར་འདུག་འོ་དེ་ན་ལས། ལྷ་ཐམས་ཅད་ཀྱི་ཐུགས་ཀར་སེམས་དཔའི་རྡོ་རྗེ་རྩེ་ལྔ་པ་རེ་རེ་ཟེར་མི་ཅིག་གསུངས་འདུག་ལས། ལྷ་ཐམས་ཅད་ཀྱི་ཐུགས་ཀར་སེམས་དཔའི་རྡོ་རྗེ་རྩེ་ལྔ་པ་རེ་རེ། ད་འདི་གི་གོ་དོན་དེ་འདི་རེ་རེད་འདུག་དང་པོ་ང་ཚོ་དམ་བཅའ་དེ་མི་སྒོམ་འོང་དུས། ཨོཾ་སརྦ་སརྦ་ཨ་ཝ་ར་ཎ་བུ་ཀུ་ད་ཡ་ཧ་ན་ཧཱུྃ་ཕཊ་ཟེར་འོང་དུས། ལག་པ་གི་ད་བཅོམ་ལྡན་འདས་སྐུ་རིམ་རྣམ་པར་སྣང་མཛད་ཀྱི་དེ་ནི་དམ་བཅའ་གཙོ་བོའི་དམ་བཅའ་ག་རེ་ཡོད་ན་དེ་ལག་པ་དེ་དེ་གི་བཅའ་འོང་དུས་དེ་ལས། གཞི་ལུས་ཀྱིས་བཅའ་བའི་དམ་བཅའ་ཟེར་སྲོལ་ཡོད་རེད། དེ་ནི་ངག་གི་སྟེང་ནས་ཨོཾ་སརྦ་སརྦ་ཨ་ཝ་ར་ཎ་བུ་ཀུ་ད་ཡ་ཧ་ན་ཧཱུྃ་ཕཊ་ཟེར་དེའི་སྔགས་དེ་ཚར་གསུམ་བཀླགས་འོང་དུས་དེ་ལས་ངག་གི་བརྗོད་པའི་དམ་བཅའ་ཟེར་གསུངས་སྲོལ་ཡོད་རེད། ག་དེ་དམ་བཅའ་གི་ཡན་ལག་རེད། ད་ག་དོན་ལ། དེ་ནས་སེམས་ཀྱི་ཏིང་ངེ་འཛིན་གྱི་བསམ་བློ་གཏོང་རྒྱུ་དེ་ག་རེ་རེད་ཟེར་ན། ཨོཾ་སརྦ་སརྦ་ཨ་ཝ་ར་ཎ་བུ་ཀུ་ད་ཡ་ཧ་ན་ཧཱུྃ་ཕཊ་ཟེར་བ་འདི་དེ་ཟེར་ལེ་དུས་མཉམ་དུ་ང་རང་བཅོམ་ལྡན་འདས་སྐུ་རིམ་རྣམ་པར་སྣང་མཛད་ཀྱི་ཐུགས་ཀ་ལ་སེམས་དཔའི་རྡོ་རྗེ་རྩེ་ལྔ་པ་གྱེན་དུ་ལོངས་པ་དེ་ལྟ་བུ་ཅིག་བྱུང་དྲན་ནས་དེ་སྒོམ་དགོས་ཡོད་རེད་ད། ལྷ་ཐམས་ཅད་ཀྱི་ཐུགས་ཀར་སེམས་དཔའི་རྡོ་རྗེ་རྩེ་ལྔ་པ་རེ་རེ་གསུངས་འདུག་འདི་སྔགས་འདི་ཚར་གསུམ་རེ་བརྗོད་ལེ་དུས་མཉམ་དུ་སེམས་དཔའི་རྡོ་རྗེ་རྩེ་ལྔ་པ་རེ་རེ་དེ་རང་གིས་སྒོམ་དགོས་གསུངས་འདུག་ད་སེམས་དཔའི་རྡོ་རྗེ་འདི་རྡོ་རྗེ་རྩེ་ལྔ་པ་དེ་འདྲའི་ཅིག་ཡིན་པ་ལ། མདོག་དེ་ད་མདོག་དམར་པོ་བྱས་ཡོད་པ་དེ་ཀུ་རེ་གི་འགྲེལ་བ་ནང་ཕལ་ཆེར་མཐུན་པ་འདྲ་པོ་རེད་འདུག་མདོག་དམར་པོ་བྱས་ཡོད་པ། ང་ཚོ་གོང་དུ་ད་ལྟ་དང་པོའི་རྡོ་རྗེ་རྩེ་གཅིག་པ། དང་པོའི་རྡོ་རྗེ་ཟེར་མི་འདི་གསུངས་འདུག་པ། གོང་དུ་ན་ལས་རྡོར་སེམས་གཙོ་སྐྱོང་སྐབས་སུ་དང་པོའི་རྡོ་རྗེ་ཟེར་གྱི་དེ་དང་འདི་སེམས་དཔའི་རྡོ་རྗེ་ཟེར་གྱི་གཉིས་པོ་དེ་ད་རྡོ་རྗེ་གཅིག་པ་ཡིན་ས་རེད། དོན་དག་དེ་རྡོ་རྗེ་དེ་ད་ལྟ་རྡོ་རྗེ་རྩེ་ལྔ་པ་ད་འདི་གི་བཟོ་ལྟ་འདྲ་བོ་ཡིན་པ་ལ། དེ་ནི་ཆེ་ཆུང་དེ་ད་སེན་མོ་གཉིས་གསུམ་སེན་མོ་གཉིས་དེ་ཡང་མ་ཚད་ཀྱི་ཆེ་ཆུང་དགོས་གསུངས་འདུག་དེ་ནི་མདོག་དེ་མདོག་དམར་པོ་བྱས། དེ་ནས་ཨོཾ་སརྦ་སརྦ་ཨ་ཝ་ར་ཎ་བུ་ཀུ་ད་ཡ་ཧ་ན་ཧཱུྃ་ཕཊ། ཨོཾ་སརྦ་སརྦ་ཨ་ཝ་ར་ཎ་བུ་ཀུ་ད་ཡ་ཧ་ན་ཧཱུྃ་ཕཊ། ཨོཾ་སརྦ་སརྦ་ཨ་ཝ་ར་ཎ་བུ་ཀུ་ད་ཡ་ཧ་ན་ཧཱུྃ་ཕཊ་ཟེར་ངག་ནས་དེ་བརྗོད། ལུས་ཀྱིས་ད་ལྟ་བཅོམ་ལྡན་འདས་སྐུ་རིམ་རྣམ་པར་སྣང་མཛད་ཀྱི་གཙོ་བོའི་དམ་བཅའ་དེ་ད་བཅའ། དེ་ནས་སེམས་ཀྱི་ད་ད་རེས་བདག་བསྐྱེད་ཀྱི་སྐབས་སུ་ང་རང་བཅོམ་ལྡན་འདས་སྐུ་རིམ་རྣམ་པར་སྣང་མཛད་ཀྱི་ཐུགས་ཀ་ལ་དེ་ནས་སེམས་དཔའི་རྡོ་རྗེ་དམར་པོ་རྩེ་ལྔ་པ་དེ་ལྟ་བུ་ཅིག་བྱུང་དྲན་ནས། དེ་ནས་ལྷ་གི་ཐུགས་ཀ་ལ་ད་སེམས་དཔའི་རྡོ་རྗེ་དམར་པོ་རྩེ་ལྔ་པ་རེ་རེ་སྒོམ་དགོས་པ་དེ་འདྲ་ཅིག་ཡིན་གསུངས། ད་འདི་སྔགས་རེ་རེ་འདོན་པ་རེད། དེ་རེ་རེ་ལྷ་སོ་སོ་གི་ཐུགས་ཀ་ལ་རེ་རེ་སྒོམ་དགོས་སུ་ཡོད་རེད། དེ་ནས་དེ་གནད་འགག་ཆེན་པོ་རེད་འདུག་ལས། ད་དམ་བཅའ་འདྲ་བོ་དེ་གཙོ་བོ་ད་དེ་སེམས་དཔའི་རྡོ་རྗེ་དེ་མཚོན་བྱེད་འདྲ་བོ་ག་རེ་རེད་ཟེར་ན། ལྷ་རང་རང་གི་རྒྱུད་ཀྱི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་གཉིས་མེད་ཀྱི་ཡེ་ཤེས་དེ། དེ་ནས་གཟུགས་ཀྱི་རྣམ་པར་ལངས་འོང་དུས་ད་རྡོ་རྗེ་དམར་པོ་རྩེ་ལྔ་པ་ཅིག་གི་རྣམ་པར་ལངས་སོང་བ་དེ་འདྲའི་ཞིག་ན་སྒོམ་དགོས་ཀྱི་འདུག་ལས། དེ་ཡིན་དུས་ཨོཾ་སརྦ་སརྦ་ཨ་ཝ་ར་ཎ་བུ་ཀུ་ད་ཡ་ཧ་ན་ཧཱུྃ་ཕཊ་ཟེར་དུས། འདོན་རྒྱུ་གསུང་རྒྱུ་སྒོམ་རྒྱུ་དེ་སོང་དེ་ཞིག་དེ་ནས་འདིའི་སྐབས་སུ་སྔགས་ཀྱི་གོ་དོན་ད་སྔགས་དང་པོ། རྒྱལ་བ་རིགས་བཞི་དང་ལྷ་མོ་བཞི་གི་སྔགས་ཀྱི་གོ་དོན་དེ་ཤེས་ན་གཞན་མ་ཚོ་ཚོ་དྲང་མོ་མི་ཤེས་ཀྱི་མི་འདུག་ལས། ད་སྔགས་ཀྱི་གོ་དོན་དེ་ལ། ཨོཾ་ཟེར་འོང་དུས། ཨོཾ་དེ་ད་སྔགས་ཀྱི་མགོ་འདྲེན་པ་དང་། དེ་ནས་བཀྲ་ཤིས་པ་དང་མཆོག་སྟེར་བ་ལྟ་བུ་གི་གོ་དོན་ཞིག་སྟེ། དེ་ལ་དམིགས་བསལ་གོ་བ་ཁ་ཁ་ཁོ་རང་གོ་བ་ཁ་ཁ་དམིགས་བསལ་མི་འདུག་དེ་ནས་སརྦ་སརྦ་ཨ་ཝ་ར་ཎ་བུ་ཀུ་ད་ཡ་ཧ་ན་ཧཱུྃ་ཕཊ་ཟེར་འོང་དུས། སརྦ་ཟེར་དུས་སརྦ་ཟེར་དུས་ཐམས་ཅད་ཀྱི་གོ་དོན་རེད། ཟེར་དུས་ད་རིག་པ་གི་དོན་དག་རེད། སརྦ་ཟེར་ན་ཐམས་ཅད་རིག་པ་ཞེས་པའི་དོན་དག་འདྲ་བོ་རེད་འདུག་ཡང་ན་ང་ཚོ་ཀུན་རིག་ཞེས་པའི་དོན་དག་རེད། ད་སརྦ་ཟེར་ན་ཀུན་རིག་ཞེས་པའི་དོན་དག་རེད། ད་ཀུན་རིག་གི་དོན་དག་གོང་དུ་ཞུས་ཟིན་པ་ཡིན་པ་དེ་རེད། དེ་ནས་སརྦ་ཨ་ཝ་ར་ཎ་བུ་ཀུ་ད་ཡ་ཧ་ན་ཧཱུྃ་ཕཊ་ཟེར་དུས། སརྦ་ཨ་ཝ་ར་ཎ་ཟེར་དུས་སརྦ་ཟེར་རྒྱུ་དེ་ཐམས་ཅད་ཀྱི་གོ་དོན་ཞིག་ཨ་ཝ་ར་ཎ་ཟེར་རྒྱུ་དེ་སྒྲིབ་པ་ཐམས་ཅད། སྒྲིབ་པ་ཞེས་པའི་དོན་དག་རེད། ད་ཨ་ཝ་ར་ཎ་ཟེར་ན་སྒྲིབ་པ་ལ་གོ་རྒྱུ་རེད། སརྦ་ཨ་ཝ་ར་ཎ་ཟེར་ན་ཐམས་ཅད་སྒྲིབ་པ་ཐམས་ཅད་ཞེས་པའི་དོན་དག་རེད། ད་ཚུར་བརྗོད་ག་ན། དེ་ནས་ད་ཡ་བུ་ཀུ་ད་ཡ་ཟེར་དུས་རྣམ་པར་སྦྱོང་བ་ཞེས་པའི་དོན་རེད་འདུག་བུ་ཀུ་ད་ཡ་ཟེར་ན་རྣམ་པར་སྦྱོང་བ་ཞེས་པའི་དོན། ཧ་ན་ཟེར་རྒྱུ་དེ་བསྣུན། དཔེར་ན་མཚོན་བསྣུན་པ། མདུང་བསྣུན་པ། མདའ་བསྣུན་པ་ཟེར་རྒྱུ་འདྲ་ཡོད་རེད། དེ་བསྣུན་གྱི་གོ་བ་རེད། དེ་ནས་ཧ་ན་ཧ་ན། སརྦ་སརྦ་ཨ་ཝ་ར་ཎ། དེ་ནས་ཧཱུྃ་ཕཊ་ཟེར་ད་ཧཱུྃ་དེ་སྡིག་པ་འཇོམས་པ་དང་ཉེས་པ་འཇོམས་པ་ལྟ་བུ་གི་དོན་དག་ཡིན་གསུངས་འདུག་ལས། དེ་ནས་ཕཊ་དེ་ད་ལྟ་སྡིག་པ་འཇོམས་པ་དང་ཉེས་པ་འཕྲོག་པ་དང་དགེ་བའི་ཚོགས་འཕེལ་བར་བྱེད་པ་ལྟ་བུ་གི་དོན་དག་ཡིན་གསུངས་འདུག་ལས། འོ་དེ་རེད། ད་དོན་དག་དེ་ག་འདྲས་བྱུང་ཟིན་འདུག་ཟེར་ན། སྒྲིབ་པ་ཐམས་ཅད་རྣམ་པར་སྦྱོང་ཞིང་བསྣུན་ནས་འཇོམས་པར་མཛོད་ཅིག་ཀུན་རིག་རྣམ་པར་སྣང་མཛད་ཀྱིས་སྒྲིབ་པ་ཐམས་ཅད་རྣམ་པར་སྦྱོང་ཞིང་བསྣུན་ནས་འཇོམས་པར་མཛོད་ཅིག་ཞེས་པ་ལྟ་བུའི་གོ་དོན་རེད་འདུག་ཨོཾ་སརྦ་སརྦ་ཨ་ཝ་ར་ཎ་བུ་ཀུ་ད་ཡ་ཧ་ན་ཧཱུྃ་ཕཊ་ཟེར་གྱི་དེ། ད་དེ་ངག་ནས་ཚར་གསུམ་འདོན། བརྗོད་པ་ངག་གི་དམ་བཅའ་ཞེས། དེ་ནས་ལག་པ་གི་སྙོག་ག་ཞེས་འོང་དུས་དེ་གི་ལུས་ཀྱི་བཅའ་བའི་དམ་བཅའ་ཞེས། སེམས་ཀྱི་བཅོམ་ལྡན་འདས་ཀུན་རིག་རྣམ་པར་སྣང་མཛད་ཀྱི་ཐུགས་ཀ་ལ་རྡོ་རྗེ་དམར་པོ་རྩེ་ལྔ་པ་གྱེན་དུ་ལོངས་པ་དེ་ལྟ་བུ་ཅིག་བྱུང་ཟེར། དེ་ལྟ་བུ་ཅིག་ཡོད་འདུག་དྲན། དེ་ཚོ་ཡོད་པ་སྒོམ། དེ་ནི་སེམས་ཀྱི་ཚོ་བློ་ངོར་ཚོ་སྣང་བརྙན་དེ་ཤར་ཐུབ་པ་བྱས་ནས་ཚུར་སྒོམ་དགོས་རེད། ད་དེ་ཡིན་དུས་དེ་གི་དམ་བཅའ་དང་པོ་དེ་རེད། ཨོཾ་སརྦ་སརྦ་ཨ་ཝ་ར་ཎ་བུ་ཀུ་ད་ཡ་ཧ་ན་ཧཱུྃ་ཕཊ་ཟེར་དེ་རེད་འདུག་དེ་ནས་ཨོཾ་སརྦ་ཧཱུྃ། ཨོཾ་སརྦ་ཕཊ། ཨོཾ་སརྦ་ཨ། ཨོཾ་སརྦ་ཏར་ཐ་ཟེར་གྱི་དེ་རེད། ད་ཏྲ་ཐ་ཟེར་ན་ཏར་ཐ་ཟེར། འདི་ལ་ངོ་མ་བཤད་ན་ཏར་ཐ་ཟེར་ལབ་དགོས་ས་རེད་ལེ། ད་ཨོཾ་སརྦ་བྷེ་ཟེར་གྱི་དེ་གོང་དུ་ཞུས་པ་ནང་གི་ཀུ་རེ་དེ་རེད། དེ་ནས་ཧཱུྃ་ཟེར་གྱི་དེ་གཞོན་རྒྱལ་པོ་གི་ལྷ་གི་ས་བོན་རེད། ད་གོ་དོན་དེ་གཞོན་རྒྱལ་པོ་རྒྱལ་མཆོག་རིན་ཆེན་ཤཱཀྱ་རི་དབང་མེ་ཏོག་ཆོས་ཀྱི་རིན་ཆེན་དེ་དེའི་ལྷ་རིགས་བཞི་པོ་དེ་བཅོམ་ལྡན་འདས་ཀུ་རེ་རྣམ་པར་སྣང་མཛད་སྤྱན་གཉིས་ཀྱི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་ཀྱི་ལྡོག་ཆ་དེ་ད་གཞོན་རྒྱལ་པོ་རྒྱལ་མཆོག་རིན་ཆེན་ཤཱཀྱ་རི་དབང་མེ་ཏོག་ཆོས་ཀྱི་རིགས་བཞི་གི་ད་ལྷ་གི་རྣམ་པ་གཞན་པ་ཙམ་གྱིས་མ་གཏོགས་ངོ་བོ་དེ་ཁ་ཁ་ཡོད་མ་རེད། ཁ་སང་གོང་དུ་ཞུས་པ་ཡིན་པ། འོ་དེ་གོ་དོན་རེད་འདུག་དེ་ནས་ཨོཾ་སརྦ་བྷེ་ཧཱུྃ་ཟེར་ན། ད་བཅོམ་ལྡན་འདས་ཀུ་རེ་རྣམ་པར་སྣང་མཛད། བཅོམ་ལྡན་འདས་ཀུ་རེ། དེ་ནི་ཀུ་རེ་ངོ་བོ་ཀུ་རེ་ཡིན་པ་ལ་རྣམ་པ་གཞོན་རྒྱལ་པོ་གི་རྣམ་པ་ཡིན་ནི་ཨོཾ་སརྦ་བྷེ་ཧཱུྃ་ཟེར། དེ་ནི་ཨོཾ་སརྦ་བྷེ་ཕཊ་ཟེར་ནི་ངོ་བོ་ཀུ་རེ་ཡིན་པ་ལ་རྣམ་པ་རྒྱལ་མཆོག་རིན་ཆེན་གྱི་རྣམ་པ། ཨོཾ་སརྦ་བྷེ་ཨཱཿ་ཟེར་ནི་ངོ་བོ་ཀུ་རེ་ཡིན་པ་ལ་རྣམ་པ་ཤཱཀྱ་རི་དབང་གི་རྣམ་པ། ཨོཾ་སརྦ་བྷེ་ཏྲཱ་ཧ་ཟེར་ནི་ངོ་བོ་ཀུ་རེ་ཡིན་པ་ལ་དེ་ནི་རྣམ་པ་མེ་ཏོག་ཆོས་རྒྱལ་གྱི་རྣམ་པ་ཡིན་པ་དེ་གི་གོ་དོན་རེད། ཨོཾ་སརྦ་བྷེ་ཧཱུྃ། ཨོཾ་སརྦ་བྷེ་ཕཊ། ཨོཾ་སརྦ་བྷེ་ཨཱཿ། ཨོཾ་སརྦ་བྷེ་ཏྲཱ་ཧ་ཟེར་དུས་དེ་རེད་འདུག་ད་ཨོཾ་སརྦ་བྷེ་ཧཱུྃ་ཟེར་འོང་དུས། ད་ལྟ་ཕྱག་རྒྱ་དེ་ང་ཚོ་ད་ཞུ་ཞུ་རེ་བྱ་ག་ན་འོ་ནི་རྒྱས་པ་འོ་རེ་འདུག་ལེ། ད་ཨོཾ་སརྦ་བྷེ་ཧཱུྃ། ཨོཾ་སརྦ་བྷེ་ཧཱུྃ། ཨོཾ་སརྦ་བྷེ་ཧཱུྃ་ཟེར་ངག་གི་སྟེང་དེ་ཕྱག་རྒྱ་རེ་འདི་རེ་ཟེར་ནས་ཀྱང་སེམས་ནི་ད་ཤ་ཚིགས་སྔོན་པོ་གི་སྟེང་དུ། ལྟེ་བ་ལེ་ཚན་དགུ་གི་ནང་ལས་ཤ་སྔོན་པོ་གི་སྟེང་དུ། དེ་ནས་པདྨ། མ་རེད། གླང་པོ་ཆེ། གླང་ཆེན་བརྒྱད་ཀྱིས་བཏེགས་པའི་རིན་པོ་ཆེ་གི་ཁྲི་གི་སྟེང་ནས་པདྨ་དང་ཟླ་བའི་སྟེང་དུ་ཡོད་པའི་བཅོམ་ལྡན་འདས་གཞོན་རྒྱལ་པོ། དེ་ནས་སྐུ་མདོག་དཀར་པོ་ཅན་གྱིས་གང་ཡོད་པ། ད་དེའི་གི་ཐུགས་ཀ་ལ་དེ་ནི་དམ་པའི་རྡོ་རྗེ་དམར་པོ་རྩེ་ལྔ་པ་དེ་ལྟ་བུ་རེ་བྱུང་དྲན་ནས་སེམས་ཀྱིས་དེ་བསམ། དེ་ནི་ངག་ནས་ཨོཾ་སརྦ་བྷེ་ཧཱུྃ་ཚར་གསུམ་དེ་སེམས་ཀྱིས་ཕྱག་རྒྱ་འདི་བཅའ་ཡ་ན་དེ་ནི་འདི་གི་ད་དམ་བཅའ་དེ་ཅི་རེད་འདུག་ཞུས་རེད། ད་དམ་བཅའ། དེ་ནི་ཨོཾ་སརྦ་བྷེ་ཕཊ་ཟེར་འོང་དུས་ད། ཕྱག་རྒྱ་དེ་ཞུ་ཞུ། འདི་ནས་བཅའ་ག་ན་ཕྱག་རྒྱ་བཤད་པ་འོ་ལ་འདུག་ལེ། ད་ཨོཾ་སརྦ་བྷེ་ཕཊ་ཟེར་འོང་དུས་ཕྱག་རྒྱ་དེ་འདི་ཞིག་བཅའ། དེ་འདི་བཅའ་ནས་ཕྱག་རྒྱ་དེ་འདི་བཅའ། ངག་ནས་ཨོཾ་སརྦ་བྷེ་ཕཊ་ཟེར་ཚར་གསུམ་དེ་སེམས་ཀྱིས། ད་ལྟ་ལྟེ་བ་ལེ་ཚན་དགུ་གི་དབུས་ཀྱི་ལྷོ་ཕྱོགས་ཀྱི་སྟེང་དུ་ཡོད་པའི་བཅོམ་ལྡན་འདས་རྒྱལ་མཆོག་རིན་ཆེན་གྱི་ཐུགས་ཀ་ལ། དེ་ནི་དམ་པའི་རྡོ་རྗེ་སེམས་དཔའ་རྡོ་རྗེ་དམར་པོ་རྩེ་ལྔ་པ་རེ་རེ་བྱུང་དྲན་ནས་འོ་དེ་གང་གོ། དམ་པའི་རྡོ་རྗེ་དམར་པོ་རྩེ་ལྔ་པ་རེ་རེ་ཡོད་དྲན་སེམས་ཀྱིས་དྲན་ཞིང་། དེ་ནི་དེ་གི་སྟེང་དུ་དམ་པའི་རྡོ་རྗེ་རྩེ་དམར་པོ། དམ་པའི་རྡོ་རྗེ་དམར་པོ་རྩེ་ལྔ་པ་དེ་བཅོམ་ལྡན་འདས་རྒྱལ་མཆོག་རིན་ཆེན་གྱི་ཐུགས་ཀ་ལ་དངོས་སུ་ཡོད་པ་དེ་ཚོ་སྣང་བརྙན་འདྲ་བོ་དེ་ཤར་ཐུབ་པ་ཅིག་བྱས་ནས་བསྒོམ། དེ་ཡིན་དུས་ཨོཾ་སརྦ་བྷེ་ཕཊ། དེ་ནས་ཨོཾ་སརྦ་བྷེ་ཨཱཿ་ཟེར་བ་དེ་ཤཱཀྱ་རི་དབང་གི་ཐུགས་ཀ་ལ་དམ་པའི་རྡོ་རྗེ་དམར་པོ་རྩེ་ལྔ་པ་དེ་འདྲ་ཅིག་བྱུང་དེ་དེ་བསྒོམ། དེ་ནས་སྔགས་ཚར་གསུམ་དུ་ཕྱག་རྒྱ་དགོས་པ་གཅིག་པ་རེད། ཨོཾ་སརྦ་བྷེ་ཨཱཿ་ཟེར་འོང་དུས། འདི་འདྲ་རེད་འདུག་ད་ཨོཾ་སརྦ་བྷེ་ཨཱཿ། དེ་ནས་ཨོཾ་སརྦ་བྷེ་ཏྲཱ་ཧ་ཟེར་འོང་དུས་ད་དེ་དུས། མེ་ཏོག་ཆོས་རྒྱལ་གྱི་ཐུགས་ཀ་ལ་དམ་པའི་རྡོ་རྗེ་དམར་པོ་རྩེ་ལྔ་པ་གྱེན་དུ་ལོངས་པ་དེ་ལྟ་བུ་ཅིག་བྱུང་དྲན་དེ་བསྒོམ། དེ་ནས་ཨོཾ་སརྦ་བྷེ་ཏྲཱ་ཧ་ཟེར་དུས་འོ་འདི་འདྲ་རེད་འདུག་ད། ཨོཾ་སརྦ་བྷེ་ཧཱུྃ་ཟེར་དུས་རིན་པོ་ཆེ་འདྲ་བ། ཨོཾ་སརྦ། མ་རེད། པདྨ་འདྲ་བ། ཨོཾ་སརྦ་བྷེ་ཕཊ་ཟེར་དུས་རིན་པོ་ཆེ་འདྲ་བ། ཨོཾ་སརྦ་བྷེ་ཨཱཿ་ཟེར་དུས། འདི་བཞི་ཚུར་གཏུགས། དེ་ནས་མཐའ་མ་འབར་བ་ལྟར་དུ་ཞེས་གསུངས་གི་ལེ། ཤཱཀྱ་རི་དབང་། ཨོཾ་སརྦ་བྷེ་ཏྲཱ་ཧ་ཟེར་དུས་ད་འདི་གཡས་སུ་ཕར་བསྐོར། གཡས་འདི་ཕར་བསྐོར་ན་དེ་རེད་འདུག་འོ་དེ་གི་ཕྱག་རྒྱ་དེ་གི་ཞེས་དུས་ཨོཾ་སརྦ་བྷེ་ཧཱུྃ། ཨོཾ་སརྦ་བྷེ་ཕཊ། ཨོཾ་སརྦ་བྷེ། ཨོཾ་སརྦ་བྷེ་ཏྲཱ་ཧ་ཟེར་དུས་རིགས་བཞི་དེ་དེ་ཞེས། ད་རིགས་བཞི་གི་ཐུགས་ཀ་ལ། སྔགས་རེ་རེ་འདོན་འོང་དུས་སྔགས་ཁོ་རང་ལྷ་ག་རེ་གི་སྔགས་ཡིན་ན་དེ་ནི་དེ་དང་དེ་གི་ལྷ་གི་ཐུགས་ཀ་ལ་ཏིང་ངེ་འཛིན་གྱི་དེ་ནི་དམ་པའི་རྡོ་རྗེ་དམར་པོ་རྩེ་ལྔ་པ་གྱེན་དུ་ལོངས་པ་རེ་རེ་བྱུང་དྲན་ནས་དེ་ནི་དམ་བཅའ་བསྒོམ་དགོས་པ་དེ་འདྲ་ཅིག་རེད་འདུག་དེ་ནས་ཨོཾ་བུདྡྷ་ལོ་ཙཱ་ན་ཧཱུྃ། ཨོཾ་བཛྲ་མ་མ་ཀཱི་རི་ཏྲཾ། ཀཱི་ཏྲཾ། ཨོཾ་བཛྲ་པུཎྜ་རི་དཱ་ཧི་དཱ་ཧི་སིནྡྷུ་མུ་དུ་ལོ་ཀ་ཏཱ་རམ་པ་སྭཱ་ཧཱ། ཨོཾ་བཛྲ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ཧཱུྃ་ཧཱུྃ་སྭཱ་ཧཱ་སྭཱ་སྭཱ་ཧཱ་གསུངས། ད་དེའི་ནང་ནས་ཨོཾ་བུདྡྷ་ལོ་ཙཱ་ན་ཧཱུྃ་ཟེར་ན། བུདྡྷ་ཟེར་དུས་སངས་རྒྱས་རེད། ལོ་ཙཱ་ཟེར་དུས་སྤྱན་མ་རེད། དེ་ནི་བུདྡྷ་ལོ་ཙཱ་ཟེར་ན་ད་སངས་རྒྱས་སྤྱན་མ་ཞེས་པའི་དོན་དག་རེད། དོན་དག་དེ་ད་ལྷ་མོ་སྤྱན་མ་གི་ཡང་མཚན་ནས་བརྗོད་པའི་གི་དོན་དག་འདྲ་བོ་རེད། དེ་ནི་ཧཱུྃ་དེ་ལྷ་མོ་སྤྱན་མ་ཡང་གཤེགས་པའི་གི་ས་བོན་ཡིན་དུས་ཨོཾ་བུདྡྷ་ལོ་ཙཱ་ན་ཧཱུྃ་ཟེར་དེ་རེད་འདུག་ད་ངག་ནས་ཨོཾ་བུདྡྷ་ལོ་ཙཱ་ན་ཧཱུྃ། ཨོཾ་བུདྡྷ་ལོ་ཙཱ་ན་ཧཱུྃ་ཟེར་འདོན་འོང་དུས། ཕྱག་རྒྱ་རེ་འདི་འདྲ་བྱས་ནས་བཅའ། དེ་ནས་འདི་བཅའ་ཚར་དུས་ད། སྔགས་དེ་ཚར་གསུམ་དེ་ཕྱག་རྒྱ་རེ་འདི་འདྲ་བྱས་ནས་བཅའ་ཚར་དུས་ད། སེམས་ཀྱི་གདེང་ནས། ཤར་གྱི། མ་རེད། ཤར་ལྷོ་ལ་ལྷ་མོ་སྤྱན་མ་ཡོད་མ། ལྷ་མོ་སྤྱན་མ་གི་ཐུགས་ཀ་ལ་དམ་པའི་རྡོ་རྗེ་དམར་པོ་རྩེ་ལྔ་པ་དེ་ལྟ་བུ་ཅིག་བྱུང་དྲན་ནས་འོ་དེ་བསྒོམ་དགོས་པ་རེད། ཨོཾ་བུདྡྷ་ལོ་ཙཱ་ན་ཧཱུྃ་ཟེར་དེ་ཚར་གསུམ་དེ། དེ་ནས་ཨོཾ་བཛྲ་མ་མ་ཀཱི་ཏྲཾ་ཟེར་འོང་དུས་དེ་གི། བཛྲ་མ་མ་ཀཱི་ཟེར་དུས་བཛྲ་དེ་རྡོ་རྗེ། མ་མ་ཀཱི་ཟེར་ན་བདག་མོ་བདག་མ་ཞེས་པའི་དོན་དག་འདྲ་བོ་རེད། བདག་པོ་བདག་མོ་ཞེས་པའི་སྐད་ཆ་བདག་མོ་ཞེས་པའི་དོན་དག་འདྲ་བོ་རེད་འདུག་ད་བཛྲ་མ་མ་ཀཱི་ཟེར་ན། དེ་ནི་ཏྲཾ་དེ་ལྷ་མོ་མ་མ་ཀཱི་ཁོང་རང་གི་ས་བོན་ཞེས་འོང་དུས་གོ་བ་ཁ་ཁ་མེད་རེད། ཨོཾ་བཛྲ་མ་མ་ཀཱི་ཏྲཾ། ད་དེ་གི་སྔགས་དེ་ལ་ཨོཾ་བཛྲ་མ་མ་ཀཱི་ཏྲཾ། ཨོཾ་བཛྲ་མ་མ་ཀཱི་ཏྲཾ། ཨོཾ་བཛྲ་མ་མ་ཀཱི་ཏྲཾ། ཨོཾ་བཛྲ་མ་མ་ཀཱི་ཏྲཾ་ཟེར་ཕྱག་རྒྱ་རེ་འདི་འདྲ་བྱས་ནས་བཅའ། དེ་ནས་ངག་ནས་ད་ལྷོ་ནུབ་ཀྱི་སྟེང་དུ་བཞུགས་ཡོད་པའི་ལྷ་མོ་མ་མ་ཀཱི་གི་ཐུགས་ཀ་ལ་དམ་པའི་རྡོ་རྗེ་དམར་པོ་རྩེ་ལྔ་པ་གྱེན་དུ་ལོངས་པ་དེ་ལྟ་བུར་བྱུང་དྲན་བསྒོམ་དགོས་པ་དེ་རེད། དེ་ནས་ཨོཾ་བཛྲ་པུཎྜ་རི་དཱ་ཧི་དཱ་ཧི་སིནྡྷུ་མུ་དུ་ལོ་ཀ་ཏཱ་རམ་པ་སྭཱ་ཧཱ་ཟེར། ད་ཨོཾ་བཛྲ་པུཎྜ་རི་ཟེར་ན་བཛྲ་རྡོ་རྗེ་ཞེས། པུཎྜ་རི་ཟེར་གྱི་དེ་གོས་དཀར་མོ་ཞེས་པའི་དོན་དག་རེད་འདུག་ལེ། པུཎྜ་རི་ཟེར་དུས་གོས་དཀར་མོ། དེ་ནི་དཱ་ཧི་དཱ་ཧི་ཟེར་ན་སྩོལ་ཅིག་སྩོལ་ཅིག་ཞེས་པའི་དོན་དག་རེད་ད། དེ་ནི་ཨོཾ་བཛྲ་པུཎྜ་རི་དཱ་ཧི་དཱ་ཧི་སིནྡྷུ་ཟེར་གྱི་དེ་དངོས་གྲུབ་ཀྱི་གོ་དོན་རེད་འདུག་ད་དངོས་གྲུབ་ལ་གོ་དགོས་ཟེར་འདུག་དེ་ནི་དངོས་གྲུབ་གང་ལྟ་བུ་ཟེར་ན་བོ་དྷི་ཟེར་གྱི་དེ་བྱང་ཆུབ་ཀྱི་གོ་དོན། ལོ་ཀུ་ཏ་རམ་པ་ཟེར་གྱི་དེ། དེ་ནས་འཇིག་རྟེན་པ་འཇིག་རྟེན་པའི་མཆོག་ཞེས་པའི་དོན་དག་ད་ལོ་ཀི་ཟེར་ན་འཇིག་རྟེན་པ་ལ་ཟེར་སྲོལ་རེད། དེ་ནས་ཏཱ་ར་པ་ཟེར་ན་ད་འཇིག་རྟེན་པའི་མཆོག་ཏུ་གྱུར་པ་ཞེས་པའི་དོན་དག་འདྲ་བོ་རེད་འདུག་ད་གོ་དོན་དེ་ཨོཾ་བྷདྡྲ་པཎྜ་རེ་ཟེར་དུས་ལྷ་མོ་གོས་དཀར་མོ་བྱས། དེ་ཧི་དེ་ཧི་ཟེར་དུས་སྩོལ་ཅིག་ཞེས་པའི་དོན་བྱས། སིདྡྷི་ཟེར་དུས་དངོས་གྲུབ་ཞེས་པའི་དོན་དག་བྱས། བོ་དྷི་ཟེར་གྱི་དེ་བྱང་ཆུབ་ཟེར་དུས་ད་ཉན་ཐོས་རང་རྒྱལ་བླ་ན་མེད་པའི་བྱང་ཆུབ་གསུང་གི་འདུག་ན་སྐབས་དེ་བླ་ན་མེད་པའི་བྱང་ཆུབ་ལ་གོ་ན་འགྲིག་པ་རེད། དེ་ནས་ལོ་ཀི་ཟེར་གྱི་དེ་འཇིག་རྟེན་པ་ཞེས་པའི་དོན་དག་འདྲ་བོ་བྱས། ཏཱ་ར་པ་ཟེར་གྱི་དེ་མཆོག་ཏུ་གྱུར་པ་ཞེས་པའི་དོན་དག་བྱས་དུས་དོན་དག་མཆོག་དང་ཐུན་མོང་གི་དངོས་གྲུབ་ཐམས་ཅད་སྩོལ་ཅིག་ཞེས་པའི་དོན་དག་རེད་འདུག་ད་ལྷ་མོ་གོས་དཀར་མོས་མཆོག་དང་ཐུན་མོང་གི་དངོས་གྲུབ་ཐམས་ཅད་སྩོལ་ཅིག་ཞེས་པའི་དོན་དག་འདྲ་བོ་རེད་འདུག་ད་གོ་དོན་དེ། ད་འདི་གི་སྐབས་སུ་དམ་བཅའ་བཅའ་འོང་དུས། ཨོཾ་བྷདྡྲ་འདི་རེད་འདུག་ད། ཕྱག་རྒྱ། གོང་མོ་གཉིས་པོ་དེ་པདྨ་འདྲ་བ་ཞིག་མཐེ་ཆུང་གཉིས་ཞིག་དེ་ནས་གཞན་མ་ཐལ་མོ་སྦྱར་བའི་རྣམ་པ་རེད་ག་ལེ། དེ་ནས་ཨོཾ་བྷདྡྲ་པཎྜ་རེ་དེ་ཧི་དེ་ཧི་སིདྡྷི་བོ་དྷི་ལོ་ཀ་ཏཱ་ར་པ་སྭཱ་ཧཱ་ཚར་གསུམ་ངག་ནས་ཚར་གསུམ་འདོན་འོང་དུས་དེ་ངག་གི་བརྗོད་པའི་དམ་བཅའ་བྱས། དེ་ནས་ཕྱག་རྒྱ་བཞི་བཅའ་བའི་ཕྱག་རྒྱ་དམ་བཅའ་དེ་བཅའ། དེ་ནས་སེམས་ཀྱི་ལྷ་མོ་གོས་དཀར་མོའི་ནུབ་བྱང་གི་ད་གདན་གྱི་སྟེང་དུ་བཞུགས་པའི་ལྷ་མོ་གོས་དཀར་མོའི་ཐུགས་ཀ་ལ་དམ་པའི་རྡོ་རྗེ་དམར་པོ་རྩེ་ལྔ་པ་རེ་རེ་བྱུང་དྲན། དེ་སྒོམ། དེ་ནས་དེ་འདྲའི་དགོས་ཚུལ་ཡོད་རེད། དེ་ཅིའི་ཕྱིར། དེ་ནས་ཨོཾ་བྷདྡྲ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ཧཱུྃ་ཧཱུྃ་ཧཱུྃ་སྭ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 ཱ་ཧཱ་ཟེར་བ་འདི། ཨོཾ་བྷདྡྲ་ཏཱ་རེ་ཟེར་ད་བྷདྡྲ་རྡོ་རྗེ་ཞེས་ཏཱ་རེ་སྒྲོལ་མ་ཞེས་པའི་དོན་དག་རེད་འདུག་ད་ཏཱ་རེ་ཏཱ་རེ་ཏཱ་རེ་ཟེར་ནམ་རྒྱུན་ང་ཚོ་མཎྜལ་འདྲ་འདོན་ཡོང་དུས་མང་པོ་འདོན་གྱི་ཡོད་པ། དེའི་སྐབས་སུ་ཏཱ་རེ་ཟེར་གྱི་དེ་ད་སྒྲོལ་མ་ཞེས་པའི་དོན་དག་རེད། སྒྲོལ་མ་ཟེར་ན་ད་སྒྲོལ་ལོ་ཟེར་གྱི་དེ་འཁོར་བའི་འཇིགས་པ་ལས་ཡང་གྲོལ་ནས་ད། དེ་ནས་ཐར་པའི་གོ་འཕང་གི་གནས་སུ་བཀོད་པའི་དོན་དག་རེད་ལས་སྒྲོལ་མ་ཟེར་ཏེ། ད་བྷདྡྲ་ཏཱ་རེ་ཟེར་ན་རྡོ་རྗེ་སྒྲོལ་མ་རེད། དེ་ནས་ཏུཏྟཱ་རེ་ཟེར་ན་མྱུར་དུ་སྒྲོལ་མ་ཞེས་པའི་དོན་དག་རེད། ད་ཏུཏྟཱ་རེ་ཟེར་དུས་མྱུར་དུ་སྒྲོལ་མ། དེ་ནས་ཏུ་རེ་ཟེར་ན་སྒྲོལ་བར་མཛད་པ་ཞེས་པའི་དོན་དག་འདྲ་བོ་རེད་ད། ད་ཨོཾ་བྷདྡྲ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ཟེར་ན། རྡོ་རྗེ་སྒྲོལ་མ་མྱུར་དུ་སྒྲོལ་མ་སྒྲོལ་བར་མཛད་པ། སྒྲོལ་བར་མཛད་པ་ཁྱེད་ཀྱིས་ཞེས་པའི་དོན་དག་འདྲ་བོ་བྱས། དེ་ནས་ཧཱུྃ་ཧཱུྃ་ཧཱུྃ་ཟེར་བ་འདི་ད་རྡོ་རྗེ་སྒྲོལ་མ་གིས་སྒྲོལ་ན་ད་གང་གིས་སྒྲོལ་བ་རེད་ཟེར་ན་ཧཱུྃ་ཧཱུྃ་ཧཱུྃ་གསུམ་གྱིས་སྒྲོལ་བ་རེད་ཟེར་གྱི་རེད་ད། ཧཱུྃ་ཧཱུྃ་ཧཱུྃ་གསུམ་གྱིས་སྒྲོལ་བ་རེད་ཟེར་དུས་དོན་དག་ག་རེ་རེད་ཟེར་ན། སྙིང་རྗེ་གི་ཐུགས་དང་གཅིག་བྱང་ཆུབ་ཀྱི་སེམས་དང་གཉིས། སྟོང་ཉིད་ཀྱི་ལྟ་བ་རེད་ཅེས་རེད་ད། སྒྲོལ་མའི་རྒྱུད་ཀྱི་སྟོང་ཉིད་རྟོགས་པའི་ཤེས་རབ་དང་ཐུགས་སྙིང་རྗེ་ཆེན་པོ་དང་། དེ་ནས་བྱང་ཆུབ་ཀྱི་སེམས་དེ་ཅེས་རེད། དེ་གསུམ་གྱི་མངོན་པར་རྟོགས་པ་དེས་སྐྱེ་འགྲོ་རྣམས་ད་འཁོར་བ་ལས་སྒྲོལ་བར་མཛད་པའི་གི་བརྡ་ལ་ཧཱུྃ་ཧཱུྃ་ཧཱུྃ་ཟེར་ཏེ། ཧཱུྃ་དང་པོ་དེ་སྙིང་རྗེ། ཧཱུྃ་གཉིས་པ་དེ་བྱང་ཆུབ་ཀྱི་སེམས། ཧཱུྃ་གསུམ་པ་དེ་ད་སྟོང་ཉིད་རྟོགས་པའི་ཤེས་རབ་མཚོན་གྱི་ཡོད་རེད། དེ་ཡིན་དུས་ཧཱུྃ་ཧཱུྃ་ཧཱུྃ་གསུངས། དེ་ནས་སྭ་སྭ་སྭ་ཟེར་ནས་གསུངས་འདུག་པ། ད་སྭ་སྭ་སྭ་དེ་རིགས་ཅན་གསུམ་གྱི་གདུལ་བྱ་དེ་མཚོན་གྱི་ཡོད་རེད། ད་རིགས་ཅན་གསུམ་གྱི་གདུལ་བྱ་དེ་ལ་ཐེག་པ་གསུམ་གྱི་ཆོས་ཀྱི་སྒྲ་སྒྲོག་པའི་སྒོ་ནས་སྒྲོལ་ཤིག་ཞེས་པའི་དོན་དག་རེད། དེ་ནས་ཉན་ཐོས་ཀྱི་རིགས་ཅན་རྣམས་ལ་ཉན་ཐོས་ཀྱི་ཆོས་བསྟན་པའི་སྒོ་ནས་སྒྲོལ། རང་རྒྱལ་གྱི་རིགས་ཅན་ཡིན་ན་རང་རྒྱལ་གྱི་ཆོས་བསྟན་པའི་སྒོ་ནས་སྒྲོལ། བླ་ན་མེད་པའི་ཐེག་པ་ཆེན་པོ་གི་རིགས་ཅན་ཡིན་ན་ཐེག་པ་ཆེན་པོ་གི་ཆོས་བསྟན་པའི་སྒོ་ནས་སྒྲོལ་ཅིག་ཞེས་པའི་དོན་དག་འདྲ་བོ་ལ། འོ་སྭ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 ཱ་ཧཱ་ཟེར་དེ་རེད། དེ་སྭཱ་ཧཱ་དེ་ཁོ་རང་ད་ལྟ་གཞི་ཚོགས་ཤིག་ཞེས་པའི་དོན་དག་འདྲ་བོ་ཅིག་ཡིན། དེ་ལས་དེ་ལྟར་སྒྲོལ་བ་ཞེས་པའི་གཞི་ཚོགས་རྩ་བ་ཚོགས་ཞེས་པའི་དོན་དག་འདྲ་ཅིག་རེད། དེ་འདི་ཁ་ཁ་གོ་རྒྱུ་ཡོད་མ་རེད། དེ་ནི་དེ་ཡིན་དུས་ཨོཾ་བྷདྡྲ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ཧཱུྃ་ཧཱུྃ་ཧཱུྃ་སྭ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 ཱ་ཧཱ་ཟེར་དུས་སྔགས་ཀྱི་གོ་དོན་དེ་དེ་བྱས། ད་ཕྱག་དེ་བཅའ་འོང་དུས། འདི་བྱས་ནས་བཅའ། ད་བཅའ་ཚར་དུས་ཨོཾ་བྷདྡྲ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ཧཱུྃ་ཧཱུྃ་ཧཱུྃ་སྭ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 ཱ་ཧཱ་ཟེར་འོང་དུས་སྔགས་དེ་ཚར་གསུམ་བཀླག་བྱེད་དུས་བརྗོད་པ་ངག་གི་དམ་བཅའ། ལུས་ཀྱི་བཅའ་བའི་ཕྱག་རྒྱ་དམ་བཅའ། དེ་ནས་སེམས་ཀྱི་སྟེང་ནས་ད། སྒྲོལ་མ་སྐུ་མདོག་ལྗང་གུ་བྱང་ཤར་མཚམས་ལ་བཞུགས་ཡོད་པ། དེའི་སྒྲོལ་མ་སྐུ་མདོག་ལྗང་གུ་བྱང་ཤར་མཚམས་དུ་བཞུགས་བསྡད་ཡོད་པ་དེའི་ཐུགས་ཀ་ལ་དམ་པའི་རྡོ་རྗེ་སེམས་དཔའ་སྐུ་མདོག་དམར་པོ་རེད་བསྡད་ཡོད་པ་དེ་འདྲ་བ་གྱེན་དུ་ལོངས་པ་ཅིག་དེ་ནས་ལྷ་མོ་སྒྲོལ་མ་གི་ཐུགས་ཀ་གི་སྟེང་ནས་དེ་ལྟ་བུ་ཅིག་ཡོད་དྲན། དེ་ལྟ་བུ་ཅིག་བྱུང་དྲན། དེ་ནས་ལྷ་ཐམས་ཅད་ཀྱི་ཐུགས་ཀར་སེམས་དཔའི་རྡོ་རྗེ་རྩེ་ལྔ་པ་རེ་རེ་ཟེར་འོག་ཏུ་འདོན་ཆ་ནང་དེ་འདུག་ལས། ད་སྒོམ་འོང་དུས་ད་སྔགས་རེ་རེ་གི་སྐབས་སུ་ལྷ་རེ་རེ་གི་ཐུགས་ཀར་རང་རང་སོ་སོ་གི་སྟེང་ནས་སྒོམ་དགོས་སུ་ཡོད་རེད། དེ་ནི་དེ་རེད། ཨོཾ་བྷདྡྲ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ཧཱུྃ་ཧཱུྃ་ཧཱུྃ་སྭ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 ཱ་ཧཱ་ཟེར་དེ་རེད། ཡུམ་བཞི་གི་སྔགས་བྱས། དེ་ནས་དེ་གི་འོག་དེ་ལ། ཨོཾ་བཛྲ་ས་ཏྭ་ཧཱུྃ་ཟེར། ད་གཞན་མ་འདི་ཚོ་འདི་ཁོ་རང་རྡོ་རྗེ་སེམས་དཔའ་རྡོ་རྗེ་རྒྱལ་པོ་ཟེར་ང་ཚོ་བོད་སྐད་ཀྱི་ནང་ལ་ཡང་དེ་ཡོད་པ། ད་དེ་གི་མཚན་སྔགས་དེ་རེད་མ་གཏོགས་གཞན་ཁ་ཁ་ཡོད་མ་རེད། ཨོཾ་བཛྲ་ས་ཏྭ་ཟེར་ན་ད་རྡོ་རྗེ་སེམས་དཔའ་ཞེས་པའི་དོན་དག་རེད། རྡོ་རྗེ་སེམས་དཔའ་ཟེར་ན་སྟོང་ཉིད་རྟོགས་པའི་ཤེས་རབ་དང་སྙིང་རྗེ་ཆེན་པོ་དབྱེར་མེད་པའི་གི་ད་གོ་དོན་རེད་འདུག་ལས། ཨོཾ་བཛྲ་ས་ཏྭ་ཧཱུྃ་ཟེར་དུས། ད་ཨོཾ་བཛྲ་ས་ཏྭ་ཧཱུྃ། ཨོཾ་བཛྲ་ས་ཏྭ་ཧཱུྃ། ཨོཾ་བཛྲ་ས་ཏྭ་ཧཱུྃ་ཟེར་ཡོང་དུས། ངག་ནས་དེ་གསུང་རྒྱུ་ལག་པ་གི་ཕྱག་རྒྱ་བཅའ་ཚར་དུས། དེ་གི་སྔགས་དེ་བརྗོད་ཕྱག་རྒྱ་འདི་བཅའ་ལེན་དུ་མཉམ་དུ། དེ་ནས་ཤར་ཕྱོགས་ཀྱི་སྟེང་དུ་བཞུགས་ཡོད་པའི་རྡོ་རྗེ་སེམས་དཔའི་ཐུགས་ཀ་ལ་དམ་པའི་རྡོ་རྗེ་དམར་པོ་རྩེ་ལྔ་པ་ཅིག་བྱུང་བྲིས་ཏེ་བསྒོམ། དེ་ནས་ཨོཾ་བཛྲ་རཱཉྫ་ཛ་ཟེར་ན་རྡོ་རྗེ་རྒྱལ་པོ་གི་གོ་དོན་རེད། ད་ཨོཾ་བཛྲ་རཱཉྫ་ཛ། ཨོཾ་བཛྲ་རཱཉྫ་ཛ། ཨོཾ་བཛྲ་རཱཉྫ་ཛ་ཟེར་གསུམ་བརྗོད་འོང་དུས། དེ་ནས་དེའི་སྔགས་དེ་ཕྱག་རྒྱ་དེ་བརྗོད་ལེན་དུ་ཕྱག་རྒྱ་བཅའ་སྔགས་དེ་བརྗོད་ལེན་དུ་མཉམ་དུ། ཤར་ཕྱོགས་གཉིས་པ་གི་སྟེང་དུ་བཞུགས་ཡོད་པའི་རྡོ་རྗེ་རྒྱལ་པོ་གི་ཐུགས་ཀ་ལ་དེ་ནས་དམ་པའི་རྡོ་རྗེ་དམར་པོ་རྩེ་ལྔ་པ་ཅིག་བྱུང་བྲིས་བསྒོམ། དེ་ནས་ཨོཾ་བཛྲ་རཱ་ག་ཧོ་ཟེར་ཏེ་རཱ་ག་དེ་ནི་ཆགས་པ་གི་དོན་དག་ཨོཾ་བཛྲ་རཱ་ག་ཧོ་ཟེར་ཏེ་རྡོ་རྗེ་ཆགས་པ་རེད་ལས། ཨོཾ་བཛྲ་རཱ་ག་ཧོ། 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 ཨོཾ་བཛྲ་རཱ་ག་ཧོ་ཟེར་འོང་དུས། རྡོ་རྗེ་ཆགས་པ་ཨ་འདི་རེད་གོ། ཕྱག་རྒྱ་འདི་མཛུབ་མོ་གཉིས་ཚུར་བཞག་དགོས་ཟེར་གི་ལས། ཨོཾ་བཛྲ་རཱ་ག་ཧོ། ཨོཾ་བཛྲ་རཱ་ག་ཧོ། ཨོཾ་བཛྲ་རཱ་ག་ཧོ་ཟེར་འོང་དུས་དེའི་ཚེ་ན་རྡོ་རྗེ་དང་པོའི་ད་ལྟ་ཤར་གྱི་འཁོར་ལོ་གི་རྩིབས་གསུམ་པ་གི་སྟེང་དུ་བཞུགས་ཡོད་པའི་རྡོ་རྗེ་ཆགས་པ་གི་ཐུགས་ཀ་ལ་དེ་ནི་དམ་པའི་རྡོ་རྗེ་དམར་པོ་རྩེ་ལྔ་པ་དེ་འདྲ་ཅིག་ཡོད་དྲན་དེ་སྒང་ནས་གསལ་འདེབས། དེ་ནས་ཨོཾ་བཛྲ་རཱ་ག་ཧོ་ཟེར་འོང་དུས་ད། རྡོ་རྗེ་ཆགས་པ་ཨོཾ་བཛྲ་སིདྡྷི་ཧཱུྃ་ཟེར་དུས་ད་རྡོ་རྗེ་ལེགས་པ་དེ་ནི་འདྲ་འདྲ་རེད། ད་གཞན་མ་ཚོ་ཚང་མ་དེ་རྡོ་རྗེ་ལེགས་པ་གི་ཐུགས་ཀ་ལ་དེ་ནི་སྡོམ་པའི་རྡོ་རྗེ་དམར་པོ་རྩེ་ལྔ་པ་ཅིག་བྱུང་དྲན་ནས། ད་ཤར་ཚིག་གི་རྡོ་རྗེ་སེམས་དཔའ་རྡོ་རྗེ་རྒྱལ་པོ་རྡོ་རྗེ་ཆགས་པ་རྡོ་རྗེ་ལེགས་པ་བཞི་གི་ཐུགས་ཀ་ལ་ད་སྡོམ་པའི་རྡོ་རྗེ་དམར་པོ་རྩེ་ལྔ་པ་རེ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 ་གྱེན་དུ་ལོངས་བསྡད་པ་རེ་རེ་ལྷ་སོ་སོ་གི་ཐུགས་ཀ་ལ་བསྒོམ། དེ་འདྲས་ཅིག་ཡོད་དྲན་ཞེན་པའི་སྒོ་ནས་བསྒོམ། དེ་ནི་དེ་ལྟ་བུ་ཅིག་ཡོད་པ་དེ་དངོས་སུ་ང་རང་གི་བློ་ངོ་ལ་ཚུར་སྣང་བརྙན་དེ་ཤར་ཐུབ་པ་བྱས་ནས་བསྒོམ་དགོས་པ་དེ་འདྲས་རེད་འདུག་ཨོཾ་བཛྲ་སིདྡྷི་ཧཱུྃ་ཞེས་པའི་བར་དེ་བྱས། དེ་ནས་ཨོཾ་བཛྲ་རཏྣ་ཏྲཾ་ཟེར་དུས་ཕྱག་རྟགས་འདི་རེད་ད། ཨོཾ་བཛྲ་རཏྣ་ཏྲཾ་ཟེར་དུས་འདི་རིན་ཆེན་འདྲ་བ་ཅིག་དགོས་གསུངས་འདུག་ལེ། ཨོཾ་བཛྲ་རཏྣ་ཏྲཾ་ཟེར་དུས་ད་པདྨ་འདྲ་བ་ཟེར་དུས་འདི་ནས་ཀོ་ཀོ་བྱས་པ་ཡོད་པ་དེ་རེད་ལེ། ཨ་འདྲས་ཞིག་མེད་ཀྱོག་ག་ཅིག་འདི་ད་རིན་ཆེན་འདྲ་བ་རེད། ཚིག་བབ་པ་དེ་མེད་དེ་ཀོ་ཀོ་བྱས་ཡོང་རྒྱུ་དེ་རིན་ཆེན་འདྲ་བ། ཨོཾ་བཛྲ་རཏྣ་ཏྲཾ། ཨོཾ་བཛྲ་རཏྣ་ཏྲཾ། ཨོཾ་བཛྲ་རཏྣ་ཏྲཾ་དེ་གསུངས་ཟེར་ལེ། དེ་མཉམ་དུ་ད་ལྷོ་ཚིག་གི་སྟེང་ལ་ཡར་ལ་སེམས་དཔའ་བཞི་ཡོད་དེ་ཡོད་པ། ད་ལྷོ་ཚིག་གི་སྟེང་ལ་སེམས་དཔའ་བཞི་ཡོད་ཡོད་པའི་ལྷོ་ཚིག་དང་པོའི་གི་སྟེང་གི་རྡོ་རྗེ་རིན་ཆེན་གྱི་ཐུགས་ཀ་ལ་སྡོམ་པའི་རྡོ་རྗེ་དམར་པོ་དེ་བསྒོམ། དེ་ནས་ཨོཾ་བཛྲ་ཏཉྩ་ཡ་ཟེར་འོང་དུས། རྡོ་རྗེ་གཟི་བརྗིད་ཀྱི་སྟེང་དུ་དེ་ལྟ་བུ་བསྒོམ། ཨོཾ་བཛྲ་ཏཉྩ་ཡ་ཟེར་འོང་དུས་ད་འདི་འདྲའི་བྱས་ནས། མཐེབ་མཛུབ་དེ་འདི་འདྲ་བྱས་ནས་ཚུར་བཞག་འདི་གཉིས་འདི་འདྲ་ཚུར་དུ་ལྷག་མ་འབར་བར་ལྟ་ཞིག་སོང་གི་ལེ། འོ་དེ་རེད། ཨོཾ་བཛྲ་ཏཉྩ་ཡ། དེ་ནས་ཨོཾ་བཛྲ་ཀེ་ཏོ་ཏྲེ་ཟེར་དུས་སྤྱི་བོ་ལ་འདི་འདྲ་བྱས་ནས་བསྐོར། ཨོཾ་བཛྲ་ཀེ་ཏོ་ཏྲེ། དེ་ནས་ཧ་ས་ཧ་ཟེར་འོང་དུས་ཁ་ཡི་ཐད་ལ་འདི་འདྲ་བྱས་ནས་བསྐོར། ཨོཾ་བཛྲ་ཧ་ས་ཧ། ཨོཾ་བཛྲ་ཧ་ས་ཧ་ཟེར་འོང་དུས་ད་དེ་རྡོ་རྗེ་རིན་ཆེན། རྡོ་རྗེ་གཟི་བརྗིད། རྡོ་རྗེ་རྒྱལ་མཚན། རྡོ་རྗེ་བཞད་པ་དང་བཅས་ཏེ་ལྷོ་ཕྱོགས་ཀྱི་སེམས་དཔའ་བཞི་གི་ཐུགས་ཀ་ལ་སྔགས་དེ་ཚར་སོ་རེ་འདོན་ལེ་དུས་མཉམ་དུ་སེམས་དཔའ་སོ་སོ་གི་ཐུགས་ཀ་ལ་སྡོམ་པའི་རྡོ་རྗེ་དམར་པོ་རྩེ་ལྔ་པ་རེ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 ་ཡོད་དྲན། འོ་དེ་ནི་བསྒོམ་དགོས་ད། དེ་ནི་དེའི་སྡོམ་པའི་རྡོ་རྗེ་དེ་རྣམ་པ་དེ་རྡོ་རྗེ་དམར་པོ་ཅིག་ཡིན་པ་ལ་ངོ་བོ་དེ་དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱི་ད་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་ཀྱི་རང་བཞིན་དེ་ལྟ་བུ་ཡིན་པ་བསྒོམ་པ་དེ་དེ་ནི་དམ་རྒྱ་ལ་ཐུགས་གཏད་སུ་ཡོད་རེད། འོ་དེ་རེད། ཨོཾ་བཛྲ་ཧ་ས་ཧ་ཅིག་དེ་ནས་ཨོཾ་བཛྲ་དྷརྨ་ཧྲཱིཿ་ཟེར་ད་ནུབ་ཀྱི་སེམས་དཔའ་བཞི་གི་སྟེང་དེ་ལ་དམ་རྒྱ་བསྒོམ་དུས། ཨོཾ་བཛྲ་དྷརྨ་ཧྲཱིཿ། ཨོཾ་བཛྲ་དྷརྨ་ཧྲཱིཿ། ཨོཾ་བཛྲ་དྷརྨ་ཧྲཱིཿ་གསུམ། ཏེ་ཛ་ནཱ་ཐ་ཟེར་དེ་འདི་ཚིག་དང་པོ་དེ་མི་བཅག་ཨོཾ་བཛྲ་ཏེ་ཛ་ནཱ་ཐ། ཨོཾ་བཛྲ་ཏེ་ཛ་ནཱ་ཐ། ཨོཾ་བཛྲ་ཏེ་ཛ་ནཱ་ཐ། ད་དེ་ནས་ཨོཾ་བཛྲ་ཧེ་ཏོ་ཏྲཾ་ཟེར་དེ་ཚིག་གསུམ་ཀ་དེ་འདི་ཚིག་འདིའི་བར་དུ་གཏོགས་དགོས་ཟིན་ག་ད། ཨོཾ་བཛྲ་ཧེ་ཏོ་ཏྲཾ། ཨོཾ་བཛྲ་ཧེ་ཏོ་ཏྲཾ་ཟེར་མི་རྩོད་ཡོད་ཤིག་ཨོཾ་བཛྲ་ཧེ་ཏོ་ཏྲཾ། ཨོཾ་བཛྲ་ཧེ་ཏོ་ཏྲཾ། དེ་ནས་ཨོཾ་བཛྲ་བྷ་ག་བྷ་ཟེར་འདི་འདི་འདྲའི་ཞིག་ཨོཾ་བཛྲ་བྷ་ག་བྷ། ཨོཾ་བཛྲ་བྷ་ག་བྷ། ཨོཾ་བཛྲ་བྷ་ག་བྷ་རེད་ལེ། ད་དེ་ཡི་འདི་སྔགས་ཚར་སོང་དེ་ཤོག་དེ་དེ་སོང་བཅག་འོང་དེ། དེ་ནས་ནུབ་ཕྱོགས་ཀྱི་རྡོ་རྗེ་ཆོས། རྡོ་རྗེ་རྣོན་པོ། རྡོ་རྗེ་རྒྱུ། རྡོ་རྗེ་སྨྲ་བ་བཞི་གི་ཐུགས་ཀ་ལ་སྡོམ་པའི་རྡོ་རྗེ་དམར་པོ་རྩེ་ལྔ་པ་ངོ་བོ་སངས་རྒྱས་རྣམས་བཅོམ་ལྡན་འདས་སྐུ་རིང་རྣམ་པར་སྣང་མཛད་ཀྱི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་ཡིན་པ། རྣམ་པ་རྡོ་རྗེ་གི་རྣམ་པ་ལོངས་ཏེ་ཡོད་པ་དེ་འདྲ་བ་ཐུགས་ཀ་བཞི་ལ་ཡང་དེ་གི་རིང་ཐུང་ཆེ་ཆུང་འདྲ་དེ་ད་ལྷ་རེ་རེ་གི་ཐུགས་ཀ་ལ་སོར་མོ་དོ་སོར་མོ་གསུམ་རེ་ཡར་མར་དེའི་ཚད་ཡོད་ནི་སྡོམ་པའི་རྡོ་རྗེ་དམར་པོ་རེ་བསྒོམ་དགོས་གསུངས། དེ་ནི་གསུངས་འདུག་དེ་ནས་དེའི་གི་འོག་ལ། ཨོཾ་བཛྲ་དྷརྨ་ཧྲཱིཿ། ཨོཾ་བཛྲ་དྷརྨ་ཧྲཱིཿ། ཨོཾ་བཛྲ་ཏེ་ཛ་ནཱ་ཐ། ཨོཾ་བཛྲ་ཧེ་ཏོ་ཏྲཾ། ཨོཾ་བཛྲ་བྷ་ག་བྷ་ཟེར་ཏེ་དེ་བཞི་བྱས། དེ་ནས་བྱང་ཚིག་གི་སེམས་དཔའ་བཞི་ལ། ཨོཾ་བཛྲ་ཀརྨ་ཀཾ། ཨོཾ་བཛྲ་རཀྵ་རཾ། ཨོཾ་བཛྲ་ཡཀྵ་ཆཾ། ཨོཾ་བཛྲ་སིདྡྷི་སཾ་ཟེར་འོང་དུས་དེ་བཞི་རེད། ད་ཨོཾ་བཛྲ་ཀརྨ་ཀཾ། ཨོཾ་བཛྲ་ཀརྨ་ཀཾ། ཨོཾ་བཛྲ་ཀརྨ་ཀཾ་ཟེར་འདི་བྱས། ཨོཾ་བཛྲ་དེ་ཡཀྵ་ཆཾ་ག་ཏེ་ཙེ་ཁ་བྱས། ཨོཾ་བཛྲ་ཡཀྵ་ཆཾ། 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 སིདྡྷི་སཾ་ཟེར་དུས་འདི་འདྲ་ཞིག་མི་འདུག་ཨོཾ་བཛྲ་སིདྡྷི་སཾ། ཨོཾ་བཛྲ་སིདྡྷི་སཾ། ཨོཾ་བཛྲ་མར་ག་ཨོཾ་བཛྲ་ཀརྨ་ཀཾ། ཨོཾ་བཛྲ་ཀརྨ་ཀཾ། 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 ཨོཾ་བཛྲ་ཡཀྵ་ཆཾ། ཨོཾ་བཛྲ་ཡཀྵ་ར། ཨོཾ་བཛྲ་རཀྵ་རཾ། ཨོཾ་བཛྲ་རཀྵ་རཾ། རཀྵ་རཾ། ཨོཾ་བཛྲ་ཡཀྵ་ཆཾ། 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 ཨོཾ་བཛྲ་སིདྡྷི་བཾ་ཟེར་དུས་ད་ནང་ལ་མི་རྩོད་ནས། དེ་ནས་མཐེ་བོང་གི་སྟེང་དུ་མནན་འོང་དུས་ཨོཾ་བཛྲ་སིདྡྷི་བཾ། ཨོཾ་བཛྲ་སིདྡྷི་བཾ་དེ་བྱས། ད་དེ་བཞི་སྔགས་ཚར་གསུམ་རེ་དང་དེ་ནས་ལུས་ཀྱི་བྱ་བ་དེ་བྱེད་ལེ་དུས་མཉམ་དུ་བྱང་ཚིག་གི་རྡོ་རྗེ་སེམས་དཔའ་ལ་རྡོ་རྗེ་ལས། རྡོ་རྗེ་སྲུང་བ། རྡོ་རྗེ་གོ་ཆ། རྡོ་རྗེ་གནོད་སྦྱིན་དུ་བྱས་ཏེ་དེ་བཞི་གི་ཐུགས་ཀ་ལ་ད་སྡོམ་པའི་རྡོ་རྗེ་དམར་པོ་རྩེ་ལྔ་པ། ངོ་བོ་དེ་བཅོམ་ལྡན་འདས་སྐུ་རིང་རྣམ་པར་སྣང་མཛད་ཀྱི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་ཡིན་པ་ལ་རྣམ་པར་རྡོ་རྗེ་དམར་པོ་རྩེ་ལྔ་པ་གྱེན་དུ་ལོངས་པ་ཅིག་གི་རྣམ་པ་ལོངས་ཏེ་ཡོད་པ་དེ་འདྲ་བ་ལྷ་བཞི་གི་སེམས་དཔའ་བཞི་གི་ཐུགས་ཀ་ལ་བསྒོམ་པ་དེ་ཞིག་དགོས་ཟིན་འདུག་ཞེས་སེམས་དཔའ་16་དང་ཟེར། ད་དེ་གི་ད་ལྟ་རིགས་བཞི། རིགས་ལྔ་ཡུམ་བཞི། འཁོར་ཚིག་གི་སྟེང་དུ་ཡོད་ནི་ཅིག་སེམས་དཔའ་16་གི་སྟེང་ལ་ད་དམ་བཅའ་བསྒོམ་ཚར་བ་དེ་རེད་འདུག་དེ་ནས་དེ་གི་འོག་ཏུ་ན་ལས་ད་ནང་གི་གྲལ་གྱི་ལྷ་མོ་བཞི། ཕྱི་གི་གྲལ་གྱི་ལྷ་མོ་བཞི་ཡོད་པ། ད་དེ་གི་ནང་ནས་ཨོཾ་བཛྲ་ལག་སེ་ཧཱུྃ་ཟེར་ཏེ་རྡོ་རྗེ་ཐལ་མོ་དེ་ནི་རེ་ཞིག་སྙིང་ག་ལ་བཅར། ཨོཾ་བཛྲ་ལག་སེ་ཧཱུྃ། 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 ཨོཾ་བཛྲ་མ་ལེ་ཏྲཾ། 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 དེ་ནས་ཨོཾ་བཛྲ་གྷནྟེ་ཧྲཱིཿ་ཟེར་ཁ་ནས་མི་ཤོང་བའི་རྣམ་པ་འདྲ་བ་ཞིག་ཨོཾ་བཛྲ་གྷནྟེ་ཧྲཱིཿ། ཨོཾ་བཛྲ་གྷནྟེ་ཧྲཱིཿ། ཨོཾ་བཛྲ་གྷནྟེ་ཧྲཱིཿ། དེ་ནས་འདི་ནས་སྤྱི་བོ་ནས་བསྐོར་ནས་ཨོཾ་བཛྲ་ནཻ་ཝི་དྱ་ཨཱཿ། ཨོཾ་བཛྲ་ནཻ་ཝི་དྱ་ཨཱཿ། ཨོཾ་བཛྲ་ནཻ་ཝི་དྱ་ཨཱཿ། ཕྱག་རྒྱ་དེ་རེད་འདུག་དེ་ནས་དེ་བརྗོད་ལེ་དུས་མཉམ་དུ་ད་སྒེག་མོ། སྒེག་མོ་མ། ཕྲེང་བ་མ། གླུ་མ། གར་མ་བཞི་འདི་རྟ་མགོ་གི་ནང་མ་བཞི་ལ་ཡོད་རེད་ལེ། དེ་བཞི་གི་ཐུགས་ཀ་ལ་དེ་ནི་སྡོམ་པའི་རྡོ་རྗེ་དམར་པོ་རྩེ་ལྔ་པ་གྱེན་དུ་ལོངས་པ། ངོ་བོ་བཅོམ་ལྡན་འདས་སྐུ་རིང་རྣམ་པར་སྣང་མཛད་ཀྱི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་ཡིན་པ་ལ་རྣམ་པ་རྡོ་རྗེ་དམར་པོའི་གི་རྣམ་པ་ལོངས་སོང་བ་དེ་འདྲ་བོ་ཅིག་བསྒོམ་དགོས་ཟིན་འདུག་དེ་ནས་ཨོཾ་བཛྲ་དུ་པེ་ཧཱུྃ་ཟེར་ཏེ་ད་ང་ཚོ་དུས་རྒྱུན་བྱ་རྒྱུ་དེ་རེད། ཡིན་རྒྱུ་འདི་ལ་ད་ཏེ་ཚེ་རྡོ་རྗེ་བསྡམས། རྡོ་རྗེ་བསྡམས། ཨོཾ་བཛྲ་དུ་པེ་ཧཱུྃ། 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 དེ་ནས་པུས་པོའི་བྲང་དུ་ཁ་ཡར་སེང་། ཨོཾ་བཛྲ་པུས་པོའི་བྲང་། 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 དེ་ནས་ཨོཾ་བཛྲ་ཨ་ལོ་ཀེ་ར། ཨོཾ་བཛྲ་ཨ་ལོ་ཀེ་ར། ཨོཾ་བཛྲ་ཨ་ལོ་ཀེ་ར། དེ་ནས་མཐེ་བོང་གཉིས་མི་ནང་ལ་བཅུག་ནས་ཨོཾ་བཛྲ་གནྡྷེ་ཨཱཿ། ཨོཾ་བཛྲ་གནྡྷེ་ཨཱཿ། ཨོཾ་བཛྲ་གནྡྷེ་ཨཱཿ། ད་ཡིན་རྒྱུ་ལྷ་ལ་དྲི་བཟང་བྱུག་པའི་རྣམ་པ་དགོས་རེད་ལེ། འོ་དེ་རེད། དེ་བཞི་བྱ་ན་ད་དེ་བཞི་གི་བདུག་སྤོས་མ་དང་མེ་ཏོག་མ་དང་མར་མེ་མ་དང་དྲི་ཆབ་མ་དང་བཅས་ཏེ་ཕྱི་གི་གྲལ་གྱི་ལྷ་མོ་བཞི་གི་ཐུགས་ཀ་ལ་ དང་པོའི་རྡོ་རྗེ་དམར་པོ་རྩེ་ལྔ་པ་གྱེན་དུ་ལོངས་པ། ངོ་བོ་བཅོམ་ལྡན་འདས་སྐུ་རིང་རྣམ་པར་སྣང་མཛད་ཀྱི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་ཡིན་པ་ལ་རྣམ་པ་རྡོ་རྗེ་དམར་པོའི་རྣམ་པར་ལོངས་གསུངས་པ་དེ་འདྲ་བོ་ཅིག་གང་དགོས་ཟིན་འདུག་ངོ་དེ་ཡིན་དུས་ལྷ་མོ་བརྒྱད་དང་ཟེར་དུས་དེ་རེད། དེ་ནས་དེའི་འོག་དེ་ལ་ད་གཞལ་ཡས་ཁང་ནང་མ་གི་སྒོ་བཞི་ལ་ད་སྒོ་བ་བཞི་ཡོད་དེ་ཡོད་པ། དེའི་སྒོ་བ་བཞི་དེ་ལ་ཨོཾ་བཛྲ་ཨང་ཀུ་ཤ་ཛཿ། ཨོཾ་བཛྲ་ཨང་ཀུ་ཤ་ཛཿ། ཨོཾ་བཛྲ་ཨང་ཀུ་ཤ་ཛཿ། ཨོཾ་བཛྲ་པ་ཧ། ཨོཾ་བཛྲ་པ་ཧ་ཧཱུྃ། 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 ཨོཾ་བཛྲ་ས་ཕོ་ཏྲ་བཾ། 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 ཨོཾ་བཛྲ་ཨ་ཝི་ཥ་ཨཱཿ། ཨོཾ་བཛྲ་ཨ་ཝི་ཥ་ཨཱཿ། ཨོཾ་བཛྲ་ཨ་ཝི་ཥ་ཨཱཿ་ཟེར་ཡོང་དུས། ད་དེའི་གི་སྐབས་སུ་ལ། རྡོ་རྗེ་ལྕགས་ཀྱུ། རྡོ་རྗེ་ཞགས་པ། རྡོ་རྗེ་ལྕགས་སྒྲོག་རྡོ་རྗེ་དྲིལ་བུ་དང་བཅས་ཏེ་སྒོ་བ་བཞི་ཡོད་རེད། དེའི་སྒོ་བ་བཞི་གི་ཐུགས་ཀ་ལ། དེ་ནས་ངོ་བོ་བཅོམ་ལྡན་འདས་སྐུ་རིང་རྣམ་པར་སྣང་མཛད་ཀྱི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་ཡིན་པ་ལ། རྣམ་པ་དེ་བཅོམ་ལྡན་འདས་ཀྱི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་རྡོ་རྗེ་དམར་པོའི་རྣམ་པ། རྡོ་རྗེ་དམར་པོ་རྩེ་ལྔ་པའི་རྣམ་པ་ལོངས་གསུངས་པ་ཅིག་དེ་སྒོ་བ་བཞི་གི་ཐུགས་ཀ་ལས་སོར་མོ་གཉིས་རེ་ཟེར། སོར་མོ་ད་གཉིས་རེ་ཟེར་གང་ན་འགྲིག་ས་རེད་ལས། སོར་མོ་གཉིས་རེ་གསུམ་རེ་ཟེར་ཡོད་མེད་དེ་ཐུགས་ཀ་ལ་རེ་རེ་བྱུང་བ་སྒོམ་དུས་དེ་རེད་འདུག་ཨོཾ་བཛྲ་ཨང་ཀུ་ཤ་ཛཿ། ཨོཾ་བཛྲ་པ་ཧ་ཧཱུྃ། ཨོཾ་བཛྲ་ས་ཕོ་ཏྲ་བཾ། ཨོཾ་བཛྲ་ཨ་ཝི་ཥ་ཨཱཿ་ཞེས་སོ་སོའི་སྔགས་ལན་གསུམ་རེ་བརྗོད་གསུངས་འདུག་ལས། བརྗོད་ཅིང་ཟེར། དེ་ནས་རང་རང་གི་དམ་བཅའ་ཕྲིན་ལས་ནི་ཕྱག་རྒྱ་ནས་འབྱུང་བ་ལྟར་བྱ་ཟེར། ད་ཕྱག་རྒྱ་དེ་འོག་ནས་ཕྲིན་ལས་མའི་སྐབས་སུ་ད་རེ་རེ་བཞིན་རྒྱས་པ་འདུག་ལས། དེའི་སྐབས་སུ་ང་ཚོ་ཡོང་ཤག་བལྟས་ན་འདི་འགྲིག་ས་རེད། རང་རང་གི་དམ་བཅའ་ཕྲིན་ལས་མའི་ཕྱག་རྒྱ་ནས་འབྱུང་བ་ལྟར་བྱ། དེ་ནས་བྱང་སེམས་ཉན་ཐོས་རང་རྒྱལ་ཁྲོ་བོ་བཅུ། ལྷ་ཀླུ་གནོད་སྦྱིན་སྲིན་པོ་བུད་མེད་གཟའ་རྒྱུ་སྐར་ཕྲ་མེན་རྣལ་འབྱོར་མ། ལྷ་ལྷག་མ་བཅས་ལ་སོ་སོའི་རྩ་རིག་ལན་གསུམ་རེ་བཟླ། ཕྱི་རུ་གྲངས་42་བརྗོད་ཟེར། ད་འདི་རྩ་རིག་ཚར་42། སྤྱིར་བཏང་གི་དབང་དུ་བྱས་ག་ན་སྐབས་འདིར་ད་རྩ་རིག་ཚར་42་འདོན་དགོས། དེ་ལས་གསུམ་རེ་གསུམ་རེ་འདོན་འོང་དུས། བྱང་སེམས་ལ་གསུམ། ཉན་ཐོས་ལ་གསུམ། རང་རྒྱལ་ལ་གསུམ། ཁྲོ་བོ་ལ་གསུམ་ནས་དེ་ནས་ལྷ་ལྷག་མ་གསུམ་རེ་གི་བར་དུ་འདོན་དགོས་པ་རེད། ད་བྱང་ཆུབ་སེམས་དཔའ་དེ་ལས་འདོན་འོང་དུས། འདི་འདྲ་ཞིག་ནང་ལ་ཚུར་བཅའ། དེ་ནས་མཐེ་བོང་གཉིས་འདྲ་ཞིག་ནས་བཞག་འོང་དུས། མཛུབ་མོ་གཉིས་དེ་མཐེ་བོང་གཉིས་ཀྱི་སྟེང་དེ་ནས་འདྲ་ཞིག་བཞག་པ་ཡོད་ཀྱི། འོ་རེད་འདུག་དེའི་ཕྱག་རྒྱ་དེ་བཅའ། བྱང་ཆུབ་སེམས་དཔའ། རྩ་རིག་ཚར་གསུམ་འདོན། དེ་འདོན་ལེན་དུས་མཉམ་དུ། གཞལ་ཡས་ཁང་ཕྱི་མ་གི་ལྷ་སྣམ་དང་པོ་གི་སྟེང་ནས་འབད་ལས་ཕྱོགས་རེ་རེ་བྱང་སེམས་བཞི་རེ་བཞི་རེ་བྱང་སེམས་16་ཡོད་པ། ད་དེའི་བྱང་སེམས་16་གི་ཐུགས་ཀ་ལ་དང་པོའི་རྡོ་རྗེ་དམར་པོ་རྩེ་ལྔ་པ་རེ་རེ་གྱེན་དུ་ལོངས་པ་རེ་རེ་བྱུང་དྲན་དེ། ཚུར་བསམ་པའི་དགོས་པ་དེ་རེད་འདུག་དེ་ནས་ཉན་ཐོས་ཀྱི་ཕྱག་རྒྱ་དེ་ད་ཐལ་མོ་སྦྱར་བ་མཉམ་པའི་ཐལ་མོ་དེ་རང་ཡིན་པ། ད་མཉམ་པའི་ཐལ་མོ་དེ་བཅའ་ནས་དེ་ནས་རྩ་རིག་ཚར་གསུམ་ལབ་འོང་དུས་དེ་ལབ་ལེན་དུས་མཉམ་དུ་གཞལ་ཡས་ཁང་ཕྱི་མའི་ལྷ་སྣམ་ཕྱི་མ་གི་སྟེང་དུ་ཕྱོགས་རེ་རེར་ཉན་ཐོས་བཞི་རེ་བཞི་རེ་ཉན་ཐོས་16་ཡོད་པ། ད་དེ་ཉན་ཐོས་16་གི་ཐུགས་ཀ་ལ་དེ་ནས་དང་པོ་རྡོ་རྗེ་དམར་པོ་རྩེ་ལྔ་པ་གྱེན་དུ་ལོངས་པ་རེ་རེ་བྱུང་དྲན། དེ་ནས་དེ་སྒོམ། དེ་ནས་རང་རྒྱལ་ལ་ད་འདི་རེད་འདུག་ལས། རང་རྒྱལ་ལས། གཡོན་པ། རྡོ་རྗེ་ཁུ་ཚུར་གྱི་སྟེང་དུ་མཐེབ་མཛུབ་བཞག་པ། གཡོན་པ་ད་འདི་རེད་འདུག་ལས། ད་འདི་ལག་པ་ནུ་མ་གཡོན་པ་གི་སྟེང་དུ་འདི་འདྲ་ཞིག་བཟུང་དུས། འོ་འདི་རེད་འདུག་ད་འདི་རང་རྒྱལ་གྱི་ཕྱག་རྒྱ་རེད། ད་རང་རྒྱལ་གྱི་ཕྱག་རྒྱ་འདི་བཅའ། དེ་ནས་རྩ་རིག་ཚར་གསུམ་འདོན། རྣམ་པ་ལ་ད་ཕྱོགས་རེ་རེ་ལ་རང་རྒྱལ་གསུམ་རེ་གསུམ་རེ་འདྲ་པོ་བྱེད་འོང་དུས། རྩ་རིག་ཚར་གསུམ་འདོན་པའི་སྐབས་ལྟར་ན་རང་རྒྱལ་12་ཀྱི་ཐུགས་ཀ་ལ། བཅོམ་ལྡན་འདས་སྐུ་རིང་རྣམ་པར་སྣང་མཛད་ཀྱི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་རྡོ་རྗེ་དམར་པོ་རྩེ་ལྔ་པའི་རྣམ་པ་ལོངས་གསུངས། རྡོ་རྗེ་དམར་པོ་རྩེ་ལྔ་པ་ད་སོར་མོ་གཉིས་རེ་གསུམ་རེ་ཡར་མར་ཚད་རིང་ཐུང་ཡོད་པ་ལོངས་རྟགས་ཅན་རེ་རེ་ད་སྔ་མ་ལྟར་དུ་བྱས་ནས་ཁོ་སོང་ན་བཏང་དེ་རེད་འདུག་དེ་ནས་རང་རྒྱལ་12། ད་ཁྲོ་བོ་16་དེ་ལས། འདི་རེད་འདུག་ད་ཁྲོ་བོ་16་དེ་ལས། དང་པོ་བཅའ་འོང་རྡོ་རྗེ་ནང་སྡོམ་པ་ནང་བཅིངས་དེ་འདུག་ད་འདི་འདྲའི་ཞིག་བཅའ། དེ་ནས་གོང་མོ་གཉིས་དེ་ཡར་སློང་། ཕར་གྱིས་བཤིག་འོང་དུས་མཐེ་ཆུང་གཉིས་བཤིག་མཛུབ་མོ་གཉིས་བཤིག་འོང་དུས་འདི་རེད་འདུག་ད་འདི་འདྲའི་བྱས་ནས་ཡར་བཅའ་ཚར་དུས་དེ་ནས་འདི་གི་ཕྱག་རྒྱ་འདི་བཅའ། རྩ་རིག་ཚར་གསུམ་འདོན་ནས་ད་ཁྲོ་བོ་16་ཡོད་པ་སྒོ། གཞལ་ཡས་ཁང་ཕྱི་མའི་སྒོ་རེ་རེ་ལ་ཁྲོ་བོ་བཞི་རེ་བཞི་རེ་བྱས་འདུག་ཁྲོ་བོ་16། དེའི་ཁྲོ་བོ་16་པོ་གི་རེ་རེ་གི་ཐུགས་ཀ་ལ་དེ་ནས་དང་པོ་རྡོ་རྗེ་དམར་པོ་རྩེ་ལྔ་པ་གྱེན་དུ་ལོངས་པ་རེ་རེ། ངོ་བོ་བཅོམ་ལྡན་འདས་སྐུ་རིང་རྣམ་པར་སྣང་མཛད་ཀྱི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་ཡིན་པ་རེ་རེ་སྒོམ་སོང་དེ་རེད། དེ་ནས་ལྷ་ལས་འདིའི་ཕྱག་རྒྱ་འདི་རེད། ད་དབང་ཕྱུག་ཆེན་པོ་ལ་སོགས་པའི་ལྷ་ལ་འདིའི་ཕྱག་རྒྱ་འདི་བཅའ། དེ་ནས་ཀླུ་རྣམས་ལས་འདིའི་ཕྱག་རྒྱ་འདི་བཅའ་འོང་དུས། འདི་ཨོཾ་བཛྲ་ཡཀྵ་ཧཱུྃ་གི་ཕྱག་རྒྱ་རེད། ཏོག་ཙམ་མི་འདྲ་བ་རེད་ད། ཨོཾ་བཛྲ་ཡཀྵ་ཧཱུྃ་འདྲ་ཡིན་ན། འདི་འདྲའི་ཕེ་བཞག་དགོས་ཀྱི་རང་རེད་དེ་འདུག་ལས། ཨོཾ་བཛྲ་ཡཀྵ་ཧཱུྃ་ཟེར་དུས། དེ་ནས་གོང་དུ་རྡོ་རྗེ་སྒྲོལ་མ་གི་ཕྱག་རྒྱ་ཡིན་ཁོ་བྱས་ན་ད་འདི་ཕེ་བཞག་དགོས་ཀྱི་དེ་རེད་དེ་འདུག་ད་རེས་ང་ཚོ་དགའ་བོ་དང་འགྱོད་པ་ལ་སོགས་པའི་ཀླུ་གི་ཕྱག་རྒྱ་དེ་མ་མ་རྡོ་རྗེ་ཐལ་མོ་དེ་བཅའ། དེ་ནས་དེའི་གི་སྟེང་དུ་ལ་གོང་མོ་གཉིས་འདི་འདྲའི་བྱས་ནས་ཡར་བཤིག་མཛུབ་མོ་གཉིས་པོ་དེ་ར་ལྟར་དུ་བྱས་ནས་རྩ་ལ་བཅའ་མེད་ཀྱི་དགོས་ཟིན་འདུག་ལས། ར་ལྟར་བྱས། དེ་ནས་མཐེ་བོང་གཉིས་པོ་དེ་བཤིག་ནས་ཡར་འདི་འདྲའི་བྱས་ནས་བསྒྲེངས་ཏེ་ཡོད་པ་བྱས། འདི་དགའ་བོ་དང་འགྱོད་པ་ལ་སོགས་པའི་ཀླུ་གི་ཕྱག་རྒྱ་དེ་འདི་རེད། འདི་སྔ་མ་བཛྲ་ཡཀྵ་ཧཱུྃ་ཕྱག་རྒྱ་རེད། ཏོག་ཙམ་མི་འདྲ་བ་ནང་བཞིན་འདུག་འདི་བྱས། དེ་ནས་ནོར་བུ་བཟུང་བ་དང་གོ་འཕང་བཟུང་བ་ལ་སོགས་པའི་གནོད་སྦྱིན་རྣམས་དང་ཟེར་ཏེ་ལག་པ་གཉིས་འདི་འདྲའི་བྱས་ནས་ཚུར་གཏུག་འདི་འདྲའི་བྱས་ནས་བཅའ། དེ་ནས་ལང་ཀ་མགྲིན་བཅུ་ལ་སོགས་པའི་སྲིན་པོ་རྣམས་ཀྱི་ཕྱག་རྒྱ་དེ་འདི་བྱས། དེ་ནས་ལྷ་མོ་སྒྱུ་འདྲ་ལ་སོགས་པའི་བུད་མེད་རྣམས་ཀྱི་ཕྱག་རྒྱ་དེ་འདི་བྱས། ཉི་མ་དང་ཟླ་བ་ལ་སོགས་པའི་གཟའ་རྣམས་ཀྱི་ཕྱག་རྒྱ་དེ་འདི་བྱས། དེ་ནས་སྣར་མ་དང་སྨིན་དྲུག་ལ་སོགས་པའི་རྒྱུ་སྐར་རྣམས་ཀྱི་ཕྱག་རྒྱ་དེ་འདི་བྱས། ཙ་ཙི་ཀ་ལ་སོགས་པའི་རྡོ་རྗེ་ཕྲ་མེན་གྱི་ཕྱག་རྒྱ་ཟེར་ཏེ་ཐལ་མོ་སྙིམ་པའི་ཐལ་མོ་བཞག་དགོས་པ་རེད་ད། སྙིམ་པའི་ཐལ་མོ། འོ་འདི་འདི་རེད་ཅེས་ཀྱི་འགའ་ལ་བྱ། དེ་ནས་ཝཱ་ར་ཧི་ལ་སོགས་པའི་རྡོ་རྗེ་རྣལ་འབྱོར་མ་རྣམས་དང་ཟེར་ཏེ་སྙིམ་པའི་ཐལ་མོ་དེ་ད་ལྟ་ང་ཚོ་འདི་འདྲའི་བྱས་ནས་བཅའ་བ་འདི། ད་ཝཱ་ར་ཧི་ལ་སོགས་པའི་རྣལ་འབྱོར་མའི་ཕྱག་རྒྱ་དེ་མཐེ་བོང་གཉིས་དེ་ནང་དུ་བཀུག་དགོས་པ་རེད། ད་གཞན་མ་གཅིག་པ་རེད། མཐེ་བོང་གཉིས་དེ་ནང་དུ་བཀུག་དགོས་འདི་རེད་འདུག་དེ་ནས་ལྷ་རིགས་གཞན་གྱི་ཕྱག་རྒྱ་དེ་ལས་ད་མཉམ་པའི་ཐལ་མོ་འདི་འདྲའི་བྱས་ནས་ཡར་བཞག་ནས་འདི་པད་སྐོར་སྔོན་དུ་འགྲོ་བའི་སྒོ་ནས་དེ་ནས་ཁ་ཤས་གསུངས་འདུག་ལས། འོ་འདི་འདྲའི་བྱས་ནས་ཚུར་བཅའ་བ་འདི་ད་ལྷ་ལྷག་མའི་ཕྱག་རྒྱ་རེད་འདུག་ད་དེའི་བཅའ་ལས་དུ་མྱང་རེད། དེ་ནས་ལྷ་དང་ཀླུ་དང་གནོད་སྦྱིན་དང་སྲིན་པོ་དང་བུད་མེད་གཟའ་རྒྱུ་སྐར་ཕྲ་མེན་རྣལ་འབྱོར་མ། དེ་ནས་ལྷ་ལྷག་མ་དང་བཅས་པ་དེ་ཚོ་རེ་རེ་གི་ཐུགས་ཀ་ལ་དང་པོའི་རྡོ་རྗེ་དམར་པོ་རྩེ་ལྔ་པ་གྱེན་དུ་ལོངས་པ་རེ་རེ་བྱུང་དྲན། ད་དེ་བསམ་བློ་བཏང་བཞིན་པའི་ངང་ནས་རྩ་རེ་ཚར་གསུམ་རེ་གསུམ་རེ་ཕྱག་རྒྱ་དེ་དེ་ནས་དེ་རེ་བྱས་ནས་བྱ། འོ་དེ་སྒོམ་གི་ཚུལ་འདི་ད་དེ་ལ་དམ་བཅའ་གསུངས་སུ་ཡོད་རེད། ད་དེ་ཤིན་ཏུ་གནད་ཆེ་བ་རེད། འདི་ད་མ་སྒོམ་ན་ང་ཚོ་ཆོ་ག་ཆད་ཡོང་སུ་ཡོད་རེད་ད། ཆོ་ག་ཆད་རྒྱུ་སྒོམ་ཡག་པོ་སྒོམ་མ་ཐུབ་ན་དེ་དེ་ཡིན་དུས། ལྷ་སོ་སོ་གི་རྩ་སྔགས་དེ་ཚོ་ཚང་མ་དེ་ཚར་གསུམ་རེ་གསུམ་རེ་འདོན། དེ་ནས་ཕྱག་རྒྱ་དེ་ཡག་པོ་བཅའ། དེ་ནས་སེམས་ཀྱི་སྟེང་ལ་ད་སྤྲང་མོ་སྒོམ་ཤེས་ཀྱི་མི་ཤེས་ཀྱི་ཡོད་མ་རེད། ད་ག་ཡག་གི་རྟེན་དང་བརྟེན་པ་བཅས་པ་ཡོངས་སུ་རྫོགས་པ་དེ་ཡག་གང་ཟེར། དེ་ལྷ་སོ་སོ་ག་ན་དགོས་ཡོད། སྐུ་མདོག་ཕྱག་ལེན་ཆ་ཚུལ་ག་འདྲ་ཡོད་པ་དེ་སོ་སོ་བློ་ཡུལ་དུ་ཤར་ཐུབ་ན། དེ་ནས་ལྷ་སོ་སོ་གི་ཐུགས་ཀ་ལ་ད་དང་པོའི་རྡོ་རྗེ་དམར་པོ་གྱེན་དུ་ལོངས་པ་རེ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 ་སྒོམ་གྱི་རེད། ད་དེ་སྔགས་འདི་སྔགས་དེ་ཐེངས་མ་གཅིག་འདི་ཕྱག་རྒྱ་དེ་ཐེངས་མ་གཅིག་བཅའ། དེ་ནས་འགྲོ་ཁ་བྱས་ན་ད་ལྷ་སོ་སོ་གི་ཐུགས་ཀ་ལ་དང་པོའི་རྡོ་རྗེ་དམར་པོ་རྩེ་ལྔ་པ་གྱེན་དུ་ལོངས་པ་རེ་རེ་དྲན་ཐུབ་ཀྱི་མི་ཐུབ་ཀྱི་མི་འདུག་ལས། ད་དེ་རྣམ་པ་རྡོ་རྗེ་དམར་པོ་རྩེ་ལྔ་པའི་རྣམ་པ་ཅིག་རེད་དེ། ངོ་བོ་དེ་བཅོམ་ལྡན་འདས་སྐུ་རིང་རྣམ་པར་སྣང་མཛད་ཀྱི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་ཀྱི་རང་བཞིན་རེད་དྲན། དེ་ནས་དེ་ལ་ས་གཏད་འོང་དུས། དེ་ནས་དེ་དེ་འདྲ་སྒོམ་པ་དེ་ལ་ད་དམ་བཅའ་སྒོམ་པ་གསུངས་སུ་ཡོད་རེད། འོ་དེ་རེད། དམ་བཅའ་འཕྲིན་ལས་མ། གཉིས་བརྗོད་ཅིང་རང་རང་གི་དམ་བཅའ་འཕྲིན་ལས་མ་ལྟར་བྱ་གསུངས། དེ་རེད་འདུག་42བརྗོད། དེ་ནས་ངག་ཏུ་ལྷ་ཐམས་ཅད་ཀྱི་ཐུགས་ཀར་སེམས་དཔའི་རྡོ་རྗེ་རྩེ་ལྔ་པ་རེ་རེ་ཞེས་བརྗོད་ཅིང་བསམ་མོ་གསུངས། ད་འདི་དེ་ནས་ངག་ཏུ་ཟེར་གསུངས་འདུག་ད་ངག་ནས་ཚུར་འདོན་འོང་དུས་ད་སེམས་དཔའི་རྡོ་རྗེ་རྩེ་ལྔ་པ་རེ་རེ་ཟེར་འདོན་ནས་གོང་དུ་སྔགས་དེ་ཚོ་ཚང་མ་དེ་མི་འདོན་ཚར་ད་ན་དེ་འདོན་དགོས་རེད་ལས། ཡིན་ན་ད་སྒོམ་འོང་དུས་ཁོ་སྔགས་སོ་སོ་བརྗོད། ཕྱག་རྒྱ་སོ་སོ་བཅའ་བའི་སྐབས་ད་ན་དེ་ནི་ལྷ་སོ་སོ་ལས་དང་པོའི་རྡོ་རྗེ་དེ་ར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 ེ་བྱས་དེ་འདྲ་རེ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 ་ཕར་ས་འདོན་དགོས་རེད་མ་གཏོགས་ཅི་ཡང་དྲན་རྒྱུ་མེད་པ་ཁ་རོག་པ་སྔགས་ཚར་སོ་རེ་སོ་རེ་འདོན་དགོས་མེད། ཕྱག་རྒྱ་དེ་ཅི་ཡིན་འདི་ཡིན་ཅི་ཡང་མེད་མེད་ནས་དེ་ནས་ཅིག་དེ་ནས་ཕར་བཅའ་དགོས་མེད། ཏིང་ངེ་འཛིན་གྱི་སེམས་ལ་སྣེ་གཅིག་གཏོང་རྒྱུ་མེད་པ་དེ་འདྲ་རེད་ཡོད་མ་རེད། ད་ལྷ་སོ་སོ་གི་ཐུགས་ཀ་ལ་དང་པོའི་རྡོ་རྗེ་དམར་པོ་རྩེ་ལྔ་པ་རེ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 ་སྒོམ། དེ་ནས་དེ་སྒོམ་པའི་གི་ཆེད་དུ་ལ་ལུས་ཀྱི་བཅའ་བ་ངག་གི་བརྗོད་པ་གཉིས་ཀ་དགོས་སུ་ཡོད་དེ། དེ་ནས་དེ་གི་གྲོགས་དན་བྱས་ནས་དེ་ནས་སེམས་ཀྱི་ཏིང་ངེ་འཛིན་གྱི་བསམ་བློ་གཏོང་དུས་གཏོང་རྒྱུ་དེ་གཙོ་བོ་རེད། དེ་ཡིན་དེ་ལ་དེ་ནས་ལྷ་ཐམས་ཅད་ཀྱི་ཐུགས་ཀ་ལ་སེམས་དཔའི་རྡོ་རྗེ་དམར་པོ་རྩེ་ལྔ་པ་རེ་རེ་གོང་དུ་ན་ད་སྔགས་རེ་རེ་བརྗོད་པའི་སྐབས་དུ་ན་སྒོམ་དགོས་རེད། ད་འདོན་འོང་དུས་དེ་ནས་འདི་ན་འདོན་དགོས་འདུག་ལས་མ་གཏོགས། དེ་ཡིན་དུས་ལྷ་ཐམས་ཅད་ཀྱི་ཐུགས་ཀར་སེམས་དཔའི་རྡོ་རྗེ་རྩེ་ལྔ་པ་རེ་རེ་ཞེས་བརྗོད་ཅིང་བསམ་མོ་ཞེས་པ་ད་དེ་ཡིན་ཆོས་ཀྱི་ཆོས་རྒྱ་རེད་འདུག་གྲྭ་ས་རེད། ཆོས་རྒྱ་ཞེས་བརྗོད་ཅིང་བསམ་མོ་ཟེར། རྒྱ་བཞི་གི་ནང་གི་ད་ཆོས་རྒྱ་གཅིག་མར་གི་དམ་རྒྱ་གཅིག་ད་གཉིས་པ་ཆོས་རྒྱ་རེད། ད་ཆོས་རྒྱ་ཟེར་གྱི་དེ་གཙོ་བོ་འབྲས་བུའི་རྒྱ་གི་ནང་ནས་བཤད་ན་ད་གསུང་གི་འཕྲིན་ལས་ཀྱི་སྐོར་དེ་རེད། གསུང་གི་འཕྲིན་ལས་དེ་ལ་ཆོས་རྒྱ་གསུངས་སུ་ཡོད་རེད། གཞིའི་སྐབས་སུ་བཤད་ན་ང་ཚོ་གི་ངག་འདི་ལ་ཆོས་རྒྱ་གསུངས་སུ་ཡོད་རེད། དེ་ནས་དེ་འདི་ལ་ད་གཉིས་པ་ཆོས་རྒྱ་ནས་ལག་པ་གཉིས་ཀ་སོགས་ཏིང་ངེ་འཛིན་གྱི་སྤྱོད་ལམ་བྱས་ལ་གསུངས། ད་ལག་པ་གཉིས་ཀ་སོགས་ཏིང་ངེ་འཛིན་གྱི་སྤྱོད་ལམ་བྱས་ལ་ཟེར་འོང་དུས་དེ་དུས་ཏིང་ངེ་འཛིན་གྱི་སྤྱོད་ལམ་དེ་ད་རྐང་པ་རྡོ་རྗེ་སྐྱིལ་ཀྲུང་ངམ་སེམས་དཔའི་སྐྱིལ་ཀྲུང་གང་རུང་དགོས་སུ་ཡོད་རེད། དེ་ནས་ལག་པ་དེ་ལག་པ་གཉིས་ཀ་བྱས་འོང་དུས་ལག་པ་གཉིས་ཀ་བྱེད་སྟངས་དེ་བཅོམ་ལྡན་འདས་སྐུ་རིང་རྣམ་པར་སྣང་མཛད་ཀྱི་ང་ཚོ་འདིའི་ལག་པ་གཡས་པ་འདི་གན་རྐྱལ་བྱས་ནས་འོག་ལ་བཞག་དེའི་སྟེང་དུ་ལག་པ་གཡས་པ་འདི་གན་རྐྱལ་བྱས་ནས་བཞག་དེ་ནས་མཐེ་བོང་། ད་ལྟ་མཐེ་བོང་གཉིས་ཀྱི་ལྟོ་བ། ལྟོ་བཞག་བྱས་པ་ཡོད་པ། འོ་ད་འདི་རེད་འདུག་ད་འདི་འདི་རེད་བྱས་ནས་བཞག་འོང་དུས་ལག་པ་གཉིས་ཀ་རེད། དེ་ནས་དེ་གི་སྟེང་དུ་ལ་ཏིང་ངེ་འཛིན་གྱི་སྤྱོད་ལམ་གཅིག་ལ་དགའ་ཚལ་གསེར་གྱི་དོང་ཙེ་བརྩེགས་པ་ལྟ་བུའོ་ཟེར་དུས་དགའ་ཚལ་གསེར་གྱི་དོང་ཙེ་ཟེར་ནས་ཡར་ཅོ་ཅོ་བྱས་ནས་བཞག་དགོས་ཀྱི་དེ་གཅིག་རེད་འདུག་དེ་ནས་འདི་གི་མགོ་དེ་དྲང་པོ་ཞིག་འོང་དུས་དེ་ན་ལས་མགྲིན་པ་དེ་མདུན་ལ་ཏོག་ཙམ་གུག་སྟེ་ཡོད་པ་འདྲ་བོ་ཅིག་མགྲིན་པ་ཅུང་ཟད་གུག་པ། མགོ་བོ་མ་གཡོ་བའི་སྒོ་ནས་མགྲིན་པ་ཅུང་ཟད་གུག་པ་གསུངས་ཟིན་འདུག་ལས། དེ་ནས་མིག་སྣ་རྩེ་ལས་ཕབ་པ་ཟེར་དུས་མིག་དེ་སྣ་གི་ཐད་ཟེར་ནས་ད་མདུན་ཐད་ལ་ག་ཚད་བལྟས་ན་དེ་ཟེར་དུས་མིག་སྣ་རྩེ་ལས་ཕབ་པ། དེ་ནས་ཡུན་རིང་པོ་ལ་སྒོམ་དགོས་ན་ཁ་ནང་ལ་དེ་ནས་མཆིལ་མ་འདྲ་མང་པོ་ཟུག་འོང་ན་དེ་གི་ཡང་ཏིང་ངེ་འཛིན་ལ་གེགས་བྱེད་འོང་དུས་དེ་གི་རྐྱེན་གྱིས་ལྕེ་ཡར་བཀན་ནས་བཞག་པ་ཟེར། ལྕེ་དེ་ཡར་བཀན་ནས་བཞག་པ། དེ་ནས་དཔུང་པ་དེ་རྒོད་གཤོག་ལྟར་དུ་རྐྱོང་བ་གསུངས་ཟིན་འདུག་ལས། དཔུང་པ་རྒོད་གཤོག་ལྟར་དུ་ལག་པ་གཉིས་ཀ་བྱས་འོང་དུས་དཔུང་པ་དེ་རྒོད་གཤོག་ལྟར་དུ་ཕར་ཏོག་ཙམ་ཕར་རྐྱོང་བའི་རྣམ་པ་འདྲ་བོ་ཞིག་དཔུང་པ་རྒོད་གཤོག་ལྟར་དུ་རྐྱོང་བ། འོ་དེ་དགོས་སུ་ཡོད་རེད་ད། ད་དེ་ཏིང་ངེ་འཛིན་གྱི་སྤྱོད་ལམ་དེ་ལུས་རྣམ་སྣང་ཆོས་བདུན། རྐང་པ་རྡོ་རྗེ་སྐྱིལ་ཀྲུང་། ལག་པ་གཉིས་ཀ་དགའ་ཚལ་གསེར་གྱི་དོང་ཙེ་བརྩེགས་པ་ལྟར་དུ་བརྩེགས་པ། མགོ་བོ་མ་གཡོ་བའི་སྒོ་ནས་དེ་ནས་མགྲིན་པ་ཅུང་ཟད་གུག་པ། མིག་སྣ་རྩེར་ཕབ་པ། ལྕེ་ཡར་བཀན་ནས་བཞག་པ། དཔུང་པ་རྒོད་གཤོག་ལྟར་དུ་རྐྱོང་བ། འོ་ད་དེ་གི་སྤྱོད་ལམ་དེ་ཏིང་ངེ་འཛིན་གྱི་སྤྱོད་ལམ་རེད། ད་སྤྱོད་ལམ་དེ་ལྟ་བུ་བྱས་ནས་དཔེར་ན་ཁ་རོག་ང་ཚོ་ཟ་མ་འདྲ་རེ་ཟ་ཚར་རེ་ཟ་ན་དེ་ནས་ཡང་ངན་ཤེས་ངན་ཤེས་འདི་དགོས་མི་འདྲ་ལུས་པོ་སྐྲངས་པ་ན་འོང་གི་འདྲ་དེ་འདྲ་འདུག་ལས། ད་དེའི་ཏིང་ངེ་འཛིན་གྱི་སྤྱོད་ལམ་དེ་ཡག་པོ་ཅིག་བྱས་ནས་ཉི་མ་མང་པོ་ཟླ་མང་པོ་ལོ་མང་པོ་གི་རིང་ལ་སྒོམ་སྒོམ་ན་ཡང་དེ་ནས་ལུས་པོ་ཚོ་སྐྲངས་པ་ན་རྒྱུ་མེད་མེད། དེ་ནས་དཀའ་རྒྱུ་མེད་མེད། དེ་ནས་གཞུང་མ་རིང་པོ་བཟོས་ས་རེད། འོ་ད་དེ་ཡིན་དུས་ཏིང་ངེ་འཛིན་སྒོམ་འོང་དུས་དེའི་གི་སྐབས་སུ་འདི་དགོས་པའི་ཕྱིར་ན་འདི་ལ་ཏིང་ངེ་འཛིན་གྱི་སྤྱོད་ལམ་གསུངས། ལག་པ་གཉིས་ཀ་སོགས་ཏིང་ངེ་འཛིན་གྱི་སྤྱོད་ལམ་བྱས་ལ་ཟེར་དེ་རེད། ད་ངག་ནས་བརྗོད་འོང་དུས་ད་འདི་ཆོས་རྒྱ་འདི་ལ་ཡང་ངག་ཏུ་བརྗོད་པ་ལུས་ཀྱི་བྱ་བ། དེ་ནི་སེམས་ཀྱི་ཏིང་ངེ་འཛིན་གྱི་དྲན་པ་དང་བཅས་ཏེ་གསུམ་དགོས་རེད། དེའི་ནང་ན་ད་ལུས་ཀྱི་བྱ་བ་དེ་ད་ལྟ་དེ་རང་མ་གཏོགས་དམིགས་བསལ་ཁ་ཁ་མི་འདུག་ད་ངག་ནས་བརྗོད་འོང་དུས་ལྷ་ཐམས་ཅད་ཀྱི་མགྲིན་པར་ཧྲཱིཿ་ལས་པདྨ་སྔོན་པོ་འདབ་མ་བརྒྱད་པ། མདུན་གྱི་འདབ་མ་གཅེར་གྱུར་པའི་སྟེང་དུ་ཟླ་བའི་དཀྱིལ་འཁོར། དེའི་སྟེང་དུ་ཧཱུྃ་ལས་རྡོ་རྗེ། ཧཱུྃ་ལས་རྡོ་རྗེ་དཀར་པོ་རྩེ་ལྔ་པ་ནས་འབྲས་ཙམ་གྱིས་མཚན་པའི་ལྟེ་བར་གསུངས་རེད། ད་འདི་ང་ཚོ་རྒན་པ་འདྲ་ཡིན་ན་ཧ་ཅང་གི་དེ་མ་འདས་སུ་ཡོད་རེད། ད་འདི་གི་ངག་འདི་དཔེར་ན། ལྷ་ཐམས་ཅད་ཀྱི་མགྲིན་པར་ཧྲཱིཿ་ལས་པདྨ་དམར་པོ་འདབ་མ་བརྒྱད་པ། དེ་མ་དྲང་པོ་འདས་རེད། ད་དེ་མ་འདས་འདི་དམིགས་པ་དེ་རེ་རེ་གི་དྲང་མོ་ས་འདས་དགོས་རེད། ད་དམིགས་པ་ས་འདས་འོང་དུས་འདས་མ་དང་ལྷ་ཐམས་ཅད་ཀྱི་སྟོད་ཀ་སེ་མང་པོ་དེ་རིང་མགྱོགས་པ་འདས་འགྲོ་ག་ཅིག་ད་ས་འདས་ལོང་སི་ཅི་ཡོད་མ་ཁོ་པ་ཨ་མཆོད་འདས་དང་རེད་ལོ་སི་ཡོད་རེད། དེ་ཡིན་དུས་ད་ལྷ་ཐམས་ཅད་ཀྱི་ཐུགས་ཀ་ཟེར་ནས་འདོན་པ་དེ་དེ་མ་བྱས་ནས་སྤྲང་མོ་འདོན་ནས་དེ་ནས་སེམས་ཀྱི་བསམ་བློ་བཏང་ནས་འདི་འདྲ་ཅིག་གཏོང་དགོས་གསུངས། ལྷ་ཐམས་ཅད་ཀྱི་མགྲིན་པར་ཟེར། ད་མགྲིན་པ་དེ་ཁ་སང་ང་ཚོ་གོང་དུ་ལྕེ་བྱིན་རླབས་བྱེད་པའི་སྐབས་ལྟར་ན་ཤུགས་ཤུགས་ཀྱིས་བསྒོམས་ཡོད་པ། འོ་ལྐོག་མ་སོ་ལྟ་འདྲ་བ་ད་འདི་ན་རེད་འདུག་འདིའི་གཞུང་འདི་ན་ལས། འདིའི་གཞུང་འདི་ན་ལས་ད་ཧྲཱིཿ་ཡིག་ཅིག་བསྒོམ། ཧྲཱིཿ་ཡིག་དམར་པོ་དེ་ཉིད་ཡོངས་སུ་གྱུར་པ་ལ་བརྟེན་ནས། དེ་ནས་མེ་ཏོག་པདྨ་དམར་པོ་འདབ་མ་བརྒྱད་ཡོད་ནི་ད་འདིའི་གཞུང་འདི་ན་ལས་མེ་ཏོག་པདྨ་འདབ་མ་བརྒྱད་ཡོད་ནི་ཅིག་བསྒོམ། འདབ་མ་བརྒྱད་ཀྱི་ནང་གི་མདུན་གྱི་འདབ་མ་དེ་ད་ང་རང་གི་ལྕེ་རེད་འདུག་དེ་འདྲའི་ཅིག་བསྒོམ་དགོས་ད། ལྷ་ཐམས་ཅད་ཀྱི་མགྲིན་པར་ཧྲཱིཿ་ལས་པདྨ་དམར་པོ་འདབ་མ་བརྒྱད་པ་ཟེར་དེ་རེད། དེ་ནས་མདུན་གྱི་འདབ་མ་ལྕེ་རུ་གྱུར་པའི་སྟེང་དུ་ཟེར་དུས། འདི་ན་ལས་པདྨ་འདབ་མ་བརྒྱད་ཅན་གྱི་བསྒོམ་འོང་དུས་མདུན་གྱི་འདབ་མ་དེ་ང་རང་གི་ལྕེ་ཡིན་བསྡད་པ་ཅིག་ད་ང་རང་གི་ལྕེ་གི་སྟེང་དེ་ན་ལས། དེ་ནས་ཟླ་བའི་དཀྱིལ་འཁོར་ཅིག་བསྒོམ། དེ་ནས་ཟླ་བའི་དཀྱིལ་འཁོར་གྱི་སྟེང་དེ་ན་ལས་ཧཱུྃ་དཀར་པོ་ལོང་རྟགས་ཅན་ཅིག་བསྒོམ། དེ་ནས་ཧཱུྃ་དཀར་པོ་དེ་ཡོངས་སུ་གྱུར་པ་ལ་བརྟེན་ནས་ད་རྡོ་རྗེ་དཀར་པོ་རྩེ་ལྔ་པ། འདི་འཕྲད་ཀ་བྱེད་དགོས་ཡོད་པ་ཅིག་དགོས་གསུངས་འདུག་ལས། རྡོ་རྗེ་དཀར་པོ་རྩེ་ལྔ་པ་ཉ་ཐག་སུ་གནས་པ་ཅིག་དགོས་གསུངས། དེ་འདི་ཧཱུྃ་ལ་རྡོ་རྗེ་དཀར་པོ་རྩེ་ལྔ་པ། ད་དེ་ཆེ་ཆུང་དེ་རང་གི་ལྕེ་དེ་མེ་ཏོག་པདྨ་གི་འདབ་མ་བརྒྱད་ཀྱི་ནང་ལས་མདུན་གྱི་འདབ་མ་དེ་རེད་འོང་རེད། དེ་ང་རང་གི་ལྕེ་དང་ད་པདྨ་གཉིས་འདབ་མ་མདུན་གྱི་འདབ་མ་གཉིས་གཅིག་པ་རེད། ད་ལྕེ་གི་སྟེང་དུ་ན་ཟླ་བའི་དཀྱིལ་འཁོར་བསྒོམ། ཟླ་བའི་དཀྱིལ་འཁོར་གྱི་སྟེང་དུ་ན་ཧཱུྃ་བསྒོམ། ཧཱུྃ་དེ་ཡོངས་སུ་གྱུར་པ་ལ་བརྟེན་ནས་རྡོ་རྗེ་དཀར་པོ་རྩེ་ལྔ་པའི་རྣམ་པ་ཉ་ཐག་སུ་གནས་པ་ཅིག་བསྒོམ། དེ་གི་ལྟེ་བ་རྡོ་རྗེ་གི་ལྟེ་བ་ཡོད་རེད་ད། རྡོ་རྗེ་གི་ལྟེ་བ་འདི་ན་ལས་ད་ལྷ་སོ་སོ་གི་ཕྱག་མཚན་ས་བོན་མར་གི་ས་བོན་དེ་ཚོ་ཚང་མ་དེ་ད་བསྒོམ་དགོས་སུ་ཡོད་རེད། དེ་ཡིན་དུས་རྡོ་རྗེ་དཀར་པོ་རྩེ་ལྔ་པ་ནས་འབྲས་ཙམ་གྱི་བསྒོམ་གསུངས་འདུག་ལས། ད་ཧ་ཅང་གི་ཆུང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 ་དེ་འདྲ་ཅིག་བསྒོམ་དགོས་སུ་ཡོད་ཟེར། ད་ཆུང་ཆུང་། དེ་ནས་ཅུང་ཟད་ཟབ་མོ་སྒོམ་ཟབ་མོ་གི་རྣམ་པ་འདྲ་རེད་འདུག་ལས། རྡོ་རྗེ་དཀར་པོ་རྩེ་ལྔ་པ་ནས་འབྲས་ཙམ་གྱིས་མཚན་པའི། དེ་ནས་ལྟེ་བ་ལ་ད་ལྷ་སོ་སོ་གི་གོང་དུ་ས་བོན་མང་པོ་ཡོད་པ་ད་དེ་ཚོ་རེ་རེ་གིས་བསྒོམ་དགོས་སུ་ཡོད་རེད་ད། ནས་འབྲས་ཙམ་གྱིས་མཚན་པའི་ལྟེ་བ་ཟེར། ད་འདི་གི་སྔགས་འདི་འདོན་འོང་དུས་ཧ་ཅང་གི་དེ་མ་ཞིག་ངག་བསྐོར་ནས་འདོན་འགྲོ་དེ་ལས་ད་དེ་དགོས་སུ་ཡོད་རེད་ད། ངེས་པར་དུ་ཅི་རེད་ཟེར་ན། ཨ་ཧཱུྃ་ཏྲཱྃ་ཧྲཱིཿ་ཨ། ཨ་ཧཱུྃ་ཏྲཱྃ་ཧྲཱིཿ་ཨ་ཟེར་ནས་མགྱོགས་པ་འདོན་དགོས་པ་བྱས་ན། དེ་ནས་ང་རང་གི་ལྕེ་གི་སྟེང་དུ་བསྒོམ་འོང་དུས་ཀྱི་རྡོ་རྗེ་རྩེ་ལྔ་པའི་གི་ལྟེ་བ་གི་སྟེང་དེ་ན་ལས་ལྷ་གི་ས་བོན་དེ་ཚོ་རེ་རེ་གིས་མདོག་ཏུ་བཅས་པའི་སྒོ་ནས་གསལ་འདེབས་ལོང་ཡོད་ལ་མ་རེད། དེ་མིན་ཚར་དུས་ད་འདི་ལྷ་གི་ས་བོན་དེ་ཁ་ཐུག་ཏུ་ཡག་པོ་ཅིག་བསྒོམ་ཐུབ་དགོས་སུ་ཡོད་པ་ཡིན་དུས་དེའི་རྒྱུ་མཚན་གྱིས་དེ་ནི་དེ་མ་ཟེར་ནས་འདོན། ཨོཾ་ཧཱུྃ་ཏྲཱྃ་ཧྲཱིཿ་ཨ། ཧཱུྃ་ཏྲཱྃ་ཧྲཱིཿ་ཨ། ཧཱུྃ་ཛཿ་ཧཱུྃ་དུ། ཨོ་ད་དེ་འདྲའི་བྱས་ནས་འདོན་དགོས་ཟིན་འདུག་ལས། དེ་ནི་ལག་པ་དེ་ཁོ་རང་སྨྱོ་འགོག་ཏིང་ངེ་འཛིན་གྱི་སྤྱོད་ལམ་དེ་རེད་མ་གཏོགས་འདི་ན་ནི་ད་ཕྱག་རྒྱ་དེ་བཅའ་ལེ་མ་རེད། ཡིད་མ་གི་ཕྱག་རྒྱ་དེ། དེ་ཡིན་དུས་ཨོཾ་ཧཱུྃ་སོང་། ད་འདི་ལྷ་གི་སྐུ་མདོག་དང་མཐུན་པའི་སྒོ་ནས་ད་ས་བོན་དེ་སྔ་མ་ང་ཚོ་ས་བོན་གོ་བ་ཡག་པོ་མདོག་ག་གོ་བ་ཡག་པོ་ཆགས་ཡོད་ན་དེ་འདི་ན་སྒོམ་བདེ་མོ་རེད་དེ་ཡོད་ད། དཔེར་ན་ཨོཾ་འདྲ་ཅིག་ཁ་ཆ་ན་རྣམ་པར་སྣང་མཛད་ཀྱི་ས་བོན་ཡིན་དུས་དཀར་པོ་ཅིག་སྒོམ་དགོས་ཟིན་འདུག་དེ་ནི་རྡོ་རྗེ་ལྟེ་བ་དེ་ན་ཨོཾ་དཀར་པོ་ཧཱུྃ་དཀར་པོ། དེ་ནི་ཏྲཱྃ་དེ་ཏྲཱྃ་དེ་སྔོན་པོ། ཧྲཱིཿ་དེ་ཧྲཱིཿ་སེར་པོ། ཨ་དེ་ཨ་ལྗང་གུ། ད་རྒྱལ་བ་རིགས་ལྔ་སོ་སོ་གི་སྐུ་མདོག་དང་མཐུན་པའི་སྒོ་ནས་ས་བོན་དེ་ཡང་རྡོ་རྗེ་ལྟེ་བ་ལས་ས་བོན་དེ་སྒོམ་འོང་དུས་དེ་ནི་དེ་བྱས་ནས་སྒོམ། དེ་ནས་ཧཱུྃ་ཏྲཱྃ་ཧྲཱིཿ་ཨ་ཟེར་དུས་ད་ཁ་ཚིག་གི་སེམས་དཔའ་བརྒྱད་ཀྱི་ས་བོན་ཡིན་དུས་དེ་ལས་ཧཱུྃ་དེ་དཀར་པོ། ཏྲཱྃ་དེ་སྔོན་པོ། དེ་ནས་ཧྲཱིཿ་དེ་ལྗང་གུ་ཅིག་རེད་འདུག་ལས། ཧྲཱིཿ་ལྗང་གུ། དེ་ནས་ཨ་དེ་ག་རེ་རེད་འདུག་ད། རྡོ་རྗེ་སེམས་དཔའ། རྡོ་རྗེ་རྒྱལ་པོ། རྡོ་རྗེ་ཆགས་པ། རྡོ་རྗེ་ལེགས་པ་ལྗང་གུ་རེད་ལས། རྡོ་རྗེ་ལེགས་པ་ལྗང་གུ། རྡོ་རྗེ་ཆགས་པ་དམར་པོ་རེད། ད་དམར་པོ་རེད། ཧྲཱིཿ་དེ་དམར་པོ། ཨ་དེ་ལྗང་གུ་རེད་འདུག་ལས། ཨོ་དེ་དེ་འདྲའི་བྱས་ནས་ད་མདོག་ཁ་དང་མཐུན་པ་སྒོམ་དགོས་ཟེར། དེ་ནས་ཧཱུྃ་ཛཿ་ཧཱུྃ་དུ་ཟེར་འོང་དུས། ད་ལྟ་ཧཱུྃ་དེ་དཀར་པོ། ཛཿ་དེ་སེར་པོ། ཧཱུྃ་དེ་དམར་པོ། དུ་དེ་ལྗང་གུ། ད་དེ་འདྲའི་བྱས་ནས་རྡོ་རྗེ་ལྟེ་བ་གི་སྟེང་དེ་ན་དེའི་ཡི་གེ་དེ་ཚོ་ཚང་མ་དེ་ཤར་ཐུབ་བྱས་ནས་སྒོམ་དགོས་ཟེར། དེ་ནས་ཏྲཱྃ་རྀ་ཌྲྀ་ཧ་ཟེར། ད་རྀ་དེ་འགའ་རེ་གིས་ཡ་ཟེར་ལབ་ཟེར་འདུག་འགའ་རེ་གིས་རེ་ཟེར་ལབ་ཟེར་འདུག་ད་ཚད་ལྡན་བྱས་ན་རེ་ཟེར་ལབ་དགོས་མོ་འདྲ་ཅིག་རེད་དེ་འདུག་སྔོན་ལ་ཐག་ཏག་ཏུ་བྱས་ནས་སོང་ན། དེ་ཡིན་དུས་ཏྲཱྃ་རྀ་ཌྲྀ་ཧ་ཟེར། ད་ཏྲཱྃ་དེ་སེར་པོ་རེད་འདུག་ཡ་དེ་དམར་པོ་རེད་འདུག་དེ་ནས་ཌྲྀ་དེ་སྔོན་པོ་རེད་འདུག་ཧ་དེ་ལྗང་གུ་རེད་འདུག་ཨོ་དེ་རེད་འདུག་ད་དེ་ད་ལྟ་ལྕེ་གི་སྟེང་དུ་སྒོམ་འོང་རྒྱུ་རྡོ་རྗེ་རྩེ་ལྔ་པའི་ལྟེ་བ་དེ་ན་ལས་དེ་གི་ས་བོན་དེ་ཚོ་ཚང་མ་དེ་མདོག་དེ་དང་མཐུན་པའི་སྒོ་ནས་སྒོམ། དེ་ནས་ཧྲཱིཿ་དུ་ཏྲཱྃ་བྷ་ཟེར་འོང་དུས། ཧྲཱིཿ་དེ་ད་ལྟ་རྡོ་རྗེ་ཆོས་ཀྱི་ས་བོན་ཟེར་འོང་དུས། དཀར་པོ་རེད་འགའ་ལས་དཀར་པོ་རེད། དེ་ནས་དུ་དེ་སྔོན་པོ། ཏྲཱྃ་དེ་སེར་པོ། བྷ་དེ་དམར་པོ་རེད་འོང་ཟེར་འདུག་དེ་མཐུན་པའི་སྒོ་ནས་སྒོམ། དེ་ནས་ཀཾ་རཾ་ཧྲཱིཿ་ས་ཟེར་འོང་དུས་རྡོ་རྗེ་ལས་ལ་སོགས་པ་གི་ད་བྱང་ཚིག་གི་སེམས་དཔའ་གི་ས་བོན་ཡིན་དུས་ལ། དེ་ནས་ཀཾ་དེ་སྣ་ཚོགས་མདོག་སྣ་ཚོགས་ཡོད་པ་ཅིག་རཾ་དེ་སེར་པོ་ཅིག་ཧྲཱིཿ་དེ་ལྗང་གུ་ཅིག་རེད་འདུག་དེ་ནས་སཾ་དེ་སེར་པོ་ཅིག་ཕལ་ཆེར་ཡིན་ས་ཡོད་གོ། ད་དེ་གི་མདོག་ཁ་དེ་གཙོ་བོ་བསམ་བློ་བཏང་ཤེས་ན་དེ་གཞན་མ་ཤེས་ཀྱི་མི་ཤེས་ཀྱི་མི་འདུག་ལས། དེ་ནས་ཧཱུྃ་ཏྲཱྃ་ཧྲཱིཿ་ཨ་ཟེར་འོང་དུས་ད་དེ། ནང་གི་ལྷ་མོ་བཞི་གི་རིམ་པ་ཡིན་དུས་དཀར་པོ་སེར་པོ། དེ་ནས་དམར་པོ། ལྗང་གུ་ཡིན་དེ་ལས་འོ་དེ་གི་སྒོམ། དེ་ནས་དེའི་འོག་དེ་ལ་ཧཱུྃ་ཏྲཱྃ་ཧྲཱིཿ་ཨ་ཟེར་འོང་དུས་དེ་གི་ཕྱི་གི་གྲས་ཀྱི་ལྷ་མོ་བཞི་གི་ས་བོན་རེད། ད་དེ་ལྷ་མོ་བཞི་གི་མདོག་དང་མཐུན་པའི་སྒོ་ནས་ཡི་གེ་བཞི་པོ་དེ་དེ་སྒོམ་དགོས་སུ་ཡོད་རེད། ད་དཀར་པོ་སེར་པོ་དམར་པོ་ལྗང་གུ་རེད་ལས། འོ་དེ་བཞི་དེ་འདྲ་བྱས་ནས་སྒོམ། དེ་ནས་དེ་གི་སྟེང་དུ་ཛཿ་ཧཱུྃ་བྷཱུྃ་ཟེར་དུས་སྒོ་བ་བཞི་གི་ས་བོན་རེད། ད་སྒོ་བ་བཞི་དེ་ཀ་ དཀར་པོ་སེར་པོ་དམར་པོ་ལྗང་གུ་རེད་དེ་ཡོད་པ། ད་དེ་སྔགས་ཀྱི་ཛཿ་ནས་དེ་དཀར་པོ་བསྒོམས་པ་ནས་ཧོཿ་ལྗང་གུ་བསྒོམས་པའི་བར་དུ་དེ་འདྲའི་བྱས་ནས་བསྒོམས་ནས། ད་འདི་ཏོག་ཙམ་སྒོམ་དཀའ་མོ་འདུག་ལས། དོན་དག་དེ་རང་གི་མགྲིན་པ་ལས་པདྨ་དམར་པོ་འདབ་མ་བརྒྱད་པ། མདུན་གྱི་འདབ་མ་དེ་ལྕེ་རེ་སོང་བ། ལྕེ་གི་སྟེང་དུ་ཟླ་བའི་དཀྱིལ་འཁོར། ཟླ་བའི་དཀྱིལ་འཁོར་གྱི་སྟེང་དུ་ཧཱུྃ། ཧཱུྃ་དེ་ཡོངས་སུ་གྱུར་པ་ལ་བརྟེན་ནས་རྡོ་རྗེ་དཀར་པོ་རྩེ་ལྔ་པ་ཉ་ཐགས་སུ་གནས་པ་ཅིག་སྒོམ་འོང་དུས། དེའི་གི་རྡོ་རྗེ་དཀར་པོ་རྩེ་ལྔ་པ་མཎྜལ་ཙམ་དེ་གི་ལྟེ་བ་ལ་ད་འདི་གི་ལྷ་སོ་སོ་གི་ས་བོན་དེ་གི་དེ་ནི་རེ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 ་བྱས་ནས་ཚུར་ཤར་བ་ཞིག་དེ་ནི་སྒོམ་དགོས་ཟིན་འདུག་འོ་དེ་ཡིན་དུས་དེ་བྱས། དེ་ནི་ཧཱུྃ་དེ། ད་ལྟ་བྱང་སེམས་ལ་སོགས་པ་གི་ད་ས་བོན་ཡིན་དུས་ཧཱུྃ་དེ་ཧཱུྃ་དཀར་པོ་ལྔ་སྒོམ་དགོས་ཟིན་འདུག་ད་ཧཱུྃ་དཀར་པོ་ཧཱུྃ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 ་ཟེར་འོང་དུས་ད་དེ་དཀར་པོ་ལྔ་དེ་སྒོམ་དགོས་ཟིན་འདུག་དེ་ནས་སྔགས་བརྗོད་ཅིང་སོ་སོའི་ས་བོན་ཞུགས་པར་བསམ་གསུངས། ད་སོ་སོའི་ས་བོན་དེ་ད་ལྟ་རང་གི་མགྲིན་པ་གི་སྟེང་དུ་ཟླ་བ། ཟླ་བའི་སྟེང་དུ་རྡོ་རྗེ་དཀར་པོ་རྩེ་ལྔ་པ། རྡོ་རྗེ་དཀར་པོ་རྩེ་ལྔ་པ་མཎྜལ་ཆེ་ཆུང་མཎྜལ་ཙམ་ཡོད་པ་དེའི་གི་ལྟེ་བ་ལ་དེ་ནས་འདི་སྒོམ་དགོས་གསུངས། འོ་དེ་རེད་ནི་ང་ཚོ། དེ་རེད། ད་དེ་མི་ཤེས་ཀྱི་མི་འདུག་བསམ་གྱིས་དེ་གཅིག་ད་གསུམ་པ་ལས་རྒྱ་དེ་རེད། ད་ད་ལྟ་དེ་ཆོས་རྒྱ་རེད། ད་ཆོས་རྒྱ་དེ་གཙོ་བོ་གསུང་གི་མཛད་པ་འཕྲིན་ལས་ཀྱི་གསུང་གི་སྐོར་འདྲ་བོ་ཡིན་དུས། དེ་ནི་དེ་རང་གི་མགྲིན་པ་ལ། མ་རེད་གོ། ལྷ་ཐམས་རང་གི་མགྲིན་པ་གཅིག་པུ་རེད་མ། ད་ལྷ་ཐམས་ཅད་ཀྱི་མགྲིན་པ་ལས་དེ་ནི་དེ་འདྲ་བོ་ཅིག་སྒོམ། དེ་ནས་དེ་འདྲའི་བྱས་ནས་ད་ལྷ་སོ་སོ་གི་ས་བོན་དེ་བཀོད་དགོས་པ་དེ་འདྲའི་ཅིག་རེད་འདུག་དེ་རེད། ད་གསུམ་པ་ལས་རྒྱ་རེད། རྡོ་རྗེ་ཁུ་ཚུར་གཉིས་སྟེང་འོག་ཏུ་ཁ་སྤྲད་པ་སྐུ་གཡོན་དུ་བཞག་ལ། ཨོཾ་ན་མོ་བྷ་ག་ཝ་ཏེ་སརྦ་དུངྒ་རཀྟེ་སོགས་རྩ་རེ་བརྗོད་གསུངས། ད་རྡོ་རྗེ་ཁུ་ཚུར་གཉིས་འདི་གཉིས་རེད་ལས། ད་འདི་གཉིས་ཁ་སྤྲད་པ་སྐུ་གཡོན་དུ་བཞག་ཟེར་ཏེ། སྐུ་ཟེར་གྱི་དེ་མ་གི་ནས་འདི་གི་གཞུང་འདི་ནས་ཡང་ཟེར་གྱི་ཡོད་རེད། ད་སྐུ་འདི་གི་གཞུང་འདི་ནས་ཡང་སྐུ་གཡོན་པ། འདི་གི་གཞུང་འདི་ནས་སྐུ་གཡས་པ་རེད་ལས། ད་སྐུ་གཡོན་དུ་བཞག་ཟེར། རྡོ་རྗེ་ཁུ་ཚུར་གཉིས་ཁ་སྤྲད་པ་སྐུ་གཡོན་དུ་བཞག་ཟེར་ཏེ། ད་འདི་གི་ཕྱོགས་ལ་བཞག་རྒྱུ་དེ་རེད། ད་ཨོཾ་ན་མོ་བྷ་ག་ཝ་ཏེ་སརྦ་དུངྒ་རཀྟེ་པ་རི་ཤུདྡྷ་ན་རཉྫ་ཡ་ཏ་ཐཱ་ག་ཏཱ་ཡ་ཨ་ཧ་ཏེ་སྭ་ཡཾ་སམྦུདྡྷཱ་ཡ་ཞེས་པའི་བར་དེ་ལ་ཁོ་རང་འདི་འདྲའི་བྱས་ནས་བཞག་སྟེ། ཡ་ད་འདི་འདྲའི་བྱས་ནས་བཞག་ནས་འདི་མཚོན་དོན་འདྲ་དེ་འདི་ཡིན་གསུངས་འདུག་རྡོ་རྗེ་ཁུ་ཚུར་གཉིས་འདི་འདྲའི་བྱས་ནས་ཁ་སྤྲད་བསྡད་པ་དེ། སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་ཚང་མ་དབྱིངས་རིག་དབྱེར་མེད་ཀྱི་སྟེང་ན་ད་རྩེ་གཅིག་ཏུ་མཉམ་པར་བཞག་པའི་གི་བརྡ་དེ་ཡིན་གསུངས་འདུག་ལས། རྡོ་རྗེ་ཁུ་ཚུར་གཉིས་འདི་འདྲའི་ཁ་སྤྲད་པ་རེད། ད་དེ་གི་མཚོན་དོན་དེ་ཞུ་ཞུ་གོ་ན་འགྲིག་ས་རེད་ལས། དེ་ནས་ཏདྱ་ཐཱ་ཟེར་བ་དེ་ད་དེ་དུས་ཁུ་ཚུར་དེ་ཚུར་སྤྲོད་དགོས་པ་རེད་ད། ཏདྱ་ཐཱ། ཨོཾ་ཤོདྡྷ་ནི་ཤོདྡྷ་ནི་སྭཱ་ཧཱ། པུཥྤ་བྷོ་དྷ་ནི་ཧུ་ནི་བྷོ་དྷ་སྭཱ་ཧཱ། ཨ་ཝ་ར་ཎ་མུ་དྷ་ནི་སྭཱ་ཧཱ་ཟེར། ད་དེ་ལས་སྙིང་ག་ལ་ག་སྐོར་ཐེངས་མ་གསུམ་དགོས། སྙིང་ག་མ་རེད་གོ། ག་སྐོར་གསུམ་དགོས་གསུངས་འདུག་ག་སྐོར་དང་པོ་དེ་གཡས་ལ་བྱེད། ག་སྐོར་གཉིས་པ་དེ་གཡོན་ལ་བྱེད། ག་སྐོར་གསུམ་པ་དེ་དབུས་ལ་བྱེད་འགྲོ་དུས་དེ་ནི་གསུམ་རེད་འདུག་ད་དེ་གོ་དོན་ག་རེ་རེད་ཟེར་ན། རྡོ་རྗེ་ཁུ་ཚུར་ཁ་སྤྲད་པ་དེ་དབྱིངས་རིག་དབྱེར་མེད་ཀྱི་སྟེང་དུ་རྩེ་གཅིག་ཏུ་བཞུགས་པའི་གི་དོན། དེ་ནས་འདི་ནས་བྱས་ནས་རྡོ་རྗེ་ཁུ་ཚུར་ཚུར་སྤྲོད་ནས་ག་སྐོར་ཐེངས་གསུམ་བྱས་པ་དེ་གིས་དབྱིངས་རིག་དབྱེ་བ་མེད་པའི་ཀློང་ནས་གཟུགས་སྐུ་གི་རྣམ་པ་སྣ་ཚོགས་པ་ལངས་ཏེ་ད་འགྲོ་བའི་དོན་མཛད་པའི་གི་བརྡ། འོ་དེ་ཡིན་གསུངས་འདུག་དེ་ཡིན་དུས་ཏདྱ་ཐཱ། ཚེ་ཁུ་ཚུར་སྤྲོད་ལ་ག་སྐོར་བྱ་གསུངས་འདུག་ད་ག་སྐོར་དེ་འདི་འདྲའི་རེད་འདུག་ལ། གཅིག་གཉིས་གསུམ་བཞི། ཡང་ན་གཅིག་གཉིས་གསུམ་བཞི་རེད། ད་དེ་འོག་ཏུ་འཕྲིན་ལས་མི་བཀའ་གསུང་གཅིག་པ་རེད་འདུག་རྣལ་འབྱོར་གྱི་རྒྱུད་ཀྱི་ཆོ་ག་མང་ཆེ་གི་དེ་ལ་ག་སྐོར་གསུམ་རེ་བྱེད་ཀྱི་དེ་རེད་གསུངས་འདུག་ཀླུ་ལྡིང་མཁན་རིན་པོ་ཆེ། དེ་ནས་རྣལ་འབྱོར་བླ་མེད་ཀྱི་དཔེར་ན་ཀྱེ་རྡོར་གྱི་སྒྲུབ་མཆོད་འདྲ་ལས། ང་ཚོ་གསང་འདུས་ཀྱི་སྒྲུབ་མཆོད་འདྲ་ལས། བདེ་མཆོག་གི་སྒྲུབ་མཆོད་འདྲ་དེ་ཚོ་ཚོགས་དུས་དེ་ནི་ག་སྐོར་ཐེངས་མ་ལྔ་རེ་བྱེད་ཀྱི་དེ། གཅིག་གཉིས་གསུམ་བཞི་ལྔ་ཞེས་ལྔ་རེ་ཚེ་བྱེད་དགོས་གསུངས་འདུག་ལས། ད་རྣལ་འབྱོར་གྱི་རྒྱུད་དེ་ཚོ་ལ་ག་སྐོར་ཐེངས་གསུམ་རེ་བྱེད་ག་ན་འགྲིག་ཆེ་ས་རེད་ད། ད་ཏདྱ་ཐཱ་ཟེར་མི་འདི་རེད། ཏདྱ་ཐཱ་ས་ནས་ཡང་རྡོ་རྗེ་ཐལ་མོ་ཁ་སྤྲད་པ་དེ་ཚོ་བཤད་འོང་དུས་དེ་ནི་ཏདྱ་ཐཱ། ཨོཾ་ཤོདྡྷ་ནི་ཤོདྡྷ་ནི་སྭཱ་ཧཱ། པུཥྤ་བྷོ་དྷ་ནི་ཧུ་ནི་བྷོ་དྷ་སྭཱ་ཧཱ། ཨ་ཝ་ར་ཎ་མུ་དྷ་ནི་སྭཱ་ཧཱ་ཟེར་དེ་ཟེར་ས་རེད། དེ་ནི་ལྷ་རང་རང་གི་ད་དམ་བཅའ་ག་རེ་ཡོད་ན་དེ་གི་དེ་འགྲོ་དགོས། སྤྲོད་ལ་ག་སྐོར་བྱ་ཞིང་། གཙོ་བོའི་ཕྱག་ཆེན་བསྟོད་ཆེན་གྱི་སྐབས་དང་སྦྱར་ཟེར། ད་གཙོ་བོ་དེ་ཀུ་རེ་རྣམ་པར་སྣང་མཛད་རེད། ཀུ་རེ་རྣམ་པར་སྣང་མཛད་ཀྱི་གཙོའི་ཕྱག་ཆེན་དེ་ད་བསྟོད་ཆེན་གྱི་སྐབས་ཟེར་ན་ད་དོན་དག་རྩེ་གཅིག་ཏུ་མཉམ་གཞག་གི་ཕྱག་རྒྱ་དེ་ཡིན། དེ་ལས་ལག་པ་མཉམ་གཞག་གི་ཕྱག་རྒྱ་དེ་ད་དེ་སྦྱར་ནས་དེ་ནི་ཨོཾ་སམྦྷི་སྭཱ་ཧཱ་ཨ་ཝ་ར་ཎ་མུ་དྷཱ་ཡ་ཧ་ན་ཧཱུྃ་ཕཊ་ཟེར། དེ་ནས་དེ་ཚུར་འདོན་དགོས་ཟིན་འདུག་ད་དེ་གི་དོན་དག་དེ་ཐུགས་རྣམ་པ་དབྱིངས་རིག་དབྱེར་མེད་པའི་སྟེང་ནས་རྩེ་གཅིག་ཏུ་མཉམ་པར་བཞག་ལ། དེ་བཞག་བཞིན་པའི་ངང་ནས་དེ་ནི་སངས་རྒྱས་སྤྱན་རས་རྣམས་ཀྱི་སྐུ་གི་སྤྱོད་པ་འདྲ་མ་འདྲ། གསུང་གི་འཕྲིན་ལས་འདྲ་མ་འདྲ་གི་སྒོ་ནས་ད་འགྲོ་བའི་དོན་མཛད་པ་གི་མཛད་པ་དེ་བསྟན་གྱི་ཡོད་རེད། ད་དེ་ང་ཚོ་རྒྱ་བཞི་གི་ནང་ནས་ད་ལྟ་འབྲས་བུ་གི་དེ་ནི་ལས་རྒྱ་དེ་རེད་དེ་ཡོད་རེད། ད་ཨོཾ་སམྦྷི་སྭཱ་ཧཱ་ཨ་ཝ་ར་ཎ་མུ་དྷཱ་ཡ་ཧ་ན་ཧཱུྃ་ཕཊ་ཟེར་དེ་གི་འདི་རྩ་རེ་ཚར་གཅིག་བརྗོད་པ་རེད། ད་གཙོ་བོའི་དམ་བཅའ་དེ་འདི་ཡིན། དེ་ལས་འོ་འདི་རེད་འདུག་དེ་ནས་དེ་བཞིན་དུ་རྩ་རེ་ཚར་གཅིག་བརྗོད། བྱུང་རྒྱལ་གྱི་ཕྱག་ཆེན་བྱ། ད་སྔ་མ་རྩ་རེ་ཚར་གཅིག་གི་སྐབས་སུ་ཕྱག་རྒྱ་འགྲོ་སྤྲོ་སྟངས་དེ་ཚོ་སྔ་མ་དེ་གཅིག་པ་ཞིག་དེ་ནས་བྱུང་རྒྱལ་གྱི་ཕྱག་ཆེན་བྱ་འོང་དུས་བྱུང་རྒྱལ་གྱི་ཕྱག་ཆེན་དེ་ཨོཾ་སམྦྷི་ཧཱུྃ་ཟེར་དེ་ཡང་མཉམ་གཞག་གི་ཕྱག་རྒྱ་རེད་དེ་ཡོད་པ་དེ་ཞིག་དེ་ནས་ཨོཾ་སམྦྷི་ཕཊ་ཟེར་འོང་དུས་རྒྱལ་མཆོག་རིན་ཆེན་གྱི་ཕྱག་རྒྱ་བྱ། དེ་ནས་ཨོཾ་སམྦྷི་ཨ་ཟེར་འོང་དུས་ཤཱཀྱ་རི་དབང་གི་ཕྱག་རྒྱ། ཨོཾ་སམྦྷི་ཏྲ་ཐ་ཟེར་འོང་དུས་མེ་ཏོག་ཆོས་རྒྱལ་གྱི་ཕྱག་རྒྱ། འོ་དེ་བྱ་ན་དགོས་ཟེར་ད། ཨོཾ་སམྦྷི་ཕཊ། ཨོཾ་སམྦྷི། ཨོཾ་སམྦྷི་ཏྲ་ཐ། ཨོཾ་བུདྡྷ་ལོ་ཙཱ་ན་ཧཱུྃ་ཟེར་འོང་དུས་སྤྱན་མ་གི་ཕྱག་རྒྱ། ཕྱག་གཡས་གདན་ལ་བརྟེན། ད་ཕྱག་གཡས་དེ་དངོས་སུ་གདན་ལ་བརྟེན་མ་ལ་ནི་དཔེར་ན་རོ་པ་འདི་ཚོ་དང་པུས་མོ་ཅ་ཅ་ཞིག་དྲང་པོ་གོ་དགོས་མིན་ཁ་བཤད་ན་པུས་མོ་གཡས་པ་གི་སྟེང་འདི་ན་ལ་བཞག་ན་འགྲིག་རེད་གསུངས་འདུག་ཀླུ་ལྡིང་མཁན་རིན་པོ་ཆེ། པུས་མོ་གཡོན་པ་གི་སྟེང་འདི་ན་ལ་འདི་གཡས་པ་དེ་འདི་འདྲ་བྱས་ནས་བཞག་ དེ་ནས་ཨོཾ་བུདྡྷ་ལོ་ཙཱ་ན་ཧཱུྃ། ཨོཾ་བུདྡྷ་ལོ་ཙཱ་ན་ཧཱུྃ། ཨོཾ་བཛྲ་མ་མ་ཀཱི་ཀྲོཾ། ཨོཾ་བཛྲ་པུཎྜ་རི་དེ་ཧི་དེ་ཧི་སིནྡྷུ་མུ་ཏ་ལོ་ཀ་ཏཱ་རམྦ་སྭཱ་ཧཱ། ཨོཾ་བཛྲ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ཧཱུྃ་ཧཱུྃ་ཧཱུྃ་སྭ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 ཱ་ཧཱ་ཟེར་ཏེ་དེ་གས་བྱས། ལྷ་མོ་བཞི་གི་ཕྱག་རྒྱ་བྱས། ད་ཨོཾ་བཛྲ་ས་ཏྭ་ཧཱུྃ་ཟེར་དུས་འདི་ཡིན་དེ་ལས། ཨོཾ་བཛྲ་ས་ཏྭ་ཧཱུྃ། ཨོཾ་བཛྲ་ར་ཛ་ཛ། ཨོཾ་བཛྲ་ར་ག་ཧོ། དེ་ནས་ཨོཾ་བཛྲ་ས་དྷུ་དྷུ་ཟེར་དུས་འདི་གས་བྱས། དེ་ནས་ཙ་རི་ཚ་རི་དུ་བསྒྲགས་ནས་ད་གསུང་ན་དང་པོ་ཟིན་ཏོ། དེ་ནས་ཨོཾ་བཛྲ་རེ་ན་ཀྲོཾ་ཟེར་ཡོང་དུས། ཨོཾ་བཛྲ་རེ་ཨ་ནི་རིང་གི་ཤོག་ཨེ་གདན་ལ་བརྟེན་པ། ཨོཾ་བཛྲ་རེ་ན་ཀྲོཾ། དེ་ནས་ཨོཾ་བཛྲ་ཏཉྩ་ཡ། ཨོཾ་བཛྲ་ཀེ་ཏོ་ཌྲི། ཨོཾ་བཛྲ་ཧ་ས་ཧ་ཟེར་ཡོང་དུས་འདི་གས་བྱས། དེ་ནས་ཨོཾ་བཛྲ་དྷརྨ་ཧྲཱིཿ་ཟེར་ཡོང་དུས་ད་རེས་འདི་ཁོ་ཚོ་འདི་སྐུ་ཞུ་འོ་དེ་ན་ཡོད། དེ་ནས་དྷརྨ་ཧྲཱིཿ་དེ་གི་ནང་ནས་ནས་མི་ལས་དེ་ཚོ་གི་པད་མ་ཁ་ཤས་ཀྱི་རྣམ་པ་དེ་རིགས་དགོས་སོང་འདུག་ནང་ནས་ནས། ཨོཾ་བཛྲ་དྷརྨ། ཨོཾ་བཛྲ་དྷརྨ་ཧྲཱིཿ། ཨོཾ་བཛྲ་ཏེ་ཛ་ན། ཨོཾ་བཛྲ་ཏེ་ཛ་ན་དྷཱི། ཨོཾ་བཛྲ་ཧེ་ཏོ་ཀྲོཾ། ཨོཾ་བཛྲ་བྷ་ག་བྷ་ཟེར་ཡོང་དུས་འདི་བྱས། དེ་ནས་ཨོཾ་བཛྲ་ཀརྨ་ཀཾ་དེ་གཞུང་བརྒྱ་རྡོ་རྗེ་སེམས་དཔའ་དང་བཅས་པ་རེད་འདུག་ཨོཾ་བཛྲ་ཀརྨ་ཀཾ། དེ་ནས་ཨོཾ་བཛྲ་རཀྵ་རཾ། ཨོཾ་བཛྲ་ཡཀྵ་ཆཾ། ཨོཾ་བཛྲ་སིདྡྷི་ཧཱུྃ་ཟེར་གྱི་དེ་དེ་བྱས། དེ་ནས་ཨོཾ་བཛྲ་ལ་སེ་ཧཱུྃ་ཟེར་དུས་ལུས་པོ་དེ་ཏོག་ཙམ་སྒུར་རྣམ་པ་ལ་དགོས་སོང་འདུག་ལེ། ཨོཾ་བཛྲ་ལ་སེ་ཧཱུྃ། ཨོཾ་བཛྲ་མ་ལེ་ཀྲོཾ། ཨོཾ་བཛྲ་གྷི་ཏེ་ཧྲཱིཿ། ཨོཾ་བཛྲ་ནི་བི་དེ་ཨ། རེད། དེ་ནས་ཨོཾ་བཛྲ་དྷཱུ་པེ་ཧཱུྃ། ཨོཾ་བཛྲ་པུཥྤེ་ཀྲོཾ། ཨོཾ་བཛྲ་ཨ་ལོ་ཀེ་ཧྲཱིཿ། ཨོཾ་བཛྲ་གནྡྷེ་ཨ། ཨོཾ་བཛྲ་ཨང་ཀུ་ཤ་ཛ། ཨོཾ་བཛྲ་པ་ཧ་ཧཱུྃ། ཨོཾ་བཛྲ་ས་ཕོ་ཌ་བཾ། ཨོཾ་བཛྲ་ཨ་བི་ཥ་ཡ་ཨ། ཞེས་འོག་ལ་དྲིལ་བུ་དཀྲོལ་བའི་རྣམ་པ་ཞིག་དེ་རེད་འདུག་ཨོ་ཡ། ཙཱ་རི་ཨོཾ་བཛྲ་ས་ཕོ་ཌ། ཙཱ་རི་ཨོཾ་བཛྲ་ཨ་བི་ཥ་ཡ་ཨ། ཕར་ལྷ་སོ་སོའི་ཕྱག་རྒྱ་བསྟོད་ཆེན་གྱི་སྐབས་དང་ཞེས་སོང་། ད་འདི་གི་ཕྱག་རྒྱ་ཀུ་རེ་གི་ཕྱག་རྒྱ་རྩ་ལྷ་སོ་བདུན་གྱི་ཕྱག་རྒྱ་དེ་ལ་རིགས་གཉིས་འདུག་ད་རིགས་གཅིག་ཨོཾ་བཛྲ་ས་ཏྭ་ཨོཾ་བཛྲ་ས་ཏྭ་ཨོཾ་བཛྲ་ར་ཛ་ཛ་ཟེར་ང་ཚོ་བསྐྱར་དུ་བརྗོད་པ་དེ་རིགས་གཅིག་རེད། ད་དེ་རིགས་གཅིག་འོག་ཏུ་ཅི་ཡོང་ཟིན་འདུག་འདི་ན་ལ་རིགས་གཅིག་དེ་འགྲོ་དགོས་འདུག་དེ་རིགས་གཅིག་དེ་ད་ལྟ་ང་ཚོ་འདི་འདྲ་ཞིག་ནས་བསྐྱར་ནས་ལྷ་སོ་སོ་གི་སྐོར་བཞུགས་སྟངས་དང་མཐུན་པའི་ཕྱག་རྟགས་བརྒྱབ་སྟངས་ཀྱི་འདུག་ལེ། ད་དེ་རིགས་གཉིས་དེ་ཡག་པོ་ཤེས་ཚར། དེ་ཀུ་རེ་གི་ཕྱག་རྒྱ་ཕལ་ཆེར་དེ་ད་ཤེས་ཚར་རེད། དེ་ནི་གཞན་མ་ད་ཆོ་ག་དེ་ཚོ་དང་ཐུན་མོང་བ་འདྲ་རེད་ཨེ་འདུག་དེ་ནི་ཕར་ལྷ་སོ་སོའི་བསྟོད་ཆེན་སྐབས་དང་བྱ། བྱང་སེམས་མན་ཆད་ལ་རང་སྔགས་ཀྱང་རྩ་རིག་ཡིན་པས་ན། ད་བྱང་སེམས་ལ་རྩ་རིག་གཉིས་དེ་ཕྱག་རྒྱ་ནི་ད་གོང་དུ་དམ་གྱི་སྐབས་ཀྱི་ཕྱག་རྒྱ་དེ་རུ་གཅིག་པ་རེད་འདུག་ལེ། མ་རེད་གོ། བྱང་སེམས་མན་ཆད་ལ། བྱང་སེམས་ལ་ད་འདི་གི་ཕྱག་རྒྱ་འདི་རེད་འདུག་ལེ། བྱང་སེམས་ལ་འདི་གི་ཕྱག་རྒྱ་འདི་བྱ། དེ་ནས་ཉན་ཐོས་ལ་འདི་བྱ། རང་རྒྱལ་ལ་འདི་འདྲ་བྱས་ནས་བྱ། དེ་ནས་ཁྲོ་བོ་བཅུ་ལ་འདི་འདྲ་བྱས་ནས་བྱ། ད་འདི་ན་ལ་དེ་མ་འདྲ་བ་ཡོད་དེ་ལེ། འོ་དེ་རེད་འདུག་དེ་ནས་ལྷ། དེ་ནས་ཀླུ། གནོད་སྦྱིན། དེ་ནས་སྲིན་པོ། ལྷ་མོ། བུད་མེད་རེད་ལེ། ད་བུད་མེད། དེ་ནས་ལང་ཀ་མགྲིན་བཅུ་ལ་སོགས་ཉི་མ་གཟའ་རེད། གཟའ། སྨིན་དྲུག་དེ་ནས་འདི་བྱས། དེ་ནས་རྡོ་རྗེ་རྣལ་འབྱོར་མ་ལ་འདི་བྱས། དེ་ནས་ལྷ་གཞན་ལ་འདི་བྱས་ལོ་དུས་ད་གཅིག་པ་རེད་འདུག་ད་དེ་གི་སྣང་བ་དེ་ཡག་པོ་གོ་ན་དེ་རྡོ་རྗེ་སྟོད་ནས་མེད་སྐབས་ཀྱི་ཕྱག་རྟགས་ཡོངས་རྫོགས་དེ་ཡང་ཤེས་ཚར་འདུག་ལེ། འོ་གཅིག་པ་རེད་འདུག་བྱང་སེམས་མན་ཆད་ལ་ནི་རང་སྔགས་ཀྱང་རྩ་རིག་ཡིན་པས་ན། བྱང་སེམས་ལ་རྩ་རིག་གཉིས། ཉན་ཐོས་ལ་རྩ་རིག་གཉིས། རང་རྒྱལ་ལ་རྩ་རིག་གཉིས། ཁྲོ་བོ་16ལ་རྩ་རིག་གཉིས། ལྷ་ལ་རྩ་རིག་གཉིས། ཀླུ་ལ་རྩ་རིག་གཉིས། གནོད་སྦྱིན་ལ་རྩ་རིག་གཉིས། སྲིན་པོ་ལ་རྩ་རིག་གཉིས། བུད་མེད་ལ་རྩ་རིག་གཉིས། གཟའ་ལ་རྩ་རིག་གཉིས། རྒྱུ་སྐར་ལ་རྩ་རིག་གཉིས། ཕྲ་མེན་ལ་རྩ་རིག་གཉིས། རྣལ་འབྱོར་མ་ལ་རྩ་རིག་གཉིས། ལྷ་ལྷག་མ་བཅས་ལ་འཇིག་རྟེན། ལྷ་ལྷག་མ་བཅས་འཇིག་རྟེན་པ་10ལ་རང་རང་གི་དམ་བཅའ་10བྱ་ལ། དེ་ནས་སོ་སོའི་སྔགས་མཐར་འདི་བརྗོད་སོང་། དེ་རེད་འདུག་ད་ལྟ་ང་ཚོ་འདི་རེད་གོ། ད་ངག་ནས་འདོན་འོང་དུས་ལྷ་ཐམས་ཅད་ཀྱི་ཐུགས་ཀར་ཨ་ལས་སྣ་ཚོགས་རྡོ་རྗེ་རེ་རེ་ཟེར། ངག་ནས་འདོན་འོང་དུས་འདོན་ཆ་གི་ནང་དུ་འགྲོ་སྟངས་ལྟར་བྱས་ན་ད། གོང་དུ་ཕྱག་རྟགས་དེ་ཚོ་ཚང་མ་སྔགས་ཕྱག་རྟགས་དེ་ཚོ་ཚང་མ་ཡར་འགྲོ་ཚར། དེ་ནས་འོག་ནས་འདི་འདོན་འོང་དུས་ལས། ད་སེམས་ཀྱི་བསམ་བློ་གཏོང་ན་ཏིང་ངེ་འཛིན་གྱི་སྒོམ་འོང་དུས་ད་ལྟ་དེ་རེད་འདུག་དཔེར་ན། ཨོཾ་ན་མོ་བྷ་ག་ཝ་ཏེ་སརྦ་མངྒ་ལ་པ་རི་ཤུདྡྷ་ན་རཉྫ་ཡ་ཏ་ཐཱ་ག་ཏཱ་ཡ་ཨ་ཧ་ཏེ་སྭ་ཡང་སམ་བུདྡྷཱ་ཡ་ཏེ་ཡ། ཨོཾ་ཤོ་དྷ་ནི་ཤོ་དྷ་ནི་སརྦ་པཱ་པ་བྷོ་དྷ་ནི་ཤུ་དྷི་བྷོ་ཏེ་སརྦ་ཀརྨ་ཨ་ཝ་ར་ཎ་བྷོ་དྷ་ནི་སྭཱ་ཧཱ། ཨོཾ་སམྦྷེ་སརྦ་ཨ་ཝ་ར་ཎ་བྷོ་དྷཱ་ཡ་ཧ་ན་ཧཱུྃ་ཕཊ་ཟེར་ཏེ། ད་དེའི་གི་སྐབས་ལྟར་ན་ག་རེ་བསམ་བློ་གཏོང་དགོས་འདུག་ཟེར། སེམས་ཀྱི་བསམ་བློ་གཏོང་རྒྱུ་དེ། བཅོམ་ལྡན་འདས་ཀུ་རེ་རྣམ་པར་སྣང་མཛད་ཀྱི་ཐུགས་ཀ་ལ་ཨ་དཀར་པོ་དྲི་མ་མེད་པ་ཅིག་བསྒོམ། ཨ་དཀར་པོ་དྲི་མ་མེད་པ་དེ་ཉིད་ཞུ་བ་ལ་བརྟེན་ནས་ད་སྣ་ཚོགས་རྡོ་རྗེ། རྡོ་རྗེ་རྒྱ་གྲམ་གྱི་གང་དགོས་ཟིན་འདུག་སྣ་ཚོགས་རྡོ་རྗེ་རྭ་12པ་ཅིག་དགོས་གསུངས་འདུག་སྣ་ཚོགས་རྡོ་རྗེ། ད་རྡོ་རྗེ་རྒྱ་གྲམ་ང་ཚོ་ཧ་གོ་རེད་ལས། རྡོ་རྗེ་རྒྱ་གྲམ། རྡོ་རྗེ་རྒྱ་གྲམ་དེ་ལ་ཤར་སྔོ་ལྷོ་སེར་ནུབ་དམར་བྱང་ལྗང་རེད་འདུག་ཅིག་དེ་ནས་རྭ་དེ་ལ་ཨེ་འདྲ་ནང་འདྲ་ཡིན་ན། རྭ་ལྔ་པ་རེད་འདུག་ད། གཅིག་གཉིས་གསུམ་བཞི། དབུས་རྭ་དེ་ཞིག་ལྔ། རྭ་ལྔ་པ་རེད་འདུག་ད་རྭ་གསུམ་པ་དེ་ལས། རྡོ་རྗེ་རྭ་གསུམ་པ་དེ་འདི་གཉིས་མེད་རེད། ད་འདི་གཉིས་མེད་ནས་ཨེ་ནས་ཕེ་ལ་ཨེ་འདི་རྭ་གཅིག་ཨེ་འདི་དབུས་མ་འདི་རྭ་གཅིག་ འདི་ར་གཅིག་ཟེར་འོང་དུས་རྡོ་རྗེ་རྭ་གསུམ་པ་ཅན་ནི་དེ་རེད། ད་རེས་འདི་གི་ལྷ་ཐམས་ཅད་ཀྱི་ཐུགས་ཀ་ཨ་ལས་སྣ་ཚོགས་རྡོ་རྗེ་རེ་རེ་ཞེས་པའི་འདི་སྣ་ཚོགས་རྡོ་རྗེ་འདི་རྭ་གསུམ་པ་ཅན་ཡིན་གསུངས། རྭ་གསུམ་པ་ཅན། རྭ་གསུམ་པ་ཅན་འདི་ད་ཕྱོགས་རེ་རེ་ལ་རྭ་གསུམ་རེད། ཁ་སང་ང་ཚོ་དཀྱིལ་འཁོར་གྱི་སྐབས་དེ་ན་ལས་གཞལ་ཡས་ཁང་གི་གདན་དུ་གྱུར་པའི་སྣ་ཚོགས་རྡོ་རྗེ་སྒོམ་འདི་རྭ་གསུམ་རེ་ཅན་འདུག་པ། རྭ་གསུམ་རེ། ཤར་གསུམ་ལྷོ་གསུམ་ནུབ་གསུམ་གསུམ་རེ་གསུམ་རེ་འདུག་ལས། འོ་དེ་དང་འདྲ་བ་ད་ལྷ་ཐམས་ཅད་ཀྱི་ཐུགས་ཀར་སེམས་དཔའི་རྡོ་རྗེ་མ་རེད། ལྷ་ཐམས་ཅད་ཀྱི་ཐུགས་ཀར་ཨ་ལས་སྣ་ཚོགས་རྡོ་རྗེ་རེ་རེ་སྒོམ་འདི་དང་པོ་ཨ་ཡིག་ཅིག་སྒོམ། ཨ་ཡིག་དེ་འོད་དུ་ཞུ་ནས་འོད་ཀྱི་རྣམ་པ་ཅན་དེ་ཡ། སྣ་ཚོགས་རྡོ་རྗེ་རྒྱ་གྲམ་ཤར་སྔོན་པོ་རྭ་གསུམ། ལྷོ་སེར་པོ་རྭ་གསུམ། ནུབ་དམར་པོ་རྭ་གསུམ། བྱང་ལྗང་གུ་ལ་རྭ་གསུམ་ཡོད་འདུག་ད་དེ་ཅོ་ནས་ནི་ཀུ་རེ་རྣམ་པར་སྣང་མཛད་ཀྱི་ཐུགས་ཀ་ལ་དེ་སྒོམ་དགོས་པ་རེད། དེ་ནས་འོ་འདི་འདྲའི་བྱས་ནས་ཨོཾ་ན་མོ་བྷ་ག་བ་ཏེ་སརྦ་དུཀྐྷ་ནི་བཱ་རི་ཤུདྡྷ་ན་རཱ་ཛཱ་ཡ་ཏ་ཐཱ་ག་ཏཱ་ཡ་ཨ་ཧ་ཏེ་སྭ་ཡཾ་སམ་བུདྡྷཱ་ཡ་ཏེ་ཡ། ཨོཾ་ཤོ་དྷ་ནི་ཤོ་དྷ་ནི་སརྦ་པཱ་པ་མུ་ཤོ་དྷ་ནི་ཤུདྡྷེ་མུ་ཤོ་དྷ་ནི་སརྦ་ཀརྨ་ཨ་ཝ་ར་ཎ་མུ་ཤོ་དྷ་ནི་སྭཱ་ཧཱ། ཨོཾ་སཏྭ་ཧཱུྃ་ཟེར་བ་འདི་ད་དེ་དུས་ག་རེ་དྲན་དགོས་འདུག་ཟེར་ན། གཞོན་ནུ་རྒྱལ་པོ་གི་ཐུགས་ཀ་ལ་ཨ་དཀར་པོ་དྲི་མ་མེད་པ་ཅིག་བསྒོམས། དེ་འོད་དུ་ཞུ། འོད་དེ་ཉིད་ཡོངས་སུ་གྱུར་པ་ལས་གཞོན་རྒྱལ་གྱི་ཐུགས་ཀ་ལ་ད་སྣ་ཚོགས་རྡོ་རྗེ་རྒྱ་གྲམ། ཤར་སྔོ་ལྷོ་སེར་ནུབ་དམར་བྱང་ལྗང་རེ་རེ་ཡོད་པ་ལ། དེ་ནས་རྡོ་རྗེ་རྭ་གསུམ་པ་ཅན་དེ་ལྟ་བུ་རེ་རེ་བསྒོམས་ནས། ད་གོང་དུ་ན་ལས་ཙཱ་རི་རེ་རེ་དང་སྔགས་རེ་རེ་དང་ལྷ་གི་དམ་རྒྱ་རེ་རེ་བཅའ་འོང་དུས་དེ་གི་སྐབས་དང་ལྷ་སོ་སོ་གི་ཐུགས་ཀ་ལ་དེ་འདྲའི་དེ་འདྲ་རེ་རེ་འགྲོ་དགོས་ཟིན་འདུག་དེ་རེད། རྡོ་རྗེ་ལས་ཆགས་སུ་གང་དགོས་གསུངས་འདུག་ལས། ལྷ་ཐམས་ཅད་ཀྱི་ཐུགས་ཀར་ཨ་ལས་སྣ་ཚོགས་རྡོ་རྗེ་རེ་རེ་ཞེས་བརྗོད་ཅིང་བསམ་མོ་སོ། ད་འདོན་ཆ་ལྟར་ན་འདི་འདྲ་རེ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 ་སྒོམ་འོང་དུས་ང་ཚོ་ལྷ་སྔགས་རེ་རེ་གི་སྐབས་སུ་ལ་དེ་ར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 ེ་བྱས་ནས་འགྲོ་དགོས་པ་དེ་འདྲའི་ཅིག་རེད་འདུག་ད་སྐུ་ཕྱག་རྒྱ་ཆེན་པོ་དེ་རེད། ད་བཞི་པ་ཕྱག་རྒྱ་ཆེན་པོ་རེད། ད་ལྟ་དེ་ང་ཚོ་ལས་རྒྱ་ཞིག་དེ་ནས་སྐུ་ཕྱག་རྒྱ་ཆེན་པོ། ལྷ་སོ་སོའི་ཕྱག་རྒྱ་རྣམས་བཅས་ལ། ཨོཾ་ཧཱུྃ་ཏྲཱཾ་ཧྲཱིཿ་ཨ། ཧཱུྃ་ཏྲཱཾ་ཧྲཱིཿ་ཨ། ཧཱུྃ་ཛཿ་ཧོཿ་དུ། ཏྲཾ་རེ་ཌྲྀ་ཧ། ཧྲཱིཿ་དེ་ཏྲཾ་བ། ཀཾ་རཾ་ཆཾ་སྭཱ་ཧཱ། ཧཱུྃ་ཏྲཱཾ་ཧྲཱིཿ་ཨ། ཧཱུྃ་ཏྲཱཾ་ཧྲཱིཿ་ཨ། ཛཿ་ཧཱུྃ་བཾ་ཧཱུྃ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 ། བརྗོད་མཐར་ལྷ་ཐམས་ཅད་ཀྱི་ཐུགས་ཀར་ཧཱུྃ་ལས་རྡོ་རྗེ་རྩེ་ལྔ་པ་རེ་རེ་ཞེས་བརྗོད་ཅིང་བསམ་མོ་སོ། ད་འདི་ཡང་དྲན་འོང་དུས་ད་ལྟ། དེ་ནས་བརྗོད་མཐར་ལྷ་ཐམས་ཅད་ཀྱི་ཐུགས་ཀར་ཟེར་གསུངས་འདུག་སྟེ། ད་འདི་འདོན་པའི་གོ་རིམ་ལྟར་དུ་བྱས་ཀ་ན་འདི་རེད་མ་གཏོགས། སྒོམ་པའི་གོ་རིམ་ལྟར་དུ་བྱས་ཀ་ན་ད་ཨོཾ་ཧཱུྃ་ཏྲཱཾ་ཧྲཱིཿ་ཨ་ཟེར་ང་ཚོ་འདོན་འོང་དུས་ནས་ནི་ལྷ་རང་རང་སོ་སོ་གི་ཐུགས་ཀ་དེ་ན་ལས་ཧཱུྃ་ཡིག་ཅིག་སྒོམ། ཧཱུྃ་ཡིག་དེ་ཉིད་ཡོངས་སུ་གྱུར་པ་ལ་བརྟེན་ནས་ད་རྡོ་རྗེ་དམར་པོ་རྩེ་ལྔ་པ་གྱེན་དུ་ལོང་བ་རེ་རེ་གོང་དེ་ན་ལས་སྒོམ་ཡོད་པ། ད་དེ་དང་འདྲ་བོ་ཅིག་འདི་ན་ལས་སྒོམ་དགོས་ཚུལ་ནི་དེ་སྐུ་ཕྱག་ཆེན་གྱི་དོན་དག་རེད་གསུངས། འོ་དེ་རེད་འདུག་ལྷ་ཐམས་ཅད་ཀྱི་ཐུགས་ཀར་ཧཱུྃ་ལས་རྡོ་རྗེ་རྩེ་ལྔ་པ་རེ་རེ་ཞེས་བརྗོད་ཅིང་། ད་སྔགས་རེ་རེ་ཁོ་རང་མི་སྔགས་དེ་རིམ་པ་བཞིན་དུ་མི་འདོན་ནས་ལོག་འོང་དུས། ད་ལྷ་སོ་སོ་གི་ཐུགས་ཀ་ལ་དེ་ནི་རྡོ་རྗེ་དམར་པོ་རྩེ་ལྔ་པ་རེ་རེ། འོ་དེ་འདྲའི་བྱུང་བ་སྒོམ་དགོས་པ་རེད། ད་དང་པོ་ལྷ་སོ་སོ་གི་ཐུགས་ཀ་ལ་ཧཱུྃ་ཡིག་དང་ཧཱུྃ་ཡིག་དེ་ཉིད་དེ་མ་ཐག་ཏུ་གྱུར་པ་ལ་བརྟེན་ནས་རྡོ་རྗེ་དམར་པོ་རྩེ་ལྔ། འདི་རྡོ་རྗེ་དམར་པོ་རེད་འདུག་ད་དང་པོའི་རྡོ་རྗེ་ཟེར་གྱི་དེ་ནི་གོང་བཀུར་ད་གཅིག་པ་ཡིན་ས་རེད། འོ་དེ་རེད་འདུག་ད་སོ་སོའི་ཕྱག་ཆེན་བྱ་གསུངས་འདུག་ལས། ད་སོ་སོའི་ཕྱག་ཆེན་དེ་ང་ཚོ་འདི་ཡིན་པ། འདི་དེའི་ཚེ་དཀའ་མོ་ཡོད་རེད་ཡོང་། ཨོཾ་ཧཱུྃ་ཏྲཱཾ་ཧྲཱིཿ་ཨ། ཧཱུྃ་ཏྲཱཾ་ཧྲཱིཿ་ཨ། ཧཱུྃ་ཛཿ་ཧོཿ་དུ། ཏྲཾ་ཡ་ཌྲྀ་ཧ། ཧྲཱིཿ་དེ་ཏྲཾ་བ། ཀཾ་རཾ་ཆཾ་སྭཱ་ཧཱ། ཧཱུྃ་ཏྲཱཾ་ཧྲཱིཿ་ཨ། ཧཱུྃ་ཏྲཱཾ་ཧྲཱིཿ་ཨ། ཛཿ་ཧཱུྃ་བཾ་ཧོཿ་ཧཱུྃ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 ། དེ་རེད་ད། སོ་སོའི་ཕྱག་ཆེན་བྱ་ཟེར་དུས་དེ་རེད། ད་དེ་འོ་ནི་རྡོ་རྗེ་སྟོད་རིང་མའི་ནང་ལ་ཡང་ཕྱག་རྒྱ་དེ་རེད་དེ་ཡོད་རེད། དེ་ནི་འཕྲིན་ལས་མའི་སྐབས་ཀྱི་ཕྱག་རྒྱ་དེ་སྔ་མ་དེ་རེད་འདུག་ལས། ད་འདིའི་སྐབས་སུ་སོ་སོའི་ཕྱག་ཆེན་ཟེར་དུས་ལྷ་སོ་སོ་གི་ཕྱག་ཆེན་དེ་དེ་རེད། ད་དེའི་ཕྱག་ཆེན་དེ་བྱ་ཡིན་མི་སྐབས་དེ་ན་ལྷ་སོ་སོ་གི་ཐུགས་ཀ་ལ། དེ་ནས་ཧཱུྃ་ཡིག་རེ་གི་ཧཱུྃ་ཡིག་དེ་ཉིད་དེ་མ་ཐག་ཏུ་ཡོངས་སུ་གྱུར་པ་ལ་བརྟེན་ནས་དང་པོའི་རྡོ་རྗེ་དམར་པོ་རྩེ་ལྔ་པ་གྱེན་དུ་ལོང་བ་རེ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 ་ལྷ་སོ་སོ་གི་ཐུགས་ཀ་ལ། ད་སོར་མོ་གཉིས་རེ་ཟེར་གྱི་མཐོ་དམན་ཡོད་ཀྱི་ཆེ་ཆུང་དེ་ཟེར་སྒོམ་དགོས་ན། དེ་ནི་འདི་གི་སྐུ་ཕྱག་རྒྱ་ཆེན་པོ་ཟེར་གྱི་གོ་དོན་དེ་གོ་ཆོད་འགྲོ་བ། ད་དེ་སྐུ་ཕྱག་རྒྱ་ཆེན་པོ་འདི་སྒོམ་པའི་རྒྱུ་མཚན་ལ་བརྟེན་ནས་རང་གི་ལུས་དེ་ལྷ་གི་སྐུ་གི་ངོ་བོ་དང་དབྱེར་མེད་དུ་བྱིན་གྱིས་བརླབས་པ་ག་འདི་ནས་ཡིན་ན། སྤྱིར་བཏང་བྱས་ན་སྐུ་ཕྱག་རྒྱ་ཆེན་པོ་འདི་སྒོམ་པའི་རྒྱུ་མཚན་ལ་བརྟེན་ནས་རང་གི་ལུས་དེ་ལྷ་གི་སྐུ་ཡི་ངོ་བོ་ལ་འགྲུབ་ཐུབ་པ་བྱིན་གྱིས་བརླབས་པ་དེ་རེད། དེ་ནས་གོང་དུ་གསུང་ཆོས་རྒྱ་དེ་འདོན་ནས་སྒོམ་འོང་དུས་དེ་གི་ང་རང་གི་ངག་དེ་སངས་རྒྱས་རྣམས་ཀྱི་གསུང་དབྱངས་ཡན་ལག་60་གི་ངོ་བོ་ལས་བྱིན་གྱིས་བརླབས་པ་དང་དབྱེར་མེད་དུ་བྱས་པ། ཡང་ན་ད་ལྟ་ང་རང་གི་ངག་ཐ་མལ་པའི་ངག་དེ་སངས་རྒྱས་རྣམས་ཀྱི་གསུང་དབྱངས་ཡན་ལག་60་གི་ངོ་བོ་ལས་ཕར་བསྒྱུར་ཐུབ་པ་དེ་དེ་འགྲུབ་ཐུབ་པའི་རྣམ་པ་བྱས་པ་ཡོད་པ་རེད། དེ་ནས་ཐུགས་དམ་རྒྱ་དེ་སྒོམ་དུས་ད་ལྟ་ང་རང་གི་སེམས་དེ་སངས་རྒྱས་རྣམས་བཅོམ་ལྡན་འདས་ཀྱི་རྣམ་པ་ཁྱབ་བདག་རྣམ་སྣང་ཆེན་པོའི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་ཀྱི་ངོ་བོ་བྱིན་གྱིས་བརླབས་པ་རེད། ད་དམ་རྒྱ་གི་འདི་དམ་དབྱེར་མེད་ཀྱི་བཀའ་ཡིན་ཁ་བྱས་ན། དེ་སྤྱིར་བཏང་བྱས་ན་ང་རང་གི་སེམས་དེ་ཁྱབ་བདག་རྣམ་སྣང་ཆེན་པོའི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་ཀྱི་ངོ་བོ་ལ་འགྲོ་རུང་དུ་བྱིན་གྱིས་བརླབས་པ། འོ་དེ་འདྲ་རེད་འདུག། དེ་ནས་གོང་དུ་ལས་རྒྱ་གི་བཀག་ཡ་ག་ཟེར་ན། ད་ང་རང་གི་དུས་རྒྱུན་ང་ཚོ་གི་ཁོ་ལུས་ཀྱི་སྤྱོད་པ་ངག་གི་བརྗོད་པ་དེ་ཚོ་ཚང་མ་དེ་སོ་སོའི་ཐ་མལ་པ་ཅིག་གི་དེ་ནས་བྱ་སྤྱོད་འདྲ་བོ་རེད་ལས། ད་དེ་གི་བྱ་སྤྱོད་དེ་ལས་རྒྱ་གི་སྟོབས་ཀྱིས་དེ་ནས་ང་རང་གི་ལུས་ངག་གི་བྱ་སྤྱོད་གཉིས་པོ་དེ་ཁྱབ་བདག་རྣམ་སྣང་ཆེན་པོ་གི་མཛད་པ་འཕྲིན་ལས་ཀྱི་ངོ་བོ་ལ་ཡར་བསྒྱུར་ནས། ད་རེས་དམ་ཡེ་དབྱེར་མེད་ཀྱི་བཀག་ཡ་ག་ཟེར་ན་མཛད་པ་འཕྲིན་ལས་ཀྱི་ངོ་བོ་དབྱེར་མེད་དུ་བྱིན་གྱིས་བརླབས་པ། སྤྱིར་བཏང་ཡིན་ན་ང་རང་གི་ལུས་ངག་གི་བྱ་སྤྱོད་དེ་ཁྱབ་བདག་རྣམ་སྣང་ཆེན་པོའི་དེ་ནས་མཛད་སྤྱོད་ཀྱི་ངོ་བོ། ཁྱབ་བདག་རྣམ་སྣང་ཆེན་པོའི་མཛད་པ་འཕྲིན་ལས་ཀྱི་ངོ་བོ་དེ་ཚུར་འགྲུབ་པར་བྱིན་གྱིས་བརླབས་པ་དེ་འདྲ་ཅིག་རེད་འདུག་དེའི་རྒྱུ་མཚན་གྱིས་འདི་རྒྱ་བཞི་པོ་དེ་ཤིན་ཏུ་གལ་ཆེ་བ་དེ། དགོངས་དོན་དེ་ཚོ་ཚང་མ་དེ་ད་དུང་མཆན་གྱི་དང་ཡི་གེ་དེ་ཚོ་ལ་ཡང་ནས་ཡང་དུ་བལྟ། དེ་ནས་རྒྱུན་ལྡན་ཀུ་རེ་ཚ་མང་པོ་འདོན་ནས་དེ་གི་ཁར་བུ་བྱང་ཆ་ཡོད་མེད་དེ་འདྲའི་བྱས་ནས། དེ་ནས་ཁོ་འདོན་འོང་དུས་ནས་ཁ་ཡེངས་མིག་ཡེངས་མང་པོ་བྱེད་མི་དགོས་པ། དེ་ནས་འདོན་པ་ག་རེ་འདོན་འོང་ན་དེ་འདོན་པ་རེ་རེ་ཚིག་རེ་རེ་འདོན་ལས་དུ་མཉམ་དུ་དེ་ནས་ཚིག་དེ་དང་འབྲེལ་བའི་ཁོ་དམིགས་རིམ་རེ་རེ་ཡོད་རེད། དེ་ལ་དེ་ཚོ་ཚང་མ་དེ་མི་བསམ་བློ་བཏང་ཤེས་མི་དེ་འདྲ་བྱས་ཀྱང་ན་དེ་ནས་ཡག་པོ་རེ་ཡོང་ས་རེད། ཨོ་དེ་རེད་འདུག་ད་མང་པོ་རེ་རེ་ཞིག་བརྗོད་ཀྱི་བསམ་མོ་ཟེར་དུས་ད་དེ་གི་ད་ལྟ་རྒྱ་བཞི་པོ་དེ་རེད། ཡ། ད་འདོན་ཡོད་ཨ། དེ་ནས་བདག་བསྐྱེད་ཀྱི་དཀྱིལ་འཁོར་ད་དེ་ལྟ་བུ་ཅིག་བསྒོམ། རྒྱ་གི་རྒྱས་འདེབས་ལེགས་པར་བྱས་ཚར་དུས། དེ་ནས་ཨོཾ་སརྦ་ཏ་ཐཱ་ག་ཏ། པྲ་ཏཱིཙྪ་བུདྡྷ་མངྒ་ལ་ས་མུདྡྷ་ས་ཕ་ར་ཎ་ས་མ་ཡ་ཧཱུྃ། ཨ་གམ་པྲ་ཏཱིཙྪ་རེད་ལས། ཨོཾ་སརྦ་ཏ་ཐཱ་ག་ཏ་ཟེར་ན་དེ་བཞིན་གཤེགས་པ་ཐམས་ཅད། ཨ་གམ་ཟེར་ན་མཆོད་ཡོན། པྲ་ཏཱིཙྪ་ཟེར་ན་སོ་སོར་མཆོད་པ། སོ་སོར་བཞེས་པ་ཞེས་པའི་དོན་དག་རེད་འདུག་པུཛཱ་ཟེར་ན་མཆོད་པ། མངྒ་ཟེར་ན་དེ་ནས་མཆོད་པའི་སྤྲིན། ས་མུདྡྷ་ཟེར་ན་ད་མཆོད་པའི་སྤྲིན་རྒྱ་མཚོ་ལྟ་བུ། དེ་ནས་ས་ཕ་ར་ཎ་ཟེར་ན་ད་མཆོད་པའི་སྤྲིན་རྒྱ་མཚོ་ལྟ་བུ་འཕྲོ་བ། ས་མ་ཡ་ཧཱུྃ་ཟེར་ན་ད་དམ་ཚིག་ལས་མི་འདའ་བའི་སྒོ་ནས་མཆོད་པ། དེ་གི་གོ་དོན་ཡིན་དུས། ཞེས་སོགས་མཆོད་ཡོན་སྔོན་འགྲོ་ཉེར་སྤྱོད་རོལ་མོ་དང་བཅས་པས་མཆོད་ཟེར། ད་ཕྱག་ལེན་ལ་ད་ལྟ་དངོས་སུ་རོལ་མོ་གཏོང་སྲོལ་མི་འདུག་ལས། འདི་གི་མཆོད་པ་འདི་ལ་རོལ་མོ་དང་བཅས་པས་མཆོད། རྡོ་རྗེ་ཐལ་མོ་སྙིང་གར་བཞག་པ་ཤོ་ལོ་ཀ་རེ་རེའི་མཚམས་སུ་གཡས་སུ་བསྐོར་ཞིང་སངས་རྒྱས་ཀུན་པས་སྔར་སངས་རྒྱས་ཞེས་སོགས་ཀྱིས་བསྟོད། ད་འདི་རྡོ་རྗེ་མཚན་བརྒྱད་པ་གི་བསྟོད་པ་གི་གོ་དོན་དེ་ཁ་སང་ང་ཚོ་གོང་དུ་དེ་ནས་དཔའ་བོ་གཅིག་པའི་བསྟོད་པ་གི་སྐབས་སུ་ལ་རྒྱས་པ་ཞུས་ཟིན་པ་ཡིན་པ། འོ་དེ་རེད། ཞེས་སོགས་ཀྱིས་བསྟོད་སོང་། དེ་ནས་བཟླས་པ་ནི་ལྷ་ཐམས་ཅད་ཀྱི་ཐུགས་ཀར། ད་བཟླས་པ་གི་སྐབས་སུ་ལ་དེ་ནས་སེམས་རྩེ་གཅིག་ཏུ་གནས། དེ་ནས་དེ་འདྲའི་གནང་རྒྱུ་དེ་ཤིན་ཏུ་གལ་ཆེ་བ་རེད་འདུག་ལས། དེ་ཡིན་དུས་ལྷ་ཐམས་ཅད་ཀྱི་ཐུགས་ཀར་ཟེར་ཏེ། ད་ཀུན་རིག་གི་ལྷ་ཚོགས་རྟེན་ལ་བརྟེན་པའི་དཀྱིལ་འཁོར་གྱི་ལྷ་ཚོགས་ཡོངས་སུ་རྫོགས་པ་དེ་དག་གི་ཐུགས་ཀ་ལ་དེ་ནས་ཟླ་བའི་དཀྱིལ་འཁོར་རེ་རེ་བསྒོམ་དགོས་རེད། ད་ཐུགས་ཀར་ཟླ་བའི་དཀྱིལ་འཁོར་གསུངས། ད་ཟླ་བའི་དཀྱིལ་འཁོར་གྱི་མཐའ་སྐོར་དུ་ན་ལས་ལྷ་རང་རང་སོ་སོ་གི་ཟླ་བའི་དཀྱིལ་འཁོར་གྱི་མཐའ་སྐོར་དུ་ན་ལས། ཨོཾ་ན་མོ་བྷ་ག་ཝ་ཏེ་སརྦ་མངྒ་ལ་པ་རི་ཥི་ཏ་ནི་ར་ཛཱ་ཡ་ཏ་ཐཱ་ག་ཏཱ་ཡ་ཨ་ཧ་ཏེ་སྭ་ཡཾ་སམ་བུདྡྷཱ་ཡ་ཏེ། ཨོཾ་ཤོ་དྷ་ནེ་ཤོ་དྷ་ནེ་སརྦ་པཱ་པ་མུ་ཤོ་དྷ་ནེ་ཤོ་དྷེ་བྷུ་ཤོ་དྷེ་སརྦ་ཀརྨ་ཨ་ཝ་ར་ཎ་མུ་ཤོ་དྷ་ནེ་སྭཱ་ཧཱ་ཟེར་དུས་དེ་གི་རྩ་རིག་དེ་ཆ་ཚང་བ་ཅིག་ལྷ་སོ་སོ་གི་ད་ལྷ་རེ་རེ་གི་ནི་རེ་གི་ད་རེས་ཀྱང་ནི་ཀུན་རིག་རྣམ་པར་སྣང་མཛད་གཅིག་པུ་མ་རེད། ད་ཀུན་རིག་གི་ལྷ་ཚོགས་རྟེན་ལ་བརྟེན་པ་བྱས་པའི་ལྷ་ཚོགས་ཡོངས་རྫོགས་ཀྱི་ཐུགས་ཀར་ཟླ་བའི་དཀྱིལ་འཁོར་ཅིག་བསྒོམ། ཟླ་བའི་དཀྱིལ་འཁོར་གྱི་མཐའ་སྐོར་ལ་རྩ་རིག་ཚར་གཅིག་བཀོད་དེ་རེད། ཞེས་སོགས་ཏེ་རྩ་རིག་ཚར་གཅིག་དང་ཟེར། དེ་ནས་ཨོཾ་སརྦ་སརྦ་ཨ་ཝ་ར་ཎ་སོགས་ནས་ཨོཾ་བཛྲ་ཨ་བྷི་ཥ་ཡ་ཨ་ཞེས་པའི་བར་དུ། ཟེར་དུས་ད་འདི་ཨོཾ་སརྦ་སརྦ་ཨ་ཝ་ར་ཎ་ཡེ་ཤ་ཟེར་ན་ད་ཅང་ནས་ཀུན་རིག་རྣམ་པར་སྣང་མཛད་ཀྱི་འཁོར་ཐུགས་ཀར་ཟླ་བའི་དཀྱིལ་འཁོར་དབུས་དེ་ན་བཀོད། ཨོཾ་སརྦ་ཧཱུྃ་ཡིན་ན་གཞོན་རྒྱལ་པོ་གི་ཐུགས་ཀ་གི་རྩ་རིག་དབུས་དེ་ན་བཀོད། ཨོཾ་སརྦ་ཕཊ་ཡིན་ན་རྒྱལ་མཆོག་རིན་ཆེན་གྱི་ཐུགས་ཀ་དབུས་དེ་ན་བཀོད། དེ་ནས་ཨོཾ་སརྦ་ཨཱཿ་ཡིན་ན་ཤཱཀྱ་རི་བོང་གི་ཐུགས་ཀ། ཨོཾ་སརྦ་ཏདྱ་ཡིན་ན་དེ་ནས་མེ་ཏོག་ཆོས་རྒྱལ་གྱི་རྩ་རིག་གི་མཐའ་སྐོར་དབུས་དེ་ན་ལས་ང་ཚོ་གོང་དུ་ད་ལྟ་བསྟན་པ་ཡང་བསྙེན་པ་རྒྱས་པའི་སྒོ་ནས་ཡང་ཤེས་འོང་དུས་དེ་ནས་ཤེས་སྟོང་གི་སྒོ་ནས་ཐུགས་ཀ་ལ་བཀོད་ཡོད་པ་ད་དེ་དང་འདྲ་བོ་ཞིག་ནས་བཀོད་དགོས་པ་རེད། སྔགས་དེ་ལྷ་སོ་སོ་གི་མདོག་དང་མཐུན་པའི་སྒོ་ནས་ཡར་བཀོད་ནས་རྩེ་གཅིག་ཏུ་བསམ་བློ་བཏང་ནས་བཀོད། དེ་ནས་བཛྲ་ཨ་བྷི་ཥ་ཡ་ཨཱཿ་ཟེར་དུས་ད་རྡོ་རྗེ་དྲིལ་བུ་གི་ཐུགས་ཀ་ལ། དེ་ནས་རྩ་རིག་ཟླ་བའི་དཀྱིལ་འཁོར་མཐའ་སྐོར་ལ་རྩ་རིག་གི་མཐའ་སྐོར་ལ་ད་བཛྲ་ཨ་བྷི་ཥ་ཡ་ཨཱཿ་ཟེར་གྱི་དེ་རྡོ་རྗེ་དྲིལ་བུ་གི་ལྷ་གི་སྐུ་མདོག་དང་མཐུན་པའི་སྒོ་ནས་བཀོད་དགོས་པ་དེ་འདྲ་ཡིན་གསུངས། ཚར་རེ་བཀོད་ཆོས་སུ་འདུག་ལ་ཀ་འདི་ལས་བཛྲ་ཨ་བྷི་ཥ་ཡ་ཨཱཿ་ཞེས་པའི་བར་དང་སླར་ཡང་རྩ་རིག་ཚར་ལྔ། ད་རྩ་རིག་ཚར་ལྔ་དེ་བྱང་སེམས་ཉན་ཐོས་རང་རྒྱལ་ཁྲོ་བོ་འཁོར་ཡུག་ཏུ་བཅས་པ་དེ་གི་ཐུགས་ཀ་ལ་དེ་ནས་ཟླ་བའི་དཀྱིལ་འཁོར་གྱི་མཐའ་སྐོར་དུ་ན་ལ་རྩ་རིག་ཚར་ལྔ། དབུས་དུ་ན་ལ་རྩ་རིག་ཚར་རེ་རེ་ཞེས་འོང་དུས་དེ་བཀོད་དགོས་ཟིན་འདུག་འོ་དེ་ཡིན་དུས་རྩ་རིག་ཚར་ལྔ་བརྗོད་ལ་གསུངས། ད་དེ་བསྙེན་པ་གསོག་འགྲོ་དུས་དེ་ན་འདིའི་ཐད་དེ་ན་རྩ་རིག་ཚར་ལྔ་ད་མ་མཐའ་འདོན་དགོས་དེ་ལས། འོ་དེ་རེད། དེ་ནི་ཚར་ལྔ་ཡན་ཆོད་ད་མ་འདོན་ནའང་ཆོག་ས་རེད། དང་པོ་གསོག་འོང་དུས། དེ་ནས་དེ་འདོན་ཚར་དུས་ད་ལྷ་ཐམས་ཅད་ཀྱི་ཐུགས་ཀར་སྔགས་ཕྲེང་བཀོད་པ་དེ་རྣམས་ལ་འོད་ཟེར་དཔག་ཏུ་མེད་པ་འཕྲོས། འཇིག་རྟེན་གྱི་ཁམས་ཐམས་ཅད་སྣང་བར་བྱས། སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ། སེམས་ཅན་ཐམས་ཅད་ཀྱི་འཁོར་བ་དང་། ངན་སོང་གི་སྡུག་བསྔལ་རྒྱུ་དང་བཅས་པ་ཐམས་ཅད་ཞི་བར་བྱས། ལྷ་སོ་སོའི་གོ་འཕང་ལ་བཀོད། འོད་ཟེར་རྣམས་སླར་འདུས། ལྷ་སོ་སོའི་ཐུགས་ཀྱི་ཆོས་ཀྱི་ཡེ་ཤེས་རྣམས་ལ་ཐིམ་གསུངས། དེ་འདྲའི་གསུངས་འདུག་ད། ལྷ་ཐམས་ཅད་ཀྱི་ཐུགས་ཀ་ལས་དེ་ནས་འོད་ཟེར་དཔག་མ་རེད། སྔགས་ཕྲེང་བཀོད། སྔགས་སྤྱིར་བཏང་གི་ལྷ་ཐམས་ཅད་ཀྱི་ཐུགས་ཀ་ཟླ་བའི་དཀྱིལ་འཁོར་རེ་རེ་གི་ཟླ་བའི་དཀྱིལ་འཁོར་གྱི་མཐའ་སྐོར་རེ་རེ་ལས་ད་རྩ་རིག་དེ་ཤེལ་དཀར་གྱི་ཕྲེང་བ་ལྟ་བུ་ལོང་སྟབས་ཡི་གེ་མདུན་དུ་བསྟན། ནང་གི་དབུས་ལ་བསྟན་ཏེ་ཡོད་པ་རེ་རེ་བསྒོམ་ཚར་འགྲོ་དུས། ད་དེ་གི་དབུས་དེ་ན་ལྷ་ག་རེ་གི་ཁོ་སྔགས་ཡིན་ན་དེ་གི་སྔགས་དེ་དབུས་དེ་ན་ལ་ཚར་རེ་ཚར་རེ་བཀོད། དེ་ནས་དེ་གི་སྔགས་ཕྲེང་དེ་བཀོད་ཚར་དུས་ད་དེ་ལ་ལྷ་ཐམས་ཅད་ཀྱི་ཐུགས་ཀར་སྔགས་ཕྲེང་བཀོད་པ་ཟེར་དེར་གསུངས་སུ་ཡོད། ད་དེ་ནང་ལ་འོད་ཟེར་དཔག་ཏུ་མེད་པ་འཕྲོས། འོད་ཟེར་སྣ་ལྔ་འཕྲོས་པ་དེ་འདྲ་གསུངས་འདུག་ལས། ད་འོད་ཟེར་དཀར་སེར་དམར་ལྗང་སྔོ་བ་དེ་འདྲའི་འོད་ཟེར་བསམ་གྱིས་མི་ཁྱབ་པ་དེ་ལྟ་བུ་འཕྲོས། དེ་ནས་ཕྱོགས་བཅུ་རབ་འབྱམས་མུ་མཐའ་མེད་པའི་ཞིང་ཁམས་ཐམས་ཅད་ལ་ཕོག། སངས་རྒྱས་རྣམས་ལ་མཆོད་པ་བྱས་སོང་དྲན། དེ་ནས་འཁོར་བ་གི་གནས་རིས་མཐའ་ཡས་པ་དེ་ཚོ་ལ་ཕོག། དེ་ནས་སེམས་ཅན་ཚང་མ་གི་འཁོར་བ་དང་ངན་སོང་གི་སྡུག་བསྔལ་རྒྱུ་དང་བཅས་པ་ཚང་མ་ཞི་བ་བྱས་སོང་དྲན། འོ་དེ་དྲན་དགོས་པ་རེད། འོད་ཟེར་དཔག་ཏུ་མེད་པ་འཕྲོས་སོང་། དེ་ནས་སེམས་ཅན་ཐམས་ཅད་ཀྱི་འཁོར་བ་དང་ངན་སོང་གི་སྡུག་བསྔལ་རྒྱུ་དང་བཅས་པ་ཞི་བར་བྱས་ཟེར་དུས། ད་སེམས་ཅན་ཐམས་ཅད་ཀྱི་འཁོར་བའི་སྡུག་བསྔལ་ཟེར་དུས། སྤྱིར་འཁོར་བའི་སྡུག་བསྔལ་གཙོ་བོ་དེ་ད་ལས་དང་ཉོན་མོངས་པའི་དབང་གིས་བྱུང་རྣམ་སྨིན་གྱི་ཕུང་པོ་ཉེ་བར་ལེན་པའི་ཕུང་པོ་འདི་ལ་ད་འཁོར་བའི་སྡུག་བསྔལ་གསུངས་སུ་ཡོད་རེད། གཙོ་བོ་དེ་ད་འདི་སྡུག་བསྔལ་གྱི་མཛོད་ལྟ་བུ་སྡུག་བསྔལ་གྱི་ཆུ་བོ་འདྲ་བོ་ཅིག་རེད་དེ་ཡོད་རེད། ད་ཤི་འོང་དུས་ཡང་ཤི་བའི་སྡུག་བསྔལ་འདི་གི་སྟེང་བབས་འོང་སུ་ཡོད་རེད། ན་འོང་དུས་ན་བའི་སྡུག་བསྔལ་འདི་གི་སྟེང་ལ་བབས་འོང་རེད། རྒས་འོང་དུས་རྒས་པའི་སྡུག་བསྔལ་འདི་གི་སྟེང་ལ་བཙལ་འོང་རེད། ཤི་འོང་དུས་ཤི་བའི་མནར་གཅོད་ཀྱི་སྡུག་བསྔལ་འདི་གི་སྟེང་ལ་བཙལ་འོང་རེད། བར་དོ་གི་སྡུག་བསྔལ་བཙལ་འོང་དུས་འདི་གི་སྟེང་ལ་བཙལ་འོང་རེད། དེ་ནས་འཁོར་བའི་ནང་དུ་སྐྱེ་བའི་གནས་རིས་འདྲ་མི་འདྲ་ལེན་ནས་དཀའ་སྡུག་མང་པོ་མྱོང་འོང་དུས་ཡང་ད་ང་ཚོ་ཟག་བཅས་ཉེར་ལེན་པའི་ཕུང་པོ་ལྔ་པོ་འདི་གི་སྟེང་བཙལ་འོང་། དེའི་རྒྱུ་མཚན་གྱིས་ད་འཁོར་བ་སྤྱི་གི་སྡུག་བསྔལ་དེ་ད་ལྟ་ང་ཚོ་ཉེར་ལེན་གྱི་ཕུང་པོ་ལྔ་པོ་དེ་རེད། ད་དེའི་ཉེར་ལེན་གྱི་ཕུང་པོ་ལྔ་གི་སྟེང་བྱེ་བྲག་ཏུ་དེ་ནས་སྐྱེ་བ་རྒ་བ་ན་བ་འཆི་བའི་གི་སྡུག་བསྔལ། དེ་ནས་དམྱལ་བ་ལ་སྐྱེས་འདྲ་ག་བྱས་ན་ཚ་གྲང་གི་སྡུག་བསྔལ་མང་པོ། ཡི་དྭགས་ལ་སྐྱེས་ན་བཀྲེས་སྐོམ་གྱི་སྡུག་བསྔལ་ལ་སོགས་པ་མང་པོ། དུད་འགྲོ་ལ་སྐྱེས་ན་གཅིག་ལ་གཅིག་ཟ་བ་དང་། དེ་ནས་དུད་འགྲོ་ནང་གི་སློང་མོ་བཀོལ་སྤྱོད་ཡིན་དུས་ལ་དུད་འགྲོ་དེ་ཚོ་དེ་སྐྱེ་འགྲོ་གཞན་གྱིས་ད་བཀོལ་སྤྱོད་བྱེད་པའི་རྣམ་པ། དེ་ནས་སློང་མོ་བའི་རྒྱུ་མཚན་གྱི་དབང་གིས། དེ་ནས་མི་རྣམས་ལ་ད་འཇིག་རྟེན་ཆོས་བརྒྱད་ཀྱི་རྣམ་རྟོག་གི་དབང་གིས་འདོད་པ་ཐོག་ཏུ་མ་བབས་པ་དང་མི་འདོད་པ་ཐོག་ཏུ་བབས་པ་ལ་སོགས་པའི་དཀའ་ངལ་སྡུག་བསྔལ་མང་པོ། དེ་ནས་ལྷ་རྣམས་ལ་འཆི་ལྟས་དང་ཉེ་བའི་འཆི་ལྟས་ལ་སོགས་པ་ད་ཤི་རན་ཁ་ལ་འཆི་ལྟས་མང་པོ་ཤར་འོང་རྒྱུ་ཡོད་ཟེར་ལྷ་དེ་ཚོ་ལ། ད་དེའི་གི་དབང་གིས་སེམས་ཀྱི་སྟེང་ལ་དཀའ་ངལ་སྡུག་བསྔལ་ཕལ་ཆེན་པོ་ཡོད་གསུངས། དམྱལ་བ་པའི་ལུས་ཀྱི་ཚ་གྲང་གི་སྡུག་བསྔལ་ལས་ཀྱང་ལྷ་དེ་ཚོ་གི་སེམས་ཀྱི་སྡུག་བསྔལ་ཆེ་བ་དེ་འདྲ་ཡོད་གསུངས་འདུག་ལས། དེ་ནས་ལྷ་མ་ཡིན་དེ་ཚོ་ལ་འཐབ་རྩོད་ཀྱི་སྡུག་བསྔལ་ཤུགས་ཆེན་པོ་ཡོད་གསུངས། བར་དོ་གི་སེམས་ཅན་དེ་ཚོ་ཡིན་ན་འཇིགས་སྐྲག་གི་སྡུག་བསྔལ་དེ་ཤུགས་ཆེན་པོ་ཡོད་གསུངས་པ་རེད། བར་དོ་རང་ངོ་མ་ཤེས་པ་གི་འཇིགས་སྐྲག་གི་སྡུག་བསྔལ་འཁྲུལ་སྣང་གི་སྡུག་བསྔལ་ཤུགས་ཆེན་པོ་ཡོད་གསུངས། ད་དེ་ལྟ་བུ་གི་ད་རང་གི་ལྷ་ཐམས་ཅད་ཀྱི་ཐུགས་ཀ་ལ་འོད་ཟེར་བསམ་གྱིས་མི་ཁྱབ་པ་སྤྲོས་བསྡད་པ་དེ་གི་འོད་ཟེར་དེ་དེ་ནས་འཁོར་བའི་གནས་སྣ་ཚོགས་པ་ལ་ཕོག། ཕོག་ནས་དེའི་འོད་ཟེར་དེ་གི་རྐྱེན་བྱས་པ་ལ་བརྟེན་ནས་མཛད་པ་12ལ་སོགས་པ་གི་དེ་ནས་ད་ལྟ་མཛད་པ་བསམ་གྱིས་མི་ཁྱབ་པ་མཛད། དེའི་མཛད་པའི་རྐྱེན་བྱས་པ་ལ་བརྟེན་ནས་ད་སེམས་ཅན་ཚང་མ་དེ་འཁོར་བ་དང་ངན་སོང་གི་དེ་ནས་གནས་རིས་མཐའ་ཡས་པ་སྡུག་བསྔལ་རྒྱུ་དང་བཅས་པ་ལས་གྲོལ་སོང་དྲན། འོ་དེ་འདྲ་ཞིག་དམིགས་པ་གཏད་དགོས་གསུངས། སེམས་ཅན་ཐམས་ཅད་འཁོར་བ་དང་ངན་སོང་གི་སྡུག་བསྔལ་རྒྱུ་དང་བཅས་པ་ཐམས་ཅད་ཞི་བར་བྱས་གསུངས་དེ་རེད། དེ་ནས་ལྷ་སོ་སོའི་གོ་འཕང་ལ་བཀོད་གསུངས་འདུག། ད་དབུས་ཀྱི་རྒྱལ་བ་རིགས་ལྔ་འདྲ་ཅིག་ཡོད་པ་བྱས་ན་དེ་གི་ཐུགས་ཀ་ནས་སྤྲོ་བར་འགྱུར་འོད་ཟེར་དེ་དག་གིས་དེ་ནས་འོད་ཟེར་སྤྲོ་ས་གི་སེམས་ཅན་དེ་ཚོ་ཚང་མ་རྒྱལ་བ་རིགས་ལྔ་གི་ངོ་བོ་ལ་གོ་འཕང་ལ་ཡང་བཀོད་གསུངས་དྲན། ལྷ་མོ་བཞི་ཡོད་པ་བྱས་ན་ལྷ་མོ་བཞིའི་གོ་འཕང་ལ་བཀོད་གསུངས་དྲན། སེམས་དཔའ་16ཡོད་པ་བྱས་ན་སེམས་དཔའ་16གི་གོ་འཕང་ལ་བཀོད་གསུངས་དྲན། དེ་ནས་ད་ལྟ་དགེ་ཚུལ་ལྷ་མོ་བརྒྱད་འདྲ་བ་ཡོད་པ་བྱས་ན་ཁོ་དེ་དང་དེ་གི་གོ་འཕང་ལ་བཀོད་གསུངས་དྲན། དེ་ནས་དེ་བཞིན་དུ་ལ་ཉན་ཐོས་རང་རྒྱལ་བྱང་སེམས་འདྲ་བ་ཡོད་པ་བྱས་ན་དེ་དང་དེ་གི་གོ་འཕང་ལ་ཡང་བཀོད་གསུངས་དྲན། དེ་ནས་ཕྱི་ཁོར་ཡུག་གི་འཇིག་རྟེན་པའི་ལྷ་དེ་ཚོ་ཡོད་པ་བྱས་ན་ད་འཇིག་རྟེན་པའི་གནས་རིས་སོ་སོ་ལ་ཡང་བཀོད་སོང་དྲན་ནས་དེ་འདྲ་དྲན་དགོས་པ་ཡིན་གསུངས། ད་ལྷ་སོ་སོའི་གོ་འཕང་ལ་བཀོད། དེ་ནས་མཐར་ཐུག་ད་ཁྱད་པར་རྣམ་སྣང་ཆེན་པོའི་གོ་འཕང་ལ་ཡང་སྤྲོས་པ་དེ་འདྲ་ཡིན་གསུངས་འདུག་ལས། ལྷ་སོ་སོའི་གོ་འཕང་ལ་བཀོད་གསུངས། ད་འདི་དེ་འདྲའི་ཕྱིར་ནི་གསུང་དུ་གཏོང་དགོས་ནི། ད་དུང་ཡང་ཀུན་རིག་གི་རྣམ་བཤད་ནང་གི་སྐབས་སུ་གསུང་དོན་བཤད་ན། ཐམས་ཅད་རྡོ་རྗེ་བདག་ཉིད་ཙམ་ཟེར་ནས་བསྟོད་པ་དེ་ཆ་ཚང་གྱི་འདོན་ཟེར། དེ་གི་སྟེང་དུ་ད་བཟླས་པ་ནི་མ་བྱས་པའི་གོང་ལྟར་ན་རྩེ་གཅིག་ཏུ་རྒྱུད་ལྡན་སྒོམ་བྱེད་མཁན་ཡིན་ན་རྩེ་གཅིག་ཏུ་ད་ནི་མཉམ་པར་བཞག་དགོས་གསུངས་འདུག་ལས། ཐམས་ཅད་རྡོ་རྗེ་བདག་ཉིད་ཙམ་ཟེར། དེ་ནི་བཟླས་པ་རང་གི་ནང་དངོས་སུ་མ་བརྩིས་ཀྱི་ནང་དུ་ན་ལས་ད་ལྷ་གི་སྣང་ལ་རང་བཞིན་མེད་པ་ཆུ་ཟླ་ལྟ་བུའི་སྟེང་དུ་གསལ་འདེབས། ང་རང་ཅག་ནི་ཀུན་རིག་རྣམ་པར་སྣང་མཛད་དངོས་ཡིན་པ། དམ་ཚིག་པའི་གནས་སྐབས་སུ་སྒང་དུ་ཅི་དེ་རང་ཡེ་ཤེས་པའི་གནས་སྐབས་སུ་ཤེས་གྲོལ་གྱི་དམ་དབྱེར་མེད་ཀྱི་ངོ་བོ་ཁྱབ་བདག་རྣམ་སྣང་ཆེན་པོ་དེ་ང་རང་ཡིན་པ། ང་ཟེར་ན་ཁྱབ་བདག་རྣམ་སྣང་། ཁྱབ་བདག་རྣམ་སྣང་ཆེན་པོ་ཟེར་ན་ང་རང་ཡིན་པའི་དེ་ནི་ང་དང་ཁྱབ་བདག་རྣམ་སྣང་ཆེན་པོ་དབྱེར་མེད་པའི་ལྷ་གི་སྣང་ལ་རང་བཞིན་མེད་པ་དེ་ལྷ་གི་ང་རྒྱལ་དང་ལྷ་གི་གསལ་སྣང་དེ་གི་དེ་ནི་རྩེ་གཅིག་ཏུ་ཡུན་རིང་དུ་མཉམ་པར་བཞག་ནས་སྒོམ་དགོས་གསུངས། ད་དེ་སྒོམ་པ་གི་སྟེང་ནས་བལྟས་ཚེ། སྒོམ་པ་དེ་ད་རེད་ས་རེད་བསམ་ས་འདྲ་བོ་ཅིག་རེད་འོང་དུས་དེ་ནི་བཟླས་པ་གི་ནང་མི་འཇོག་དགོས་པ་དེ་འདྲ་ཡིན་གསུངས། ཀུན་རིག་རྣམ་བཤད་དེ་ཚོ་གི་ནང་དེ་འདྲ་འོང་སྲིད་འདུག། དེ་ནི་ངག་འདོན་གི་ནང་དངོས་སུ་ཁྱེར་གྱི་མི་འདུག་ལས། ད་ངག་འདོན་གི་ནང་དངོས་སུ་མི་འདུག། དུས་རྒྱུན་ང་ཚོ་འདོན་འོང་དུས་དེ་བཟླས་པ་དེ་ད་ལྟ་དམིགས་གཏད་དེ་ད་ལྟ་དེ་འདྲ་བྱེད། དེ་ནི་ཙ་རི་དེ་ཚོ་རིམ་པ་གིས་གསོག། དེ་ནི་ལྷ་སོ་སོ་གི་མཚན་སྔགས་དེ་ཚོ་རིམ་པ་གིས་གསོག། དེ་ནི་འོག་གི་ཙ་རི་དེ་ཚོ་རིམ་པ་གིས་གསོག། ད་ལྷ་སོ་སོ་གི་ཐུགས་ཀ་ནས་བསམ་གྱིས་མི་ཁྱབ་པའི་འོད་ཟེར་དེ་ཚོ་སྤྲོས་བསྡད་པའི་དམིགས་པ་ཞིག། འོད་ཟེར་སྤྲོས་ནས་ད་ཕྱོགས་བཅུ་རབ་འབྱམས་མུ་མཐའ་མེད་པའི་ཞིང་ཁམས་མཐའ་ཡས་པ་ལ་འོད་དེ་གིས་ཕོག། འོད་དེ་གི་རྩེ་མོ་ལ་མཆོད་པའི་ལྷ་མོ་དཔག་ཏུ་མེད་པ་སྤྲོས་ནས་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་ལ་མཆོད་པ་ཕུལ། དེ་ནས་འཕགས་པ་མཆོད་སེམས་ཅན་གྱི་དོན་བྱས་ཟེར་ནས་ང་ཚོ་ཡོད་པ། འོ་དེ་ནང་བཞིན་བྱས། དེ་ནས་འཁོར་བའི་གནས་རིས་བསམ་གྱིས་མི་ཁྱབ་པ་ལ་དེ་གི་འོད་ཟེར་བསམ་གྱིས་མི་ཁྱབ་པ་དེ་གིས་ཕོག། ཕོག་ནས་ད་མཛད་པ་12ལ་སོགས་པའི་གི་དེ་ནས་སངས་རྒྱས་ཀྱི་མཛད་པ་མཛད་ཆེན་དེ་ཚོ་བསམ་གྱིས་མི་ཁྱབ་པའི་རྣམ་པ་དེ་སྟོན་ནས་སེམས་ཅན་དེ་ཚོ་ཚང་མ་དེ་འཁོར་བ་དང་ངན་སོང་གི་སྡུག་བསྔལ་རྒྱུ་དང་བཅས་པ་ཐམས་ཅད་ཞི་བར་བྱས་ནས་དེ་ནས་ལྷ་སོ་སོ་གི་གོ་འཕང་སོ་སོ་ལ་བཀོད་སོང་དྲན། བཀོད་ནས་ད་འོད་ཟེར་དེ་ཚོ་ཚང་མ་དེ་ཡང་བྱིན་རླབས་རང་ལ་བརྟན་པ་བྱ་བའི་གི་ཆེད་དུ་འོད་ཟེར་དེ་སླར་བསྡུ་དགོས་གསུངས་འདུག་ལས། ད་དེ་གི་འོད་ཟེར་རང་གི་ཕར་སྤྲོ་བསྡད་པ་དེ་དེ་ནི་རང་གི་ཐུགས་ཀ་གི་སྔགས་ཕྲེང་དེ་གི་སྟེང་དུ་ནང་ལས་ཚུར་བསྡུ་དགོས་སུ་ཡོད་རེད། ད་འོད་ཟེར་རྣམས་སླར་འདུས། ལྷ་སོ་སོའི་ཐུགས་ཀྱི་ཆོས་སྐྱོང་ཡི་གེ་ལ་ཐིམ་ཟེར། ད་བདག་བསྐྱེད་གཙོ་སྐྱོང་གི་ཡི་གེ་ཟེར་ན་རང་གི་ཐུགས་ཀ་ལ་ཚུར་བསྡུ་ཆོག་ཟེར། ད་རེས་ཀུན་རིག་སྙིང་རྗེའི་སྐབས་ལྷ་མང་པོ་སྒོམ་པ་དེ་དེ་ནི་ལྷ་སོ་སོ་གི་ཐུགས་ཀ་ཆོས་ཀྱི་ཡི་གེ་ག་རེ་བཀོད་པ་ཡིན་ན་ད་དེ་གི་ཐུགས་ཀ་དེ་ནང་ལ་ཚུར་བསྟིམ་དགོས་པ་དེ་འདྲ་ཞིག་རེད་འདུག། ལྷ་སོ་སོའི་ཐུགས་ཀྱི་ཆོས་ཀྱི་ཡི་གེ་རྣམས་ལ་ཐིམ་པར་བསམ་ཞིང་། དེ་ནས་ཙ་རི་དེ། ཐིམ་པར་བསམ་ཞིང་། ཙ་རི་དེ་ཨོཾ་ན་མོ་སོགས་ནས་གསུངས་འདུག་ད། ཨོཾ་ན་མོ། ཨོཾ་ན་མོ་བྷ་ག་བ་ཏེ་སོགས་རྩ་སྔགས་ཅི་ནུས་གསུངས། ད་རྩ་སྔགས་ཅི་ནུས་གསུངས་འདུག་སྟེ། ངོར་ཆེན་རྡོ་རྗེ་འཆང་གིས་གསུངས་དུས་འདི་ལས་ཙ་རི་ཚར་500རེ་ཚེ་བཟླ་དགོས་གསུངས་ཟིན་འདུག་ལས། ཙ་རི་ཚར་ ང་རྒྱལ་རེད་གསུངས་འདུག་ངོར་ཆེན་རྡོ་རྗེ་འཆང་གིས། ཐར་རྩེ་མཁན་པོ་གིས་གསུངས་དུས། ཐར་རྩེ་པཎ་ཆེན་གྱིས་གསུངས་དུས། དེ་ནས་ཀུན་རིག་རྣམ་པར་སྣང་མཛད་ཀྱི་རྩ་རིག་དེ། མ་རེད་གོ། རྩ་རིག་དེ་འདོན་འོང་དུས་དེ་ན་ལས་ག་འདྲ་བྱས་ནས་འདོན་དགོས་འདུག་ཟེར་ན། ཀུན་རིག་རྣམ་པར་སྣང་མཛད་ཀྱི་གཙོ་བོའི་གཙོ་སྔགས་དེ། མ་རེད་གོ། ད་དང་པོ་རྩ་རིག་དེ་ད་གཙོ་སྔགས་འདྲ་བོ་རེད་བ་རེད་ལས། རྩ་རིག་དེ་ཚར་100་འདོན་ཁ་བྱས་ན། ཨཾ་སམྦྷི་ས་ཨ་ར་ཎ་ཟེར་གྱི་ལྷ་སོ་སོའི་གི་སྔགས་དེ་ཚར་10་རེ་འདོན་དགོས་གསུངས་འདུག་རྩ་རིག་དེ་ཚར་10་འདོན་ཁ་བྱས་ན། སྔགས་གཞན་མ་ཐོབ་ཚོད་དེ་ཚར་རེ་རེ་འདོན་འོང་དུས། དོན་དག་གཙོ་བོའི་སྔགས་དེ་གི་བཅུ་ཆ་གཅིག་གཞན་མ་ལ་བཟླ་དགོས་གསུངས། ཐར་རྩེ་པཎ་ཆེན་གྱིས་དེ་འདྲ་གསུངས་འདུག་དེ་ནས་སྤྱིར་བཏང་གི་ད་ཀུན་རིག་གི་འགྲེལ་པ་ནང་གི་དགོངས་པ་ལྟར་བྱས་ན། རྩ་རིག་འདོན་འོང་དུས་རྩ་རིག་ཚར་100་དང་། དང་པོ་རྩ་རིག་རྒྱས་པ་དེ་འདོན་འོང་དུས་ཚར་110། ཚར་108་འདོན། དེ་ནས་དེ་གི་སྟེང་དུ་ལྷ་སོ་སོ་གི་རྩ་སྔགས་དེ་འདོན་འོང་དུས་དེ་ལ་ཚར་གསུམ་རེ་འདོན། དེ་ནས་དེའི་འོག་ཏུ་ན་ལས་རྩ་རིག་ཚར་ལྔ་གསུམ་15་འདོན་འགྲོ་དུས། དེ་ནས་དེ་གི་གོ་ཆོད་མི་འདྲ་ཅིག་བྱས་ནས་དུས་རྒྱུན་དེ་ནས་བདག་དེ་ལས། དེ་ནས་ཆོས་ཅན་ཆོས་སྐྱོང་གཉིས་ཀྱི་ནང་ན་ད་ཆོས་ཅན་ལས་རྩ་རིག་ཚར་108་རེ་ཚད་སོགས། དེ་ནས་ཆོས་སྐྱོང་དེ་ཚོ་ལ་རྩ་རིག་ཚར་50་རེ་ཚད། དེ་ནས་གཙོ་བོའི་གི་སྔགས་དེ་གྲངས་མང་མང་ཅིག་སོགས་དེ་འདྲ་སོགས་དེ་ལས་འོ་དེ་རེད་འདུག་དེ་ཡིན་དུས་ཨཾ་ན་མོ་བྷ་ག་བ་ཏེ་སོགས་རྩ་རིག་རྩ་སྔགས་ཅི་ནུས་དང་ཧཱུྃ་ཟེར་དེ་རེད། དེ་ནས་ཨཾ་སམྦྷི་ས་ཨ་ར་ཎ་བུདྡྷ་ཡ་ན་ཧཱུྃ་ཕཊ་སོགས་ནས་ཨཾ་བཛྲ་ཨ་བི་དྷེ་ཡེ་ཨ་པ་ལྷ་སོ་སོའི་སྔགས་ད་འདི་ལས་ཚར་གསུམ་རེ་ད་ཡོངས་གྲགས་ལ་ཕྱག་ལེན་ལ་ཚར་གསུམ་རེ་འདོན། ཨཾ་ན་མོ་སྔ་མ་ལྟར་ན་རྩ་རིག་ཚར་108་རེ་ཚད་སོགས། དེ་ནས་འོག་གི་ཨཾ་སམྦྷི་ས་ཟེར་འདི་ན་ལས་ད་རྩ་སྔགས་དེ་ལྷ་སོ་སོའི་གི་སྔགས་དེ་ཚར་གསུམ་རེ་འདོན་ནས་ལུགས་སྲོལ་དེ་འདྲའི་འདུག་ལས། ད་མང་པོ་འདོན་ན་ཞེ་སྡང་འགལ་བ་ཅིག་ཡོད་སྲིད་ས་མ་རེད། འགྲིག་སྲིད་ས་རེད། ད་ཉུང་སོང་ན་དེ་འདུག་རེད་ལས། དེ་ནས་སོ་སོའི་སྔགས་དང་། དེ་ནས་མཐར་ལས་ད། བྱང་སེམས་ལས་གསུམ། ཉན་ཐོས་ལས་གསུམ། རང་རྒྱལ་ལས་གསུམ། ཁྲོ་བོ་ལས་གསུམ། ཁོར་ཡུག་གི་སྡེ་ཚན་ལས་གསུམ་རེ་བྱས་ཡོང་དུས། ད་དེ་ལ་ལྔ་གསུམ་15་འདྲ་ཅིག་འདི་ན་ལས། ཨཾ་བཛྲ་ཨ་བི་དྷེ་ཡེ་ཨ་ཟེར་ཚར་དུས། དེ་ནས་མཆོད་དཔོན་གྱི་དེའི་སྐབས་སུ་མཆོད་ཀ་དེ་ཡར་ཚར། དེ་ནས་དེའི་འོག་ལས་དབང་རྫས་ཀྱི་དེ་མུ་མཐུད་ནས་རྩ་རིག་གསུངས་འགྲོ་དུས། རྩ་རིག་དེ་ཚར་15་སོགས། དེ་ནས་འོག་གི་མཆོད་དཔོན་མཆོད་བསྟོད་དེ་བྱེད་ཀྱི་དེ་རེད་འདུག་འོ་དེ་ཡིན་དུས་ཁོར་ཡུག་གི་སྡེ་ཚན་ལྔ་ལ་རྩ་རིག་གི་སོ་སོའི་ལྷ་སྔགས་ཀྱི་གྲངས་དང་མཉམ་པར་བཟླས་ལ་སོགས། དེ་ནས་མགོན་པོ་ཐུགས་རྗེ་ཆེན་པོ་དང་ལྡན་པས་ཟེར་བ་ནི་ད་འདི་ཕྲེང་བ། ཕྲེང་བ་དེ་ལ་སྤྱིར་བཏང་ད་ཕྲེང་བ་རིགས་མང་པོ་ཡོད་རེད་ལས། ཡིན་ནའང་ད་རྒྱུད་སྡེ་ཡོངས་རྫོགས་ཀྱི་ལྷ་ཚང་མ་དེ་ཐུན་མོང་གི་སྟེང་ནས་སྒྲུབ་ཆོག་པ་དང་། ཞི་རྒྱས་དབང་དྲག་གི་ལས་ཡོངས་རྫོགས་དེ་སྒྲུབ་པ་ལ། དེ་ནི་ཕུལ་དུ་བྱུང་བ་དེ་ད་ས་སྐྱ་པ་རྣམས་ཀྱིས་འབུལ་དུ་ཕྲེང་བ་འདི་མཛད་རེད་གསུངས་འདུག་འབུལ་དུ་ཕྲེང་བ། དེ་འབུལ་དུ་ཕྲེང་བ་ཚད་ལྡན་བརྗོད་ཁ་བྱས་ན། ད་ང་ཚོ་དཔེར་ན་མཚམས་འདོན་འོང་དུས་སྤྱིར་བཏང་བྱས་ན་ཞི་རྒྱས་དབང་དྲག་གི་མཚམས་སོ་སོ་འདོན་ཁ་བྱས་ན་ཕྲེང་བ་དེ་མི་འདྲ་བ་སོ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 ་དགོས་སུ་ཡོད་རེད། དེ་ནས་དགོས་སུ་ཡོད་རེད་དེ། ད་འབུལ་དུ་ཕྲེང་བ་ཡག་མོ་ཅིག་ཡོད་ན། དེ་ནས་དེ་ཞི་རྒྱས་དབང་དྲག་གི་ལྷ་ག་འདྲས་ཅིག་གི་བསྙེན་པ་གི་བསྙེན་མཚམས་བསྡད་ན། དེ་ནས་རྒྱུད་སྡེ་བཞི་གི་ལྷ་གི་བསྙེན་མཚམས་ག་འདྲས་ཅིག་བསྡད་ན། དེ་ནས་ཚང་མ་དེ་འབུལ་དུ་ཕྲེང་བ་དེ་ད་ཚང་མ་ལས་ལོ་སི་ཡོད་གསུངས་འདུག་དེ་ནས་ཤེལ་དཀར་གི་ཕྲེང་བ་འདྲ་ཡོད་ཁ་བྱས་ན། ད་ཞི་བའི་ལས་སྒྲུབ་པ་ལྟ་བུ་ལ་མ་གཏོགས་ཡང་དྲག་པོའི་ལས་སོགས་ཀྱི་བསྙེན་པ་སོགས་འདི་དེ་གི་ཕྲེང་བ་དེ་མི་ལོ་མི་འདྲ་དེ་ནས་གསུངས་འདུག་ད་ཕྲེང་བ་གི་སྣ་ཁ་དེ་ཚོ་ཡང་མང་པོ་ཡོད་རེད། ད་བསྡུ་བསྡུ་བྱས་ན་ང་ཚོ་འདི་ཀུན་རིག་གི་བསྙེན་པ་དེ་སོགས་དཔེར་ན་ཀུན་རིག་གི་བསྙེན་མཚམས་འདྲ་བོ་དེ་ཚོ་འདོན་པའི་སྐབས་ཡིན་ཁ་བྱས་ན། ད་ཕྲེང་བ་མེད་དུ་མི་རུང་བ་དེ་འབུལ་དུ་ཕྲེང་བ་དེ་རེད་འདུག་དེ་ནས་དུས་རྒྱུན་ཀུན་རིག་གི་ཆོ་ག་འདོན་ས་ལ་འགྲོ་བའི་སྐབས་འདྲ་བོ། ཀུན་རིག་གི་སྒྲུབ་མཆོད་བཙུགས་པའི་གི་སྐབས་འདྲ་བོ། ཀུན་རིག་གི་བསྙེན་མཚམས་འདོན་པའི་གི་སྐབས་འདྲ་བོ། དེ་ཚོ་གི་སྐབས་ལ་ཕྲེང་བ་དེ་འབུལ་དུ་ཕྲེང་བ་ཡག་མོ་ཁུར་རྒྱུ་ཡོད་ན། དེ་ནི་ཡག་ས་རེད། ད་སྔོན་མ་ཡིན་ན་འབུལ་དུ་ཕྲེང་བ་དེ་ཚོ་གོང་ཆེན་པོ་རེད། ད་དེང་སང་དྲང་མོ་ཤ་རེ་གོང་ཆེན་པོ་དགོས་སུ་མི་འདུག་ལས། འབུལ་དུ་ཕྲེང་བ་རེ་ལེན་ས་རེད། དེ་རེད་འདུག་དེ་ནི་དེ་ལེན་ཚར། ད་ང་བསྙེན་པ་དེ་ཚོ་ཚང་མ་དེ་ཡག་པོ་བྱས་ནས་ཕར་ཚུར་སོང་ཚར། ད་མགོན་པོ་ཐུགས་རྗེ་ཆེན་པོ་དང་ལྡན་པ་ཟེར་བ་འདི་སྙིང་ག་ལ་ཐལ་མོ་བཞག་དེ་ནི་ཐལ་མོ་བཞག་ནས་ཕྲེང་བ་དེ་ཚུར་ཕྱག་བྱས་ནས་རང་གི་ཐལ་མོའི་བར་དུ་ཚུར་བཙུགས། དེ་ནི་མགོན་པོ་ཐུགས་རྗེ་ཆེན་པོ་དང་ལྡན་པས། ད་ཚེ་འདས་ཀྱི་དོན་དུ་ཡིན་ཁ་བྱས་ན། མི་ཡི་ཚེ་ལས་འདས་པ་འདས་མ་རྣམས་ཀྱི་གཙོ་བོ་བྱས་པའི་ད་བདག་སེམས་ཅན་ཐམས་ཅད་ཀྱི་སྡིག་པ་དང་སྒྲིབ་པ་ཐམས་ཅད་བྱང་ཞིང་དག་པར་བྱིན་གྱིས་བརླབ་ཏུ་གསོལ་ཟེར་ནས། དེ་ནི་ཕྲེང་བ་དེ་ཤི་བའི་ཐོག་ཏུ་བཞག་པའི་སྲོལ་དེ་འདྲ་ཡོད་རེད་གསུངས་འདུག་དེ་ཡིན་དུས་མགོན་པོ་ཐུགས་རྗེ་ཆེན་པོ་དང་ལྡན་པས་བདག་སེམས་ཅན་ཐམས་ཅད་ཀྱི་སྡིག་པ་དང་སྒྲིབ་པ་ཐམས་ཅད་བྱང་ཞིང་དག་པར་བྱིན་གྱིས་བརླབ་ཏུ་གསོལ་ཟེར། དེ་བྱས། དེ་ནས་ཡི་གེ་བརྒྱ་པ། ཡིག་བརྒྱ་རེ་ད་ཚར་གསུམ་འདོན། སྔ་མ་སྔགས་བཟླས། ལྷ་བསྒོམ། ཡེ་ཤེས་ཕབ། དེ་ནས་དམ་ཚིག་པ་བསྒོམ། དེ་ནས་ཞལ་བསྡད་པ་དེ་ཚོ་ཚང་མ་དེ་གི་བྱིན་རླབས་དེ་རྒྱུན་རིང་པོ་བརྟན་པོ་ཡོང་གི་ཆེད་དུ་ལ། དེ་ནས་རྡོ་རྗེ་སེམས་དཔའི་ཡིག་བརྒྱ་དེ་ད་ཚར་གསུམ་འདོན་སྲོལ་ཡོད་རེད། ཡིག་བརྒྱ་ཚར་གསུམ་བྱས། དེ་ནས་རྗེས་ཆོག་དེ་འདོན་དགོས་རེད། ད་རྗེས་ཆོག་དེ་ལས། རྗེས་ཆོག་ལ་ཨཾ་བཛྲ་ཡ་ཆ་ཧཱུྃ་ནས་མཆོད་པ་བྱིན་རླབས་གང་ཡིན་ཞེས། དེ་ནས་འཇིག་རྟེན་ཁམས་འདི་དཔག་མེད་ན་སོགས། ད་དེ་ཚོ་གོང་དུ་རྡོ་རྗེ་སེམས་དཔའི་གཙོ་སྐྱོང་གི་སྐབས་སུ་ཞུས་ཟིན་པ་ཡིན་པ། འོ་དེ་རེད། དེ་ནས་འཇིག་རྟེན་ཁམས་འདི་དཔག་མེད་ན། མཆོད་ཡོན་ཇི་སྙེད་ཡོད་པ་རྣམས། སངས་རྒྱས་སྲས་དང་བཅས་ལ་འབུལ། བཞེས་ནས་འགྲོ་བའི་དོན་ཀུན་མཛོད། འདིའི་ཚིག་འདི་ཟངས་དཀར་ལོ་ཙཱ་བ་གིས་མཛད་པ་རེད་གསུངས་འདུག་འདིའི་ཚིག་འདི་བསྒྱུར་གྱི་ཚིག་འདྲ་བོ་རེད་མི་འདུག་ད་ད་ལྟ་ཟངས་དཀར་ལོ་ཙཱ་བ། ཟངས་དཀར་ལོ་ཙཱ་བ་ཟེར་དུས་དེང་སང་མངའ་རིས་ཀྱི་ཕ་རྒྱ་གི་ས་ཆ། དེ་ནི་ཟངས་དཀར་ཟེར་ས་ཆ་ཅིག་འདུག་ད་དེ་ནས་དོན་ཟེར་གི་བླ་མ་ལོ་ཙཱ་བ་སྐད་གྲགས་ཆེན་ཅིག་འདུག་ལས། ད་དེ་གི་མཛད་པ་གི་ཚིག་རེད་གསུངས་ཟིན་འདུག་ཟངས་དཀར་ལོ་ཙཱ་བ་གི་མཛད་པའི་ཚིག་འཇིག་རྟེན་ཁམས་འདི་དཔག་མེད་ན་ཞེས་སོགས་དང་། དེ་ནས་ཨཾ་བཛྲ་དྷརྨ་རཏྣ་ཟེར་གྱི་དེ་ད་ལྟ་ཀུན་རིག་གི་རྒྱུད་རང་གི་ནང་ལ་ཡོད་མ་རེད། ངན་སོང་སྦྱོང་རྒྱུད་རང་གི་ནང་ལ་ཡོད་མ་རེད། དེ་ཡིན་ནའང་འདི་རྣམ་སྣང་སྒྱུ་འཕྲུལ་དྲ་བ་གི་རྒྱུད་ཀྱི་ནང་ལ་ད་མཆོད་པའི་སྔགས་བྱས་ནས། མཆོད་པ་བྱིན་གྱིས་བརླབས་པའི་སྔགས་བྱས་ནས་གསུངས་ཡོད་དུས། དེ་ནས་ཆོ་ག་ཚང་མ་ལ་འདི་མང་ཆེ་བརྩི་བ་འདི་ལས་རྣམ་སྣང་སྒྱུ་འཕྲུལ་དྲ་བ་ལས་གསུངས་སྔགས་ཡིན་གསུངས་འདུག་ཨཾ་བཛྲ་དྷརྨ་རཏྣ་ཟེར་རོ་ཆེན་བྱ་ཟེར། ད་དེ་གི་བར་དུ་ལ་ཧ་ལམ་ང་ཚོ་ཆོས་སྐྱོང་དུ་འགྲོ་སྟངས་གཅིག་པ་རེད། དེ་ནས་ཆོས་སྐྱོང་གི་སྐབས་སུ་ལ་ད་དགོས་ཚུལ་ལྷ་མོ་བརྒྱད་ཀྱི་མཆོད་པ་དེ་དགོས་ཚུལ་ཡོད་རེད། ཨོཾ་རྡོ་རྗེ་སེམས་དཔའ་འདུས་པ་ན་ཨོཾ་ཟེར་ནས་དེ་གི་དགོས་ཚུལ་ལྷ་མོ་བརྒྱད་ཀྱི་མཆོད་པ་ད་འོག་ནས་ང་ཚོ་ཡོད་པ། ད་དེ་དགོས་ཚུལ་ལྷ་མོ་བརྒྱད་ཀྱི་མཆོད་པ་དེ་འོག་ཏུ་འདུ་ཤེས་མཆོད་པའི་སྐབས་སུ་ཞུས་ན་འགྲིག་ས་རེད། འདི་ནང་ལ་ཁོ་ཚིག་དངོས་སུ་མི་འདུག་ལས། དེ་དུས་ཨོཾ་རྡོ་རྗེ་སེམས་དཔའ་འདུས་པ་ན་ཞེས་སོགས་དགོས་ཚུལ་ལྷ་མོ་བརྒྱད་ཀྱི་མཆོད་པ་བྱ། དེ་ནས་རྡོ་རྗེ་དྲིལ་བུ་ཡར་བཟུང་། ད་རྡོ་རྗེ་དྲིལ་བུ་བཟུང་འོང་དུས་དེ་ནས་དང་པོ། རྡོ་རྗེ་དྲིལ་བུ་བཟུང་འོང་དུས་རྡོ་རྗེ་དྲིལ་བུ་དེ་པད་སྐོར་སྔོན་དུ་འགྲོ་བའི་སྒོ་ནས་ད་ཚ་ཡར་ལེན། ལེན་ཚར་དུས་སངས་རྒྱས་ཀརྨ་སྔགས་སངས་རྒྱས་སི་དབྱངས་དེ་མ་གཏོགས་མ་གོང་ལྟར་ན་དེའི་ཚེ་ཅིག་དཀྲོལ། དེ་ནས་ནུ་མ་གཡས་པ་གི་ཐད་ལ་རྡོ་རྗེ་འཕྲེད་ཀ་བྱས་ནས་ལག་པ་གི་ནང་དུ་རེ་བཟུང་ཚར་དུས་དེ་ནས་ཚིག་རྐང་གསུམ་གི་སྟེང་དེ་ན་ལ་དྲིལ་བུ་མི་དཀྲོལ། ཚིག་རྐང་བཞི་པ་གི་སྟེང་དུ་ཚིག་རྐང་བཞི་པ་དེ་ད་མགོ་ནས་མཇུག་བར་ལ་དྲིལ་བུ་དཀྲོལ། དེ་ནས་ལག་པ་དེ་ཤིག་ཤག་བྱ་དགོས་གསུངས་འདུག་ལས། ཤིག་ཤག་བྱ་བ་དང་པོ་དེའི་ཚེ་གཡོན་དུ་སྐོར་མྱོང་གི་རྣམ་པ་འདྲ་བོ་བྱས་ནས་དེ་ནས་གཡས་པ་ལ་ཕར་བསྐོར་བ། འོ་དེ་འདྲའི་རེད་འདུག་དེ་དགོས་གསུངས། དེ་གཞི་མ་གཅིག་པ་རེད། སངས་རྒྱས་ཀརྨ་པས་བསྟོད་གསུངས། མཐར་ཡི་གེ་བརྒྱ་པ་ལ་ཡང་ལན་གསུམ་བཟླས། དེ་ནས་མ་གྱུར་པ་དང་ཉམས་པ་དང་ལ་སོགས་པ་གི་བཟོད་གསོལ་བྱེད། མ་གྱུར་པ་དང་ཉམས་པ་དང་གང་ཡང་བདག་སྨོན་ལོག་པས་ནི་བགྱིས་པ་དེ་ནི་ཇི་ཙམ་དེ་ཀུན་མགོན་པོས་བཟོད་པར་མཛོད་ཟེར། དེ་ནས་དེ་བྱས་ནས་དེ་ནས་ཙཱ་རི་ལན་གསུམ་བརྗོད་གསུངས། ད་ཙཱ་རི་ལན་གསུམ་དུ་བརྗོད་འོང་དུས་འདི་ཙཱ་རི་ལན་གསུམ་དུ་བརྗོད་པའི་སྐབས་འདི་ན་ལས། ལག་པ་དེ་དེ་ནས་ཏིང་ངེ་འཛིན་གྱི་སྤྱོད་ལམ་བྱས་ནས་སྙིང་ག་གི་ཕྱག་རྒྱ་གཙོ་བོའི་དམ་རྒྱ་དེ་འདི་རང་ལ་བཅའ་དགོས་གསུངས་འདུག་ལས། འོ་དེ་རེད་འདུག་ཙཱ་རི་ལན་གསུམ་བརྗོད་གསུངས། དེ་ནས་སྔགས་ཀྱི་དམ་རྒྱ་དཀྲོལ་གསུངས་རེད། ད་དམ་རྒྱ་དཀྲོལ་སྟངས་དེ་ཡག་པོ་ཧ་གོ་དགོས་གསུངས་འདུག་ད་རྣལ་འབྱོར་གྱི་རྒྱུད་ག་ཡིན་ཁ་བཤད་ན་དམ་རྒྱ་ཡག་པོ་དཀྲོལ་དགོས་རེད། ད་དམ་རྒྱ་དཀྲོལ་སྟངས་དེ་ཧ་གོ་དགོས་དེ་ད་ག་འདྲ་བྱས་ནས་དཀྲོལ་དགོས་ཟེར་ན་གོང་དུ་ང་ཚོ་དམ་རྒྱ་ཟེར་མི་གཅིག་ཆོས་རྒྱ་ཟེར་མི་གཅིག་ལས་རྒྱ་ཟེར་མི་གཅིག་སྐུ་ཕྱག་རྒྱ་ཆེན་པོ་ཟེར་མི་གཅིག་དེ་བྱས་ཏེ་རྒྱ་བཞི་བཤད་ཡོད་པ། ད་དེ་རྒྱ་བཞི་པོ་དེ་རང་བཞིན་གྱིས་མི་དམིགས་པ་སྟོང་ཉིད་འོད་གསལ་ནམ་མཁའ་ལྟ་བུ་རེད་དྲན་ནས། སྔགས་ཀྱི་རྒྱ་བཞི་པོ་དེ་དེ་ནི་མི་དམིགས་པའི་སྟོང་པ་ཉིད་ཀྱི་ངང་དུ་ལ་རྩེ་གཅིག་ཏུ་མཉམ་པར་བཞག་དགོས་ཞེས་ས་རེད། དེ་རྩེ་གཅིག་ཏུ་མཉམ་པར་བཞག་པ་ནི་དེ་ནི་སྔགས་ཀྱི་དམ་རྒྱ་དེ་ཕར་དཀྲོལ་ནས་ད་དམ་ཚིག་པ་དམ་ཚིག་པ་ཁོ་རང་ཁ་ཁ་ཞིག་ཡེ་ཤེས་པ་ཡེ་ཤེས་པ་ཁོ་རང་ཁ་ཁ་ཞིག་ཡེ་ཤེས་པ་དེ་ཚོ་ཚང་མ་དེ་རང་རང་གི་ཞིང་ཁམས་ག་ན་ཡིན་ན་དེ་ན་ཕར་གཤེགས་སོང་བ། ང་རང་གི་སྒང་ནས་རྒྱུ་གི་དམ་ཚིག་པ་དེ་ཚོ་ཚང་མ་དེ་ང་རང་གི་སེམས་ནང་ཡིན། དེ་ཚང་མ་ང་རང་ལ་ཚུར་ཐིམ་པ་ཞིག་འོ་དེ་འདྲའི་སྒོམ་དགོས་ཟིན་འདུག་དེ་ཡིན་དུས་སྔགས་ཀྱི་དམ་རྒྱ་དཀྲོལ་ཟེར་དེ་དམ་རྒྱ་དཀྲོལ་སྟངས་དེ། ད་རྒྱས་འདེབས་ཟེར་འོང་དུས་དམ་ཚིག་པ་དང་ཡེ་ཤེས་པ་གཉིས་པོ་དེ་དབྱེར་མེད་རོ་གཅིག་ཏུ་བྱས་ནས་དེ་ནི་བསྟན་པའི་དོན་དག་ཡིན། དེ་ལས་ད་དམ་རྒྱ་དཀྲོལ་ཟེར་འོང་དུས་དམ་ཚིག་པ་དང་ཡེ་ཤེས་པ་གཉིས་པོ་དེ་ཕར་ཁ་ཁ་ཕྱེ་དགོས་སུ་ཡོད་པ་ཡིན་དུས་ད་གོང་དུ་དམ་རྒྱ་དཀྲོལ་འོང་དུས་དམ་ཚིག་པ་དང་ཡེ་ཤེས་པ་གཉིས་པོ་དེ་དབྱེར་མེད་རོ་གཅིག་ཏུ་བྱས་འདུག་ཟེར་བྱས་ནས་ཕར་བསྡམས་འདྲ་འདུག་བསྡམས་ཟེར་བྱས་འདུག་མཁན་འདྲ་བོ་དེ་ད་དམ་རྒྱ་ལས་རྒྱ་ཆོས་རྒྱ་སྐུ་ཕྱག་རྒྱ་ཆེན་པོ་རེད་ཅེས་དེ་བཞི་རེད་འདུག་ད་དེ་བཞི་པོ་དེ་རང་བཞིན་གྱིས་མི་དམིགས་པའི་སྟོང་ཉིད་འོད་གསལ་ནམ་མཁའ་ལྟ་བུའི་ངོ་བོ་རེད་དྲན། དེའི་དོན་དག་ལ་འཛིན་མེད་ཡེངས་མེད་ཀྱི་སྒོ་ནས་རྩེ་གཅིག་ཏུ་མཉམ་པར་བཞག་འོང་ན་དེ་ནི་དེ་གི་དམ་རྒྱ་དཀྲོལ་བའི་གོ་ཆོད་གསུངས་འདུག་འོ་དེ་རེད། ད་འདི་ན་ལ་དཔེར་ན། ད་གནད་འགག་ཅིག་ག་རེ་ཡོད་རེད་ཟེར་ན། ད་ང་ཚོ་བཤད་ལོང་ཡོད་ས་རེད། རྣལ་འབྱོར་བླ་མེད་ཀྱི་ད་སྒོམ་བཟླས་རྒྱུན་དུ་ཡག་པོ་ཉམས་ལེན་གནང་འདུག་གི་ཅིག་ཁ་བཤད་ན། དེ་ནི་དམ་ཡེ་གཉིས་ད་ཁ་ཁ་ཕྱེ་དགོས་ཀྱི་ཡོད་མ་རེད་ལས། ད་རྣལ་འབྱོར་གྱི་རྒྱུད་ལུགས་ཡོ་ག་གི་ལུགས་ཡིན་ཁ་བཤད་ན་ད་དམ་ཡེ་ཁ་ཁ་ཕྱེ་ནས་ཡེ་ཤེས་པ་ཁོ་རང་གནས་སུ་ཕར་གཤེགས། དམ་ཚིག་པ་རང་ཚུར་བསྟིམ་ནས་ད་རང་དམ་ཚིག་པའི་སྟེང་དུ་ཐ་མལ་པ་བྱས་ནས་གནས་ཡོང་གི་ཡོད་རེད། རེད་དེ་ད་རྣལ་འབྱོར་བླ་མེད་ཀྱི་ལུགས་ཀྱི་དཔེར་ན་ཀྱེ་རྡོར་གྱི་དབང་ཆེན་ཞུ་ཚར་བ། བདེ་མཆོག་གི་དབང་ཆེན་ཞུ་ཚར་བ། གསང་འདུས་ཀྱི་དབང་ཆེན་ཞུ་ཚར་བ་སོགས་བླ་མེད་ཀྱི་དབང་ཆེན་གང་ཡིན་རུང་བ་ཅིག་ཞུས། རྒྱུན་གྱི་རྣལ་འབྱོར་དེ་ལམ་དུས་ལྟ་བུ་ཉམས་སུ་ལེན་ནས་སྣང་གྲགས་རིག་གསུམ་པོ་དེ་ལྷ་སྔགས་ཡེ་ཤེས་གསུམ་གྱི་རྣལ་འབྱོར་དེ་ལ་འདའ་བ་མེད་པའི་སྒོ་ནས་ཉམས་ལེན་ཡག་པོ་གནང་ནས་རྒྱུན་གྱི་རྣལ་འབྱོར་དེ་ནི་མཛད་འདུག་མཁན་ཅིག་ཡིན་ན། ད་ང་རང་ལྷ་སྒོམ་ཚར་དུས་ལྷ་དམ་ཚིག་པའི་སྟེང་ནས་ཡེ་ཤེས་པ་དེ་ཁ་བྲལ་རྒྱུ་མེད་རེད། སྙིང་ག་གི་སྐབས་སུའང་དེ་ག་རང་སྒོམ་དགོས་རེད། རྗེས་ཐོབ་ཀྱི་སྐབས་སུའང་དེ་རང་བྱས་ནས་སྒོམ་དགོས། སྒོམ་དགོས་དུས་ད་ག་འདྲ་དགོས་རེད་ཟེར་དུས་ཀུ་རེ་གི་འདི་རྣལ་འབྱོར་འདི་ཚོ་གི་ནང་ལ་དེ་གི་དོགས་གཅོད་དེ་ཁ་གསལ་པོ་ཅིག་མི་འདུག་ད། བདེ་དགོངས་རིན་པོ་ཆེ་གི་གསུང་སྟངས་དང་མཁན་པོ་གི་ནམ་རྒྱུན་གསུང་སྟངས་བྱས་ན། ད་མ་གྱུར་པ་དང་ཉམས་པ་དང་ལ་སོགས་པ་ཚར་གསུམ་འདོན། དེ་ནི་དེ་གི་སྟེང་དུ་ཀུ་རེ་རྣམ་པར་སྣང་མཛད་ཀྱི་གཙོ་བོའི་དམ་རྒྱ་དེ་བཅའ། བཅའ་ནས་ད་ཙཱ་རི་ཚར་གསུམ་འདོན་ནས་རྩེ་གཅིག་ཏུ་མཉམ་པར་བཞག་འོང་དུས་དེ་དུས། དམ་ཡེ་དབྱེར་མེད་བྱས་ནས་སྔགས་བྱིན་གྱིས་བརླབས་པ་ཡོད་པ་དེ་ཕར་དཀྲོལ་དགོས་རེད་དང་མ་རེད་ཟེར་ན། ཡོ་ག་མ་གཏོགས་པ་གི་རྣལ་འབྱོར་བླ་མེད་ཀྱི་དབང་བསྐུར་མ་རྩ་མ་ཞུས་ནས་རྣལ་འབྱོར་བླ་མེད་ཀྱི་ད་སྒྲུབ་པ་ཉམས་ལེན་རྩ་ནས་མི་བྱེད་མཁན་ཅིག་ཡིན་ཁ་བཤད་ན་དེ་དམ་རྒྱ་ཁོ་འདི་ནས་ཆོ་ག་ནང་ཡོད་པ་ནང་བཞིན་དུ་ཕར་དཀྲོལ་དགོས་བྱུང་སོང་། ད་བླ་མེད་ཀྱི་ལམ་དུས་ལྟ་བུ་ཅིག་གི་ལམ་ཡག་པོ་ཉམས་སུ་བླངས་ནས་སྣང་གྲགས་རིག་གསུམ་པོ་དེ་ལྷ་སྔགས་ཡེ་ཤེས་གསུམ་ངོ་བོ་ལ་བལྟས་ནས་མཉམ་རྗེས་སྤྱོད་ལམ་གནས་སྐབས་ཐམས་ཅད་དུ་དེ་གི་བསམ་བློ་གཏོང་སྟངས་དེ་དང་འབྲལ་བ་མེད་པའི་སྒོ་ནས་ནམ་རྒྱུན་དེ་འདྲའི་རྒྱུན་གྱི་རྣལ་འབྱོར་མཛད་ནས་ཉམས་ལེན་གནང་འདུག་མཁན་ཅིག་ཡིན་ན་དེ་འདི་དམ་རྒྱ་དཀྲོལ་རྒྱུ་ཡོད་མ་རེད་ད། དཀྲོལ་རྒྱུ་མེད་ཡོང་དུས་ད་ངག་གི་འདོན་པ་དང་ཕྱི་གི་སྤྱོད་ལམ་དེ་དམ་རྒྱ་དཀྲོལ་བའི་རྣམ་པ་བྱེད་དགོས་རེད། ནང་སེམས་ཀྱི་ཏིང་ངེ་འཛིན་དེ་འོང་ཁོ་རང་ལམ་དུས་ཀྱི་སྐབས་སུ་སྣང་གྲགས་རིག་གསུམ་ལ་ལྷ་སྔགས་ཡེ་ཤེས་གསུམ་ལ་ལྟ་བའི་དམ་ཡེ་དབྱེར་མེད་ཀྱི་རྒྱུ་རྗེས་ཐོབ་ཏུ་སྙིང་ག་གི་ཉམས་ལེན་ག་རེ་ཡོད་ན་དེ་རང་གི་སྟེང་ནས་འདོགས་དགོས་ཀྱི་ཅན་ཅིག་ཡིན་གསུངས་སུ་ཡོད་རེད། ད་དེ་རྒྱུ་དེ་གོང་གི་སྟེང་ལ་བལྟས་ཚེ། ཟ་ཆས་ཀྱི་གནད་འགག་འདྲ་པོ་ཡོད་འོང་དུས་དེ་ནས་ཡེ་ཤེས་པ་དཀྲོལ་མི་དཀྲོལ་གྱི་གནད་འགག་བྱུང་ཟིན་འདུག་ལེ། འོ་དེ་རེད། ད་ལམ་དུས་ཀྱི་ཉམས་ལེན་འདྲ་ཡག་པོ་གནང་ན་སེམས་ཀྱི་སྟེང་ནས་ཡེ་ཤེས་པ་དེ་ཕར་དཀྲོལ་དམིགས་པ་དེ་དགོས་མ་རེད། ངག་གི་སྟེང་ནས་འདོན་པ་དེ་མར་འདོན། ལུས་པོ་གི་སྟེང་ནས་ཕྱག་རྒྱ་བྱ་སྟངས་དེ་ཤུགས་ཤིག་སྤྱོད་ལམ་དེ་ཆ་ཚང་གོ་ཆོ་ག་ནང་ཡོད་པ་ལྟར་དུ་བྱེད། དེ་ནས་སེམས་ཀྱི་སྟེང་ནས་ཁོ་ལམ་དུས་ཀྱི་ནང་གི་སྣང་གྲགས་རིག་གསུམ་ལྷ་སྔགས་ཡེ་ཤེས་གསུམ་གསུངས་པ་ལ་རྒྱས་བཏབ་ནས་དེ་གི་རྒྱུན་གྱི་རྣལ་འབྱོར་ལ་བསམ་བློ་གཏོང་དུས་དེ་ནང་བཞིན་རྒྱུད་སྡེ་དེ་བསམ་བློ་བཏང་ཡེ་ཤེས་པ་དེ་སེམས་ཀྱི་སྟེང་དངོས་སུ་དཀྲོལ་དགོས་ཟིན་མི་འདུག། དེ་ནས་ཀུ་རེ་རང་གི་ད་ཆོ་ག་མ་གཏོགས་པ་གི་དེ་ཡན་ཆོད་ཀྱི་བླ་མེད་ཀྱི་དབང་དེ་ཚོ་མང་པོ་ཐོབ་མེད་མཁན་ཡིན་ན། དེ་ནས་དམ་བཅའ་དེ་གོང་དུ་བཤད་པའི་རྒྱ་བཞི་པོ་དེ་རང་བཞིན་གྱིས་མི་དམིགས་པའི་སྟོང་ཉིད་འོད་གསལ་པ་ལྟ་བུའི་ངོ་བོ་ལ་བལྟས་ནས། དེ་ནས་ཡེ་ཤེས་པ་དེ་ཚོ་ཚང་མ་རང་བཞིན་གྱིས་གནས་སུ་ཤེས་སོང་དྲན། དམ་ཚིག་པ་རང་གི་རྟེན་དང་བརྟེན་པར་བཅས་པའི་དཀྱིལ་འཁོར་གང་བསྡད་པ་ཚང་མ་དེ་ང་རང་གི་སེམས་སྣང་ཡིན་འདི་ལ། དེ་སོང་བ་ང་རང་གི་ལུས་སེམས་ཀྱི་སྟེང་དུ་ཚུར་ཐིམ་སོང་དྲན་ནས་དེ་འདྲའི་སྒོམ་དགོས་སོང་། འོ་དེ་སོང་ད་དེ་གི་ཁྱད་པར་རེད། སྔགས་ཀྱི་དམ་བཅའ་སྤྲོ་ཟེར། དེ་ནས་ཨོཾ་ཁྱེད་ཀྱིས་སེམས་ཅན་དོན་ཀུན་མཛད། རྗེས་སུ་མཐུན་པའི་དངོས་གྲུབ་སྩོལ། སངས་རྒྱས་ཡུལ་དུ་གཤེགས་རྣམས་ཀྱིས། སླར་ཡང་འབྱོན་པར་མཛད་དུ་གསོལ་ཟེར། དེའི་ཚིག་དེ་གོ་སླ་མོ་འདུག་དེ་ནས་བཛྲ་མོ་ཟེར་བ་ད་ཤི་སོགས་ཀྱི་ཕྱག་རྟགས་འདི་རེད་དེ་ཡོད་རེད་ལེ། ཨོཾ་བཛྲ་མོ་ཟེར་བ་ད་མཐེ་སྲིན་གྱི་ད་རེས་སེ་གོལ་གྱི་གཏོང་དགོས་ཟེར་ཡོད་རེད། མཐེ་སྲིན་གྱི་སེ་གོལ། ཨོཾ་བཛྲ་མོ་ཟེར་དུས་འདི་རེད་འདུག་ད་ལྷ་དེ་ཚོ་ཚང་མ་ད་ཕར་གཤེགས་པའི་གི་བརྡ་འདྲ་བོ་ཡིན་ས་རེད། ཨོཾ་བཛྲ་མོ་ཟེར། ད་ཡེ་ཤེས་པ་རྣམས་གཤེགས་ཟེར་དུས་ཁ་དང་ད་འདི་གོང་ལྟར་ང་ཚོ་དང་པོ་ཚུར་སྤྱན་དྲངས། དེ་ནས་མཆོད་པ་ཕུལ། སྤྱན་འདྲེན་མང་པོ་བྱས་ནས་ས་དེ་ནས་ཡེ་ཤེས་པ་མང་པོ་སྤྱན་དྲངས་པ་ཡོད་པ། ད་དེ་ཡེ་ཤེས་པ་དེ་ཚོ་ཚང་མ་ད་ཁོ་སོ་སོ་གི་ཞིང་ཁམས་གང་ན་ལ་ཡོད་ཡོད་ན་དེ་ཚོ་ཚང་མ་ལ་ཕར་ཕེབས་པའི་རྣམ་པ་ཡིན་དུས་ཡེ་ཤེས་པ་དེ་ཚོ་གཤེགས་ཟེར། དེ་ནས་ཛ་ཧཱུྃ་བཾ་ཧོ། དམ་ཚིག་པའི་དཀྱིལ་འཁོར་གྱི་ལྷ་རྣམས་རང་ལ་ཐིམ་ཟེར་བ་འདི། ད་ང་རང་གི་ད་ལྟ་འོག་གི་རླུང་གི་དཀྱིལ་འཁོར་ནས་ག་ཡ་ཁོང་གི་ཏོག་གི་བར་དུ་ལ་དེ་ནས་སྟེང་དང་། དེ་ནས་དེ་གི་ནང་གི་ལྷ་དང་བཅས་པ་ཡོངས་སུ་རྫོགས་པ་དམ་ཚིག་པའི་དཀྱིལ་འཁོར་རྒྱ་ཆེན་པོ་ནི་ང་རང་གི་སྒོམ་དགོས་ཡོད་པ། ད་ཡེ་ཤེས་པ་དེ་ཚོ་ཚང་མ་དེ་གི་སྟེང་ནས་ཕར་ཁ་ཕྲལ་ནས་རང་གནས་སུ་ཕར་གཤེགས་ཚར་དུས། ད་དམ་ཚིག་པ་ང་རང་གི་སྒོམ་བསྡད་ཡོད་པ་དེ་དེ་ནི་ང་རང་གི་ལུས་སེམས་ཀྱི་སྟེང་དུ་རང་ཚུར་བསྟིམ་འགྲོ། ད་དམ་ཚིག་པའི་དཀྱིལ་འཁོར་གྱི་ལྷ་རྣམས་རང་ལ་ཐིམ་ཟེར། དམ་ཚིག་པའི་དཀྱིལ་འཁོར་གྱི་ལྷ་རྣམས་རང་ལ་བསྟིམ་པ་རེད་དེ། ང་རང་རྣམ་པར་སྣང་མཛད་ང་རྒྱལ་དེ་དང་མ་འདྲ་བ་ཅིག་དགོས་གསུངས་འདུག་ལེ། ང་རང་རྣམ་པར་སྣང་མཛད་ཡིན་བསམ་པའི་དམ་ཚིག་པའི་ང་རྒྱལ་དེ་དང་མ་འདྲ་བ་ཅིག་ཡང་ན་རྡོར་སེམས་ཀྱི་གཙོ་སྐྱོང་གི་བཀའ་ཡིན་ག་ཟེར་ན། ད་ང་རང་ང་རྡོ་རྗེ་སེམས་དཔའ་ཡིན་བསམ་པ་དང་། ང་རང་གི་ལུས་དེ་རྡོ་རྗེ་སེམས་དཔའི་ལུས་དང་། ང་རང་གི་ངག་དེ་རྡོ་རྗེ་སེམས་དཔའི་ངག་དང་། ང་རང་གི་སེམས་དེ་རྡོ་རྗེ་སེམས་དཔའི་ཐུགས་ཡིན་བསམ་པ་དེ། དེ་གི་ད་དམ་ཚིག་པའི་ང་རྒྱལ་དེ་དང་མ་འདྲ་བ་ཅིག་དེ་ཉོན་ཅིག་ཀུན་ཏུ་ཡོད་ན་ཆོག་གསུངས་ཤིག་འདུག་དེ་ནས་དེ་ཡིན་དུས་དམ་ཚིག་པའི་དཀྱིལ་འཁོར་རྟེན་དང་བརྟེན་པར་བཅས་པ་དེ་རང་ལ་ཚུར་བསྟིམ། དེ་ནས་ཐིམ་པར་བསམ་ལ་སོང་། དེ་ནས་དེ་ཐིམ་པར་བསམ་ནས་ད་མཉམ་ག་ཡག་མོ་བྱས་ནས་རྒྱུད་སྡེ་སྒོམ་ཡག་པོ་གནང་མཁན་ཡིན་ན། དེ་ནས་དེའི་སྟེང་རྩེ་གཅིག་ཏུ་མཉམ་པར་ག་ནས་ད་ཆོས་ཐམས་ཅད་རང་བཞིན་གྱིས་སྤྲོས་པ་མཐའ་དག་དང་བྲལ་བའི་མི་དམིགས་པ་འོད་གསལ་སྟོང་པ་ཉིད་ཀྱི་ངང་ལ་དེ་ནས་རྩེ་གཅིག་ཏུ་མཉམ་པར་བཞག་ནས་ད་དེའི་སྟེང་ནས་ཡུན་རིང་པོ་མཉམ་པར་ག་དགོས་པ་དེ་འདྲའི་ཡོང་གནང་གསུངས་འདུག་དེ་ཡིན་དུས་ལ་དེ་ནས་ཞེས་པ་གསུམ་ལ་ཆོ་གའི་དཀྱུས་ལྟར་འདོན་ན་བུམ་པར་འཇུག་གསུངས། ད་དུས་རྒྱུན་ཆོ་ག་འདྲ་པོ་འདོན་པའི་སྐབས་ཡིན་ན་དེ་ནས་བུམ་པ་ནང་ཕར་འགྲོ་དགོས་རེད་ད། དེ་ནས་མཚམས་བསྙེན་སྒྲུབ་འདྲ་གནང་བའི་སྐབས་ཡིན་ན་ད་བསྙེན་སྒྲུབ་གནང་འོང་དུས་བདག་བསྐྱེད་རྡོ་རྗེ་སེམས་དཔའ་གཙོ་སྐྱོང་གི་སྒོ་ནས་ད་མཚམས་འདུག་སྟངས་གཅིག་དེ་ནས་ཀུ་རེ་གི་སྙིང་རྗེ་གི་ཆོ་ག་རྒྱས་པ་འདོན་པའི་སྒོ་ནས་མཚམས་འདུག་སྟངས་གཅིག་རེ་རེ་གི་དཀྱིལ་འཁོར་ལ་བརྟེན་པའི་སྒོ་ནས་མཚམས་འདུག་སྟངས་གཅིག་དེ་གཅིག་ཏུ་གསུམ་འདུག་ལེ། ད་དུས་རྒྱུན་མཚམས་ཀུ་རེ་གི་སྙིང་རྗེ་ལ་བརྟེན་ནས་མཚམས་འདུག་ག་ཟེར་ན། ད་བདག་བསྐྱེད་འདི་ཡན་ཆོད་དེ་ཡང་འདོན། དེ་ནས་འོག་གི་བུམ་པ་སྒྲུབ་པ་རུ་འདུ་ཤེས་མཆོད་པ་དེ་ཚོ་དེ་མི་དགོས་རེད། དེ་ནས་ཆ་ཚང་མ་དེ་ཚོ་འདོན། དེ་ནས་ཐུན་གསུམ་རེ་ཡིན་ན་ཐུན་བཞི་རེ་ག་རེ་བྱས་ན་དེ་འདྲའི་བྱས་ན་ད་བདག་བསྐྱེད་འདི་ཡན་ཆོད་དེ་ཡང་སྒོམ་དགོས་ཟེར་འདུག་ལེ། དེ་ཡིན་དུས་ཆོ་གའི་དཀྱུས་ལྟར་འདོན་ན་བུམ་པར་འཇུག་ཞེས་པ་འདིའང་ཐ་ཚིག་མཁན་ཆེན་བྱམས་པ་ཀུན་དགའ་བསྟན་པའི་རྒྱལ་མཚན་གྱིས། གསུང་ནང་འགྲོས་མ་ཕྲན་བུ་ས་ཁ་དགོས་རེད། མཆན་བུར་བཏགས་པ་འདིའང་མཁས་མིན་སྐུ་རྒྱན་དང་དགེ་མེད་བསོད་ནམས་ཆོས་གྲགས་སོགས་ནས་ཡང་ཡང་བསྐུལ་བའི་ངོར་ཨེ་ཝཾ་ཆོས་སྡིངས་པའི་ཁྲི་ཟུར་ཤཱཀྱའི་དགེ་སློང་འཕན་གོང་དཔལ་ལྡན་བློ་གྲོས་རྒྱལ་མཚན་གྱིས་ལྷ་ལྡན་སྤྲུལ་པའི་དགེ་འདུན་ལ་ཡི་ཉེ་འདབས་ཐོན་མིའི་བླ་རུང་དུ་བྲིས་པའི་དགེ་བས། འགྲོ་རྣམས་ཁྱབ་བདག་རྣམ་སྣང་ཆེན་པོའི་གོ་འཕང་ཐོབ་པའི་རྒྱུར་གྱུར་ཅིག་སརྦ་དྷ་ཀཱ་ལི་བྷ་ཝན་ཏུ། དགེ་བ་འདི་ཡིས་ནམ་མཁའ་མཐའ་ཀླས་པའི་ལུས་ཅན་ཀུན་གྱི་བསོད་ནམས་ཡེ་ཤེས་ཚོགས། མྱུར་དུ་བསྒྲུབས་ནས་ཚེ་འདི་ཁོ་ན་ལ་རྡོ་རྗེ་འཛིན་པའི་ས་ལ་འགོད་པར་ཤོག་བདག་གིས་དུས་གསུམ་དགེ་བ་ཅི་བསགས་པ། ནམ་མཁའི་མཐས་གཏུགས་གྱུར་པའི་སེམས་ཅན་ཀུན། བླ་མེད་ཐེག་པ་ཆེན་པོའི་སྣོད་གྱུར་ཏེ། ཀུན་ཀྱང་རྡོ་རྗེ་འཛིན་པའི་ས་ཐོབ་ཤོག་དཔེ་འདི་ནི་རྫོང་སར་ཁང་ཆེན་ལྷོ་གླིང་བཤད་སྒྲུབ་དར་རྒྱས་གླིང་གི་རྩིས་འཁོར་འཛིན་གྲྭ་ནས་བསྒྲིགས་ཤིང་། སྐྱོང་ལུང་ལས་འཛིན་གྲྭ་ཁག་གི་མཁན་སློབ་རྣམས་ནས་ཧུར་ཐག་བྱས་པའི་དགེ་བས་གསང་ཆེན་ཟབ་མོའི་བསྟན་པ་མི་ཉམས་གོང་དུ་འཕེལ་བ་དང་། ཤ་མིའི་འགྲོ་བ་འདི་ཀུན་ལམ་མཆོག་འདི་ལ་བརྟེན་ནས་ཟུང་འཇུག་སྐུ་བཞིའི་བདག་ཉིད་ཁྱབ་བདག་རྡོ་རྗེ་འཆང་གི་གོ་འཕང་མྱུར་དུ་ཐོབ་པའི་རྒྱུར་གྱུར་ཅིག་ད་དེ་ཡན་ཆོད་ཀྱི་ང་ཚོ་བདག་བསྐྱེད་ཀུ་རེ་སྙིང་རྗེ་རྒྱས་པ་དེ་ཞུས་ཟིན་པ་དེ་འདྲའི་ཅིག་ཡིན། དེ་ནས་དེ་རིང་ཕྱི་དྲོ་དངོས་ཀྱི་ཆོ་ག་གཞན་ཕན་བདུད་རྩི་གི་ནང་གི་བུམ་པ་གི་སྐོར་དེ་ཁྲིད་ཀྱི་ཡིན། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ནས། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ། སྲིད་པའི་མཚོ་ལས་འགྲོ་བ་འདྲེན་པར་ཤོག་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོས་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། གངས་རི་ར་བས་བསྐོར་བའི་ཞིང་ཁམས་འདིར། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་ཕྱུག་མཚན་བརྒྱ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་ངག་དབང་ཆོ་འཕྲུལ་ལྷ་རིས་མཁན་གཅིག་དང་། འགྲོ་ཀུན་དགའ་མཛད་ཐེག་ཆེན་མདོ་སྔགས་ལམ། ཕན་བདེའི་དཔལ་དུ་འབར་བའི་འཕྲིན་ལས། བསམ་པའི་དབང་གི་རྒྱལ་པོ་ཞབས་བརྟན་གསོལ། དཔལ་ལྡན་བླ་མའི་སྐུ་ཚེ་བརྟན་པ་དང་། མཁའ་མཉམ་ཡོངས་ལ་བདེ་སྐྱིད་འབྱུང་། བདག་གཞན་མ་ལུས་ཚོགས་རྫོགས་སྒྲིབ་བྱང་ནས། མྱུར་དུ་སངས་རྒྱས་ས་ལ་འགོད་པར་ཤོག་ལོ་བརྒྱ་ཐུབ་ཅིང་བདུན་བརྒྱ་ཐུབ་པ་དང་། ཚེ་རིང་ནད་མེད་བདེ་སྐྱིད་དང་། ཐེག་པ་མཆོག་ལ་ངེས་པར་འབྱུང་བ་ཡི། བཀྲ་ཤིས་དེས་ཀྱང་དེང་འདིར་བདེ་ལེགས་ཤོག་སྦྱིན་པ་གཏོང་ཞིང་ཚུལ་ཁྲིམས་སྲུང་བ་དང་། བཟོད་པ་སྒོམ་ཞིང་བརྩོན་འགྲུས་རྩོམ་པ་དང་། ཇི་ལྟར་སྨོན་